དེ་མི་ཟིག་རེད། ད་ལྟ་དེ་གི་མ་ར་ཡང་སྡོམ་ཚིག་ཞིག་བཞག་ཟིག་ཁོང་རིག་གི་དེ་གི། དེ་ཡང་ཤིང་མ་ཆུ་ཡིན་ལ་ཟེར། ཤིང་རྐྱང་རྐྱང་ལྔ་བ་བཞག་དང་འདྲ། ཤིང་མ་ཆུ་ཡིན་ལ། ཤིང་བུ་མེ་ཡིན། ཤིང་དགྲ་ལྕགས། ཤིང་གྲོགས་ས་ལ་ཟེར་དེ་གི་གྲོགས་བྱ་བྱ། དེ་གི་མེ་བྱ་སྟེ། མེ་མ་ཤིང་། མེ་བུ་ས། མེ་བུ་ས་ལ། མེ་དགྲ་ཆུ། མེ་གྲོགས་ལྕགས་ལ་ཟེར། དེ་གི་ས་མ་མེ། ད་ས་བཞག་ར་བཤད་ཅག་རེད། ད་འདི་ལ་ཅིག་སྟབས་མི་བདེ་གི། འདི་སྟབས་བདེ་བོ་ཟིག་རེད་མེད་གི། དེ་ལ་གཞན་པ་ཆེན་པོ་དེ་ཡག་གི། དེ་གི་གི་ཅིག་འདི་ན་དེ་གི་དེ། ཕྱི་སྐྱོབ་གི་ཟེར་གྱི་ཟིག་འོ་ད། ཕྱི་སྐྱོབ་གི་ཡར་དེད་མ་ལ་མར་དེད། བུ་ཨ་ཕྱི་དགྲ་ལ་ཚ་བོ་གྲོགས་ཟེར། དེ་གི་བོད་གི་བླ་མ་ཆ་སྡོམ་ཚིག་བཟོ་རྒྱུ་དེའི་སྟེང་གི་རྩི་རྒྱུ་ཅན་པོ་འདིའི་སྡོམ་ཚིག་སྡོམ་ཚིག་ཨ་ཁི་ཅིག་ཡག་གི། ཡང་ངོས་འཛིན་དང་ཨ་ཐམ་འདི་ན་ཤིང་མེ་ས་ལྕགས་ཆུ་དང་ང་མ་བུ་ཡིན་དེ་ཟེར་རྒྱུ་དང་། མེ་ཆུ་ས་ཤིང་ལྕགས་ལྔ་བོ་དགྲ་གྲོགས་ཡིན་ཟེར་རྒྱུ་དེ་འདི་ཧ་ལས་པའི་སྟབས་བདེ་བོ་ཟིག་རེད། ཡིན་ན་ཡང་ཞུ་ན་ཡང་མ་བུ་དགྲ་གྲོགས་སྡོམ་ཚིག་ཡོང་དུས་འདི་གི་ཤིང་ཚང་མ་ལོགས་སུ་བཀར། ས་ཚང་མ་ལོགས་སུ་བཀར་བཏང་དུས་དེ་ཆ་ལོབ་མ་ལོབ་གི་རེད། ད་ནི་ཅུང་ཟད་སྟབས་བདེ་བོ་ཟིག་མ་རེད། དེའི་རོགས་ཚང་མ་ཧ་ར་སྟབས་གཅིག་ག་དེ་བཤད་སྟོན་རྒྱུ་ཅན་པོ་དེ་ཡིས་བཞག་ན་འདི་རེད། དེ་གི་མ་བུ་འདྲ་ཟེར་ན་ད་ལྟ་ཡར་དེད་མ་ལ་ཨ་ཟེར་བཞག་དུས་ཡར་དེད་དེ་དེ་གཡོན། ཨོ་རེད། ཡར་དེད་དེ་དེ་གཡོན་སྐོར་འགྲོ། ངས་ད་ལྟ་ཟེར་ཉིན་བཞག་སོ། ཡར་དེད་གཡོན་སྐོར་ཏེ། མར་དེད་དེ་གི་མར་དེད་གཡས་སྐོར་ཏེ། ཡར་དེད་མ་ལ་ཟེར་དེ་གི་ཤིང་མ་ཆུ། ཆུ་མ་ས་ཟེར་ཚང་མ་ལྷ་ན་དེ་གི་ཚང་མ་བཤད་ཅག་རེད། ཤིང་མ་ཆུ་ཟེར་དེ་གི་ཆུ་གི་མ་ཟེར་ཁིར་ག་འབྱུང་བ་ལྔ་བོའི་མ་ཆ་ག་ལྷ་ན་བཤད། བུ་ཆ་ག་ལྷ་ན་བཤད། དགྲ་ཆ་ག་ལྷ་ན་བཤད། གྲོགས་ཆ་ག་ལྷ་ན་བཤད་བཏང་དུས་དེ་ཧ་ལས་པའི་སྟབས་བདེ་ཟིན་རེད་ནི་མི། འདིའི་ནང་ན་ཟེར་ན་ཤིང་ཁུར་མ་བླངས་ད་དུ་ཤིང་གི་མ། ཤིང་གི་བུ། ཤིང་གི་གྲོགས། ཤིང་གི་ལྕགས་ཡིས། ཤིང་གི་ལྕགས་མ་ཟེར་ད་ཤིང་གི་དགྲ་བྱས། དེ་གི་མེ་ལྟ་བུ་ཟེར་ན་མེ་གི་མ། མེ་གི་བུ། མེ་གི་གྲོགས། མེ་གི་དགྲ་བྱས། དེར་གིས་དེ་གི་ཁིར་ག་མེ་རྐྱང་བའི་སྟེང་གི་དེར་གིས་བརྩིས། ཁིར་ག་འབྱུང་བ་རེ་རེ་བཞག་རུ་བརྩིས་བཞག་ཟིག་ད་ནི་དེ་ལོབ་མེད་ནི་ཟེར་ཅུང་ཟད་སྟབས་བདེ་བོ་ཟིག་མ་རེད། དེ་རོགས་ཧ་ར་ཡར་དེད་མ་ལ་མར་དེད་པ། ཨ་ཕྱི་དགྲ་ལ་ཚ་བོ་གྲོགས་དུས་ཡར་དེད་དུས་ད་ལྟ་ཤིང་མ་ཆུ་ལ་སོགས་པ། མར་དེད་དུས་ཤིང་བུ་མེ་ལ་སོགས་པ་གཡོན་སྐོར་ཡིས་བཞག་ནོ་དེ་ཟེར་ནི་རེད། དེ་འཕྲོ་ཨ་ཕྱི་དགྲ་ལ་ཚ་བོ་གྲོགས་ཟེར་བཞག་དུས་དེ་ཨ་ཕྱི་དེ་ནི་ཨ་ཡེ་ཟེར་ནི་མིན། ད་དཔེར་ན་ཤིང་གི་ཨ་ཡེ་དེ་གང་ལོག་དུས་དེ་ལྕགས་ལོག་ད་ག་ཨ་ཕྱི་དགྲ་རེད། ད་ཤིང་དགྲ་ལྕགས་ལ་ལྕགས་དགྲ་མེ་ཟེར་དུས་ལྕགས་གི་དགྲ་ཡང་ད་འདི་ལྕགས་གི་ཨ་ཡེ་མེ་ལོག་དོ་དེ། ཤིང་དགྲ་ལྕགས་ལ་ལྕགས་དགྲ་མེ། མེ་དགྲ་ཆུ་ལ་ཆུ་དགྲ་ས། ས་ཡི་དགྲ་དེ་ཤིང་ཡིན་ནོ་ཟེར། འོ་ད་དེར་གི་ཨ་ཕྱི་དགྲ་ལ་ཟེར་གྱི་དེ་ལྟར་རེད། ཚ་བོ་གྲོགས་ཟེར་དུས་ད་ལྟ་ཨ་ཕྱི་བྱ་དུས་བཞག་རེད། ད་ཨ་ཕྱི་ཁུར་གི་སྟེང་གི་དུས་ཡིན་ནི་རང་གི་ཚ་བོ་ཆ་ག་རང་གི་བུའི་བུ་ཅན་པོ་དེ་རང་གི་ཚ་བོ་མིན། ཚ་བོ་ཆ་གྲོགས་ཡིན་རེད། ད་དེ་འདི་ཤིང་གྲོགས་འདྲ་ཟེར་ན་ས་ཡིན་ནི་མིན་འདི་རེད། ཐམ་ས་གི་དགྲ། ས་དགྲ་ཤིང་ཟེར་རེད། ཨ་ཕྱི་དགྲ་ཟེར་རེད། ད་ཧ་ར་བཞག་ལྟ་ན་ཤིང་གྲོགས་ས་ཟེར་དེ་གི་ཚ་བོ་གྲོགས་ཡི་གོ་རེད་ཟེར་རེད། ཤིང་གྲོགས་ས་ལ་ས་གྲོགས་ཆུ། ཆུ་གྲོགས་མེ་ལ་མེ་གྲོགས་ལྕགས། ལྕགས་ཀྱི་གྲོགས་དེ་ཤིང་ཡིན་ནོ། འོ་ད་དེ་རེད། ད་དེ་གི་ད་མ་བུ་དགྲ་གྲོགས་ཡོངས་རྫོགས་སྡོམ་ཚིག་དེར་གི་དེ་གི་མ་ར་བློ་ལེན་ཆོག་དེ་བློ་ཡིན་ན་མིན་ན་བུད་རྒྱུ་གོ། ད་ཕྱི་ན་འདིའི་སྔོན་འགྲོ་དེ་ཡིན་ན་མིན་ན་བློ་མ་སོང་ཐབས་མེད་ཅིག་དེ་གི་ཡིན་རེད། འབྱུང་རྩིས་འདྲ་ཟེར་ན་དེ་གི་སྔོན་འགྲོ་བློ་མ་སོང་དུས་དེ་གི་རྩ་བ་ནས་དེ་གི་ཅང་རྩི་ཁ་དེ་གི་ཉན་ནི་མ་རེད། ད་དེ་ཡི་གེ་ཟིག་ཤེས་དེར་གི་རྩི་དགོས་དུས་དེ། འོ་དེ་མི་ཟེར་ན་དེ་འདི་མ་བུ་དགྲ་གྲོགས་འདྲ་འདྲ་ལོ་སྐོར་12་ཐ་མག་གནས་སྟངས་ད་འབྱུང་བ་ལྔ་བོ་ཡོད་སྟངས་མ་བུ་དགྲ་གྲོགས་དེ་ཆ་མ་ར་ཤ་ར་ར་དེ་གི་བློ་ཐོག་ག་ར་སྙིགས་ཙི་མི་འདིར་གི་དེ་གི་མཛུབ་གུའི་ངོ་རྩི་གི་འདུག་དགོས་ན་དེ་གི་མ་ར་ངག་ཐོག་གི་བརྫིས་དེ་གི་མཛུབ་གུའི་ངོ་རྩི་གི་འདུག་རྒྱུ་ཟིག་བཞེངས་སྟོན་དགོས་ན་དེ་བཞེངས་བཏང་དུས་ད་རྗེས་མ་མོ་གི་རྩིས་གི་ཁོག་གཞུང་ཐ་ར་འཇོག་དུས་ཧ་ལས་པའི་སྟབས་བདེ་བོ་དེ་གི་ལོག་རྡོ་དྲི་མི་འདི་ཚོ་དུས་དེ་ཆ་ཡི་ཧ་ཙི་ཙི་མ་ཤེས་དུས་ཡང་མོ་གི་ཚོ་དུས་ཡང་དེ་གི་རྩི་ལུགས་ཁ་ཁ་ཆ་རྩིས་མགོ་ཆ་བཤད་དུ་བྱུང་དུས་ཡང་མགོ་ཟིག་གི་མ་བུ་དགྲ་གྲོགས་ཅིག་མི་ཤེས་ཡོད་འདྲ་གྲོགས་ལས་དབང་ལུང་བ་ཅང་ཨ་ཙི་ཙི་ཙི་མི་ཤེས་དེ་མིན་དུས་དེ་དེ་གི་ད་ཅིག་མགོ་ཟིག་གི་བཀག་འདུག་ནི་རེད་ནི། དེ་མིན་དུས་ངར་ཆ་བོ་ད་ཐ་སྙད་ཙི་ག་ཡོད་རེད། དེ་གི་འབྱུང་རྩིས་ཧི་ལི་ཁ་རྩིས་ཧི་ལི་ཁ་ཟེར་ག་རྩིས་ཧི་ལི་ཁ་ཟེར་གྱི་དེ་འབྱུང་རྩིས་ཟེར་ནི། འབྱུང་རྩིས་དེ་དེ་གི་ད་འདི་ན་ཁིར་ག་དེ་གི་ད་མགོ་གི་དེ་གི་སྔོན་འགྲོ་དེ་མ་ར་ཡི་ཧ་ཙི་ཆོམ་སོང་ཟིག་གི་དེ་གི་སྔ་མ་ལྟར་ཚང་མ་དེ་ཏག་ཏག་གི་རྩི་གོ་རེད། དེ་མིན་ནི་ཅང་ཁ་ཁ་དེ་བརྗོད་བྱ་གསར་བ་ཁ་ཁ་བོ་མ་བརྗོད་བྱ་ཧ་ཅང་ཆུང་ཆུང་རེད། འབྱུང་རྩིས་དེ་བརྗོད་བྱ་ཆུང་ཆུང་རེད། མགོ་སྔོན་འགྲོ་དེ་གི་ཆོམ་འགྱོ་གོ་རེད། སྔོན་འགྲོ་ཆོམ་སོང་ཟིག་གི་དེ་གི་གཞུག་གི་ཐར་ས་མོ་ན་དངོས་གཞི་མཇུག་གི་བར་དེ་དེ་གི་ད་སྔོན་འགྲོ་གི་ནང་ན་ཡོད་ཀྱི་དེ་གི་དེ་ཡར་ལི་མར་ལི་ཡི་རྩིས་གི་ད་ནི་དེ་མི་རྩ་མོ་ཟིན་རེད། དེ་གི་ཧི་ལི་ཁ་ཟེར། ཧི་ལི་དེ་ཁ་ཏོག་ཏོག་ཅན་རྐུབ་ཆུ་ཅན་ཟེར་མིན་དེ་གི་ཁ་ཐར་ཐར་སོང་ཟིག་གི་དེ་གི་ནང་མ་ར་འགྱོ་བདེ་མོ་ཟིག་གི་དེ་གི་ལོག་རྡོ་དྲི་ནི་དེ་དེ་མི་ཟེར་རེད། སྨན་གཡག་ར་ཁ་ཟེར་དེ་གི་སྨན་འདི་དང་བོ་ངོ་མ་ངར་ཅིག་ཅིག་དེ་མི་ཟེར་རེད་ན་དེ་གི་ལུས་གི་གྲུབ་སྟངས་ཅིག་རང་ད་དུམ་བུ་ཅིག་དེ་གི་ཁིར་ག་བཤད་རྒྱུ་རྐྱང་ཟེར་འདྲ་ཟེར་ན་དཔེར་ན་ཅིག་སྔོ་སྨན་འདི་དེ་གི་ད་ཁིར་ག་རིན་པོ་ཆེ་སྨན་ནི་ན་དེ་གི་འདི་ཅིག་རེ་རེ་གི་ངོ་བོ་བཤད་ལུས་གཞིར་གྱིས་དེ་མི་བཤད་དེ་ཅི་མི་གོ་རྒྱུ་མ་ད་མ་བཤད་ཅི་གོ་དྲི་ད་དེ་མི་ཟིག་ཁ་ནང་བླངས་ན་དེ་མི་ཟིག་ཡིན་དགོ་ནི་རེད། དེ་གི་རོ་ནི་གཞིར་གྱིས་ཆ་ག་དེ་དེ་མི་ཟིག་ཡ་རྩ་མོ་ཟིག་རེད་ཡ་བསམ་གྱི་ཟིག་འདྲི་རྩ་ཆུ་བཏགས་པ་བཏགས་ན་རྩ་མོ་ཟིག་ནི་རེད། ད་ནི་ད་ངོ་མ་ངོ་མ་བོ་དེ་གི་སྨན་གི་སྐག་ནི་ངོ་མ་བོ་གང་ན་བོ་དྲི་དེ་ཧ་ར་སོང་ཤིན་སོང་གི་དེ་གི་ནད་ངོ་མི་ཟིན་ནི་སྐག་ནི་གཅིག་ཡོང་གོ་དྲི་རང་རྩ་ཟིག་དེ་ལག་མགོ་འབྱར་འབྱར་དྲི་སྨན་པ་ཆ་ག་ལག་མགོ་འབྱར་གོ་དྲི་ད་ངོ་མི་ངོ་མ་ནད་ངོ་ཟིན་ཟིན་ན་ཧ་ཅང་དཀའ་མོ་དེ་གི་ད་ཡིན་ནི་རེད། དེ་གི་དེ་ཁིར་ག་དེ་གི་དཔེ་ད་དཔེར་ན་ཚད་པ་ཟིག་འོ་ནི་ན། དེ་ཧ་ལས་པའི་དེ་གི་ཁིར་ག་རྩ་གྲུམ་པོ་དེ་མོ་ཡོད་ནི་ན་ཚད་པ་རྒྱག་ས་མང་བོ་ཡོད་དྲ། སྙིང་ང་ཚད་རྒྱག་རྒྱུ་དྲ། མཆིན་པ་ཚད་པ་རྒྱག་གློ་བ་ཚད་པ་རྒྱག་རྒྱུ་དྲ། རྒྱུ་མའི་ནང་ཚད་པ་རྒྱག་རྒྱུ་དྲ། མགོ་གི་ནང་ཚད་རྒྱག་རྒྱུ་དྲ། དེ་ཡོངས་རྫོགས་གཅིག་ཡིན། ད་ཡོངས་རྫོགས་ཚད་པ་ཁིར་ག་རྩ་གྲུམ་པོ་ཟིག་འདྲ། ངོ་མའི་ངོ་མ་ཁྱོད་གང་ད་ཁོ་གཅིག་བྲིས་ནི་ན་འབྱོ་ད་གློ་རེད་བསམ་རྒྱུ་གློ་ཚད་རེད་བསམ་རྒྱུ་དེ་མོ་བྲིས་ད་ན་ཁོ་ན་ཐང་ད་ཡིན་ན་ཡང་ལུས་གི་སྟེང་ན་ནད་ངོ་མ་མངོན་གསལ་ཅན་གི་ནད་དོ་ན་ངོས་ཟིན་དཀའ་མོ་ར། དེ་གི་སྤྱིར་ན་ངོས་ཟིན་ཟིན་རོ། ངའི་བོད་གི་སྨན་གི་དེ་གི་ནད་འདི་ངོས་ཟིན་ནི་མ་རེད་ཟེར་ནི་མ་རེད། ད་ནི་དེ་ཉམས་མྱོང་ཕུན་སུམ་ཚོགས་པ་ཟིག་བརྒྱུད་དུ་མ་སོང་བ་ར་རང་ང་ཡིག་ཐོག་ཟིག་གི་དེ་གི་ཅིག་ཤེས་ནི་ཟིག་གི་དེ་གི་ད་ཐད་ཀར་ནད་པའི་ལག་ཧ་ཟིག་འབྱར་ནི་གི་མི་ཉན་ཟིག་རེད། དེ་མིན་ནི་གི་འཇམ་གསུང་འདྲེ་དེ་གི་དེ་ལག་འཇུ་མ་སྔ་ནད་པའི་ངག་ལ་དྲིས་ཟེར། སྨན་པས་དེ་གི་སྔ་མགོ་དེ་བཟུང་གི་ནི་ལག་ཧ་འབྱར་མ་སྟོན་ཟིག་རེད། སྔ་བ་ནད་པ་ཅིག་དྲིས་ཟིག་དེ་གི་ཆི་གི་ན་ད་དེ་ཆི་ཟིག་གི་ན་ད་དེ་གང་ཞིག་ན་གི་དེ་གི་དུས་ཚོད་ཚོ་ཁྱད་པར་ཨེ་ཡག་གི། ད་དེ་མོ་དེ་གི་ཚང་མ་དྲིས་ཁྱེར་འོང་དུས་དེ་གི་གོ་ཡོང་ནི་རེད། ནད་པ་གི་དེ་གི་ངག་ཐོག་གི་བཤད་སྟངས་དེ་ཨོ་ཕལ་ཆེར་དེ་གི་འདི་ནད་འདི་མོ་ཟིག་ལ་ཡིན་ཚ་གོ་བསམ་རྒྱུ་གོ་དུས་དེ་གི་ད་གཟོད་དེ་གི་རྩ་བལྟས་དུས་དེ་དབྱེ་བ་ཕྱེས་ཏེ་དེ་འཕྲོ་ཆེ་བལྟས་ཀྱང་ནམ་མཐོང་བ་ཆུ་ལ་བརྟག་ན་དེ་གི་དེ་རགས་པ་རྩ་ལ་བརྟག་པ་མཐོང་བ་ཆུ་ལ་བརྟག་པ་ལ་སོགས་པ་དྲིས་པ་དེ་གི་ནད་པ་ལ་དྲིས་དེ་གི་ངག་གི་དེ་གི་བརྟག་རྒྱུ་ལ་སོགས་པ་ད་དེ་མོ་དེ་གི་དེ་བརྟག་ད་དེ་ནད་ངོས་ཟིན་རྒྱུ་དེ་གལ་ཆེ་བོ་རེད། ད་དེ་གི་ནད་ངོས་ཟིན་རྒྱུ་དེ་ཧ་ཅང་དཀའ་བོ་ནི་རེད། ཇེ་དཀའ་ཇེ་དཀའ་ཡིན་ནི། དེ་འཕྲོ་ནད་ཐོག་ཏུ་སྨན་བཞག་རྒྱུ་དེ་ལས་ཀྱང་དཀའ་བོ་རེད། ད་ནད་དེའི་སྟེང་ངོ་མ་ངོ་མ་གི་དགོས་རྒྱུའི་སྨན་ངོ་མ་དེ་འཕྲོད་མི་ཐུབ་པ་ཡོད་རེད། གི་ཅིག་གི་དེ་སྨན་པ་བཟང་དང་མི་བཟང་ཟེར་རྒྱུ་དེ་སྨན་པ་བཟང་བ་ཅིག་གིས་ནད་དེ་ཡག་ངོས་ཟིན་དགོས་རེད། དེ་ངོས་ཟིན་དགོས་དུས་དེ་དེའི་དེ་གི་ནད་ཁུར་གི་བཅོས་ལུགས་དེ་སྔ་བ་མགོ་འདི་གི་བཅོས། བར་བ་འདི་གི་བཅོས། ཐ་མ་འདི་གི་མཇུག་རྒྱུན་བཅད་ད་ན་དེའི་ནད་དག་བདེ་མེད་བྱེད་དོན་ཅི་ཟིག་ཡོད་ནི་རེད། བོད་གི་སྨན་གི་ནང་ན་བཤད་ཡོད་ནི་རེད། ད་ནི་དེ་ལག་ལེན་གི་སྟེང་ན་ཉམས་མྱོང་མ་བོ་དེ་ད་བཅོས་མི་ཐུབ་པ་དེ་གི་རང་ཨ་ར་ད་ཚ་གི་ན་བ་བསམ་དུས་ཚ་སྨན་བྱིན། མགོ་ན་བ་བསམ་དུས་མགོ་སྨན་བྱིན། རག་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 ཡིས་ད་འདི་དེ་ད་དེ་གི་ད་རུང་ཅི་ཟེར་རྒྱུ་རུ་མགོ་ཟུག་མི་དེ་གི་སྨན་གི་གཞུང་དེ་གི་དེ་རྩིབ་མི་ཐུབ་ནི་རེད་ནི། དེ་མོ་ཡིན་དུས་དེ་གི་དེ་སྨན་ཧུ་ལུ་ཁ་ཟེར་དེ་གི་གཡག་ར་ཁ་ཟེར་མགོ་ཐ་ར་སླ་མོ་སླ་མོ་རེད་ན་མ་ར་སོང་ཤིན་སོང་གི་ཇེ་དཀའ། ད་རུང་དེའི་ལག་ལེན་གི་སྐོར་ཆ་དེ་ལས་ཀྱང་དཀའ། ལྡུམ་སྨན་ལ་སོགས་པ་ངོས་འཛིན་དགོས་ནི་ན། སྨན་གི་དེ་གི་ད་ས་ནང་སྨན་དེ་གི་དེ་སྡེབ་སྦྱོར་བྱས་ད་དེ་ནི་རོ་ནུས་ཞུ་རྒྱུ་མཉམ་དུ་བསྒྲིགས་ད་དེ་ནི་ཁ་བའི་རིགས་ཆ་གི་དེ་གི་བྱེད་ལས་མི་འདྲ། ཁ་བའི་རིགས་ཡིན་ན་ཁ་བའི་རིགས་གི་ཡང་བྱེད་ལས་ཚང་མ་གཅིག་ཡིན་ནི་མ་རེད། འོ་དེ་མོ་གི་དེ་གི་དེ་ཆ་དེ་གི་ད་དེ་མོ་བྱས་ནི་སྡེབ་སྦྱོར་གསར་བ་དེ་གི་བྱེད་རྒྱུ་ལ་སོགས་པ། རིན་པོ་ཆེའི་སྨན་གི་སྡེབ་སྦྱོར་དང་ལག་ལེན་དེ་དེ་མོ་ཆ་ག་དཔེར་ན་རྟ་བྲག་ལ་སོགས་པ་འདི་མོ་གི་དེ་གི་ལག་ལེན་དེ་དེ་མོ་ཆ་ག་བྱས་དུས་ད་ཧ་ལས་པ་དེ་གི་དཀའ་མོ་ཡིན་དགོས་དྲིས་ནི། དེ་སྨན་དེ་གི་ད་གཡག་ར་ཁ་ཟེར་མགོ་ཐ་ར་སླ་མོ་ཟེར་ན་རྔ་མ་ཐ་ར་ཇེ་དཀའ་ཇེ་དཀའ་དོག་མོ་མི་ཤེས་ཀྱི་ལོག་འགྱོ་རྒྱུ་དེ་མོ་ཡིན་ནི་རེད་ནི། དེ་དེའི་ཕྱིར་ན་དེ་གི་འབྱུང་རྩིས་དེ་དེ་མོ་ཟིག་རེད། འདི་མགོ་དེ་ཡག་ཧ་ཟིག་ཤེས་བཞག་ནི་ན་དེ་གི་རྔ་མ་ཐ་ར་སླ་མོ་ཟིག་ཡིན་ནི་རེད། ཁྱེད་རྣམ་པས་འདི་མགོ་དེ་ཡག་ཧ་ཤེས་འཇོག་དགོས་ནི་རེད། མ་བུ་དགྲ་གྲོགས་དེ་ཚོ་དེ་ལས་ཀྱང་ཤེས་དགོས་གི་ཟེར། ད་དེ་སོང་འདྲི་ཡ། ཤིང་གྲོགས་ས་ལ་མེ་མ་ཤིང་། མེ་བུ་ས་ལ་ས་དགྲ། མེ་བུ་ས་ལ་མེ་དགྲ་ཆུ། མེ་གྲོགས་ལྕགས་ལ་ས་མ་མེ། ས་བུ་ལྕགས་ལ་ས་དགྲ་ཤིང་། ས་གྲོགས་ཆུ་ལ་ལྕགས་མ་ས། ཆུ་བུ་ལྕགས་ལ་ལྕགས་དགྲ་མེ། ལྕགས་གྲོགས་ཤིང་ལ་ཆུ་མ་ལྕགས། ཆུ་བུ་ཤིང་ལ་ཆུ་དགྲ་ས། ཆུ་གྲོགས་མེ་འོ། འདི་ཉིད་ཀྱིས་འབྱུང་བའི་སྐོར་འགོ་མ་ལུས་པའི། འཁོར་འདས་མཐའ་དག་རྟོགས་པར་འགྱུར་ཟེར། ད་འདི་གི་འཁོར་འདས་གི་དེ་གི་དེ་རྒྱུ་རྐྱེན་གི་རྟེན་འབྲེལ་གི་དེ་གི་སྣང་ཚུལ་དེ་ཚང་མ་གཏན་ན་ཕབ་ཐུབ་ནི་རེད་ཟེར། དེ་གི་མ་བུ་དགྲ་གྲོགས་འདི་གི་འབྱུང་ལྔ་རྩིས་བཤད་བྱས་ད་དེ་རྩིས་བྱེད་མ་བུ་དགྲ་གྲོགས་འདི་གི་འཁོར་འདས་གི་སྣང་བ་དེ་གཏན་ན་ཕབ་ཐུབ་ནི་རེད་ཟེར། ད་དེ་གསུངས་བཞག་དྲན། འཁོར་འདས་མཐའ་དག་རྟོགས་པར་འགྱུར་ཟེར། དེ་གསུངས་བཞག་ཟེར། ད་དེ་གི་སྲོག་བཤད་ཅག་ད་རེས་སྲོག་གི་འབྱུང་བ་བཤད་ཅག་ད་ལུས་ཀྱི་འབྱུང་བ་བཤད་དྲན། དེ་གི་ལུས་ཀྱི་འབྱུང་བ། ལུས་ཀྱི་འབྱུང་བ་བཤད་དུས་དེ་ལུས་ཟེར་རྒྱུ་དེ་གང་ཟེར་རེད་དུས་ད་ངར་ཅིག་གི་དེ་ཡ་ར་དེ་གི་མགོ་སྐྲ་རྩེ་ནས་མུ་ན་རྐང་པའི་སེན་རྩེ་གཉིས་ཀྱི་བར་གི་ལུས་ཀྱི་ནང་ན་འབྱུང་བ་གི་ཁམས་དྭངས་མ་ཟིག་ཡོད་ཟེར་བ་དེ། དེ་གི་འབྱུང་བའི་ཁམས་ཟིག་དེ་གི་ལུས་ཀྱི་ནང་ན་ཡོད་ནི་རེད། དེ་དེ་གི་འདྲ་བོ་ནི་མ་རེད། ལོ་རྒན་60་རང་རང་ང་གང་ཐུབ་བོ་ན་རང་གི་ལུས་ཀྱི་སྟེང་ན་དེའི་འབྱུང་བའི་དྭངས་མ་དག་གནས་ཡོད་ནི་རེད་ཟེར་ནི་རེད། དེ་དེ་བཤད་དྲན། ད་དེ་གི་དེའི་ལུས་ཀྱི་འབྱུང་བ་དེ་ངོས་འཛིན་ལུགས་བཤད་དྲན། མཁས་པའི་ཞལ་རྒྱུན་ཇི་བཞིན་དུ། ལུས་ཀྱི་ལྡེ་མིག་བསྟན་པ་ནི། རེད། ད་འདི་དེ་གི་མཁས་པའི་ཞལ་རྒྱུན་ཟེར་བཞག་དུས་རྒྱུད་ཀྱི་དགོངས་པ་ལྟར་དུ་བཤད་གི་མེད་གི། ད་འདིའི་རྩི་ལུགས་དེ། རྒྱུད་ཀྱི་དགོངས་པ་དེ་སྨན་བླ་ལོ་ཆེན་གྱི་འབྱུང་རྩིས་ཟླ་ཟེར་གྱི་ནང་ན་ཡོད་ཀྱོ་དེ། རྒྱུད་ཀྱི་དེ་གི་ཁིར་ག་རྩ་ཚིག་ཡིན་དུ་དོ་གི། རྩ་བའི་ཚིག་རྒྱུད་ཀྱི་དངོས་བསྟན། འདིའི་ནང་ན་རྩི་ལུགས་དེ་རྒྱུད་ཀྱི་རྩ་ཚིག་དེ་དེ་གི་བླ་མ་གི་ཞལ་རྒྱུན་ཡིན་ནི་མ་ར་རྩི་རྩ་མོ་ཡི་བསྟན་ནོ་དེ་རེད། ད་དེ་ཁར་སང་ཁི་ཉི་གི་ཅིག་གི་འབྱུང་རྩིས་ཟླ་ཟེར་བཤད་དུས་དེ་འདིའི་མན་ངག་དེ་བཤད་བཤད་ད་གི་ཅིག་བཤད་ཅག་ན་དེ་གི་རྩི་ཚུལ་འདི་བདེ་ནི་རེད་ཟེར། རྗེས་མ་འདི་གི་བརྩིས་ན་འདི་ཡག་ནི་རེད་ཟེར་བཤད་ཅག་ད་དེ་རེད། འདི་ཡིན་རྒྱུ་དེ་གི་མཁས་པའི་ཞལ་རྒྱུན་ཟེར་ན་དེ་ཁྲི་སངས་རྒྱས་རྒྱ་མཚོའི་དེ་གི་ད་ཞལ་རྒྱུན། དེ་ཁྲི་སངས་རྒྱས་རྒྱ་མཚོ་བེར་དཀར་གི་ནང་བྲིས་ཡོད་ནི་རེད། འདི་དེ་རེད། དེ་ཁྲི་སངས་རྒྱས་རྒྱ་མཚོ་སུའི་ཞལ་རྒྱུན་ཡིན་ནི་མི་ཤེས། དེ་གི་དེ་ཁྲི་སངས་རྒྱས་རྒྱ་མཚོའི་དེ་གི་ རྩིས་གི་སློབ་དཔོན་ཆེ་ཁ་དེ་གི་ད་རྒྱལ་དབང་ལྔ་པ་ཆེན་པོ་དང་ནི། དེ་ནས་དེ་གི་དེ་འདར་ལོ་ཙཱ་བ་དང་ནི། དེ་འཕྲོ་སྨིན་གླིང་ལོ་ཆེན། ལྡུམ་བུ་དོན་གྲུབ་དབང་རྒྱལ་ལ་སོགས་པ་མང་བོ་བླ་མ། ལི་མགོ་བླ་མཁྱེན་ལ་སོགས་པ་ཕན་ཚུན་གཅིག་གི་གཅིག་ག་ཚང་མ་བླ་མ་རེད། དེའི་སྐབས་ཀྱི་དེ་གི་ད་དབུས་གཙང་གི་དེ་གི་དེ་རྩིས་ལ་མཁས་པའི་དེ་གི་སློབ་དཔོན་ཡོངས་རྫོགས་ཁོང་རིགས་ཀྱི་དེ་གི་སློབ་དཔོན་ན་མ་བསྟེན་ནི་མེད་ཟེར་དེ་གི་གསུང་བ་ཀ། དེ་འདི་དེ་གི་དེ་བླ་མ་མང་བོ་དེ་གི་ཡོད་རེད། དེ་དེ་གི་སུའི་ཞལ་རྒྱུན་ཡིན་ནི་ད་སུའི་ལག་ལེན་ཡིན་ད་སྔོན་གི་ཕུགས་པའི་ཞལ་རྒྱུན་མིན་ནི་ཨེ་མིན་ནི་མི་ཅིག་ལྡུམ་བུ་དོན་གྲུབ་དབང་རྒྱལ་གི་ཞལ་རྒྱུན་ཡིན་ན་སྨིན་གླིང་ལོ་ཆེན་གི་དེ་གི་དེ་བྲིས་མི་སྟོན་ད་ནི། འདི་འབྱུང་རྩིས་ཟླ་ཟེར་གི་ནང་དེ་བྲིས་མེད་གི་ནི། ད་དེ་འདི་ཅིག་གཞན་པ་རེ་གི་ཞལ་རྒྱུན་ཡིན་ནི་ཙག་གི། ད་འདི་ན་མཁས་པའི་ཞལ་རྒྱུན་ཇི་བཞིན་དུ། ལུས་ཀྱི་ལྡེ་མིག་བསྟན་པ་ནི། ལུས་ཀྱི་ལྡེ་མིག་འདི་ལུས་རྩི་སྐྱིད་གི་ཧ་ར་ལྡེ་མིག་འདྲ་ན། འདི་མ་རབས་ལོ་བ་ཚོང་འདི་ལོ་རྒན་60་ཐམ་པ་བོའི་ལུས་འདི་ཧ་ར་བདེ་བླག་ཉིད་དུ་རྩི་སྟོན་འདྲེ་ནི་ལྡེ་མིག་ལྟ་བུ་ཡིན་ནི་གི། ལུས་ཀྱི་ལྡེ་མིག་བསྟན་པ་ནི། ཤིང་གི་ཕྱག་བླངས་ཤིང་རྟ་ལུགས་འདི་འདྲ། ད་འདི་ཚིག་འདི་དེ་ལས་ཀྱང་མི་བདེ་གི། འདི་ཚིག་དེ་དེ་གི་ད་རུང་ཀྱང་རྒྱུད་འདི་ཁིར་ཀ་དེ་ལས་ཀྱང་སྟབས་བདེ་བོ་དེ་གི་ཤིང་གི་ཕྱག་བླངས་རྟ་ལུགས་ལྕགས་ཟེར། དེར་གི་ཟེར་ད་ནི་ཡག་གི། རྗེས་མ་ཁྱེད་རྣམ་པ་ཞིག་རྩི་ལུགས་དེ། ད་འདིའི་འདིར་གི་ཟེར་གོ་གི། ཤིང་གི་ཕྱག་བླངས་ཤིང་རྟ་ལུགས། ཆུ་ཡི་སྟག་ཡོས་ཆུ་བྱ་སྤྲེལ། ལྕགས་ཀྱི་ཁྱི་འབྲུག་ལྕགས། ལྕགས་ཀྱི་འབྲུག་སྦྲུལ་ལྕགས་ཁྱི་ཕག་ལུས་ནི་ལྕགས་ཡིན་ཐེ་ཚོམ་མེད་ཟེར། ཐ་མའི་གསལ་བྱེད་དེ་ལྕགས་དེ་ཐ་མ་བཞག་དེ་ཆ་གི་ལུས་ལྕགས་ཡིན་པར་ཐེ་ཚོམ་མོ་ནི་མ་རེད་ཟེར་བཞག་རེད། དེ་བྱས་ན་གོ་ག་ཁྱེད་ཀྱི་དབང་ཐང་། དབང་ཐང་དེ་དེ་འབྱུང་བ་ཟེར་བ་རེད། ངར་ཆེ་འབྱུང་བ་ཆི་ཟིག་རེད་ཟེར་ག་ཁྱོད་ལོ་རྒན་60འི་ནང་གི་དེ་རིང་ཁྱེད་རྣམ་པའི་འབྱུང་བ་ཆི་ཟིག་ཡིན་ན་གི། ཤིང་བྱི་ཤིང་གླང་གཉིས་ཀ་ཡིན་ན། ཤིང་རྟ་ཤིང་ལུག་གཉིས་ཀ་ཡིན་ན། ཆུ་སྟག་ཆུ་ཡོས་གཉིས་ཀ་ཡིན་ན། ཆུ་བྱ་ཆུ་སྤྲེལ་གཉིས་ཀ་ཡིན་ན། ལྕགས་འབྲུག་ལྕགས་སྦྲུལ་ལྕགས་ཁྱི་ལྕགས་ཕག་སྟེ། དེ་ཆ་ག་དེ་གི་དེ་12་བོ་དེ། ལུས་གི་དེ་གི་དེ་འབྱུང་བ་དེ་ལྕགས་ཡིན་པར་ཐེ་ཚོམ་མོ་མ་རྩི་དགོས་ནི་མ་རེད་དེ་བཞག་རེད། ད་འཇོག་གྱུར་གི། ད་རང་རང་གི་འདིའི་སྡོམ་ཚིག་ཏུ་བློ་བུ་ཚོང་དུས། རེད། ད་འདི་དེ་ལས་ཀྱང་མ་ར་སྟབས་བདེ་བོ་ཡིན་ན། ཤིང་གི་ཕྱག་བླངས་རྟ་ལུག་ལྕགས་ཟེར། དེ་གི་རྟའི་ཁ་གི་ལྕགས་ཟེར་གྱི་དེ་ལུས་ལྕགས་རེད་ཟེར་གྱི་རེད། ཤིང་གི་འབྱུང་བ་དབང་ཐང་ཤིང་ཅན་གི་ཕྱག་བླངས་རྟ་ལུག་ལུས་ནི་ལྕགས་ཟེར་གྱི་པོ་རེད། ཤིང་གི་ཕྱག་བླངས་རྟ་ལུག་ལྕགས། ཆུ་ཡི་སྟག་ཡོས་བྱ་སྤྲེལ་ལྕགས། ལྕགས་ཀྱི་ཁྱི་འབྲུག་ཕག་སྦྲུལ་ལྕགས་ཟེར། དེ་ལུས་ལྕགས་ཡིན་ནོ་ངོས་བཟུང་བཞག་རེད། ལུས་ལྕགས་ཡིན་པར་དེ་ཆ་རྩི་དགོས་ནི་མ་རེད་དེ་བཞག་རེད། ད་ལུས་ནི་ལྕགས་ཡིན་ཐེ་ཚོམ་མེད་ཟེར། དེར་གི་རྩི་དགོས། དེ་རེད། འདི་ནི་མ་ནོར་བརྟག་བྱས་ནས། ད་འདི་ནོར་ཉན་ནི་མ་རེད་ཟེར། འདི་ནོར་ཀ་མ་འཇོག་ཟེར། དེའི་འཕྲོ་དེ་ད་གཞན་པ་ཆ་རྩི་དགོས་རེད། ད་དེ་འབྱུང་བ་དེ་མིན་ནི་དེ་འབྱུང་བ་གཞན་པ་ཅན་ཡོད་ཀྱི་ཆ་ག་དེ་རྩི་སྟོན་དགོས་གི། དེ་ཆི་གི་རྩི་སྟོན་དགོས་རེད་དེ། མ་ལུས་ཤིང་ལ་བུ་ལུས་ཆུ། དགྲ་ལུས་ས་ལ་གྲོགས་ལུས་མེ་ཟེར། དེ་ཚིག་ཁ་གཉིས་ཀྱི་ནང་ད་ཡོངས་རྫོགས་དེ་རྩིས་ད་འདྲི་ལོ་རྒན་60་ཐམ་པ་དེ། ད་འདི་ཡང་དེ་གི་སྡོམ་ཚིག་དེ་མི་ཡག་ཟིག་ག་གི། མ་ནི་ཤིང་ཐུ། བུའི་ཆུ་འཆུ། ཆུ་བཅུ་ཟེར་གྱི་རེད། འཆུ་བ་བྱེད་ཚིག་བུའི་ཆུ་འཆུ། དགྲ་ནི་ས་རྐོ། གྲོགས་མེ་འབུད། འོ་ད་ལྟ་བཟོས་བཞག་ན་དེ་གཅིག་རང་ཧ་ར་དཔེ་འདྲ་བཞག་ད་ནི་ར། མ་གི་ཤིང་ཐུ་གོ་རེད་ཟེར། བུའི་ཆུ་བཅུ་གོ་ནི་རེད་ཟེར། དགྲ་གི་ས་རྐོ་གོ་ནི་རེད། གྲོགས་པོ་གི་མེ་འབུད་གོ་ནི་རེད་ཟེར། དེ་མི་ཙམ་མོ་འདྲ་བཟོས་བཞག་རེད། ད་གི་དེ་ཆི་ཟེར་གྱི་རེད་ཟེར་དུས། ད་ཐམ་ལྔ་བ་གི་ཅིག་འདི་ན་རྩག་གཞི་བཟོ་གྱི་དེ་དེའི་སྟེང་གི་མ་བུ་དགྲ་གྲོགས་རྩི་དགོས་རེད། ད་གོ་ག་དཔེར་ན་ཡ། ཤིང་གི་ཕྱག་བླངས་རྟ་ལུག་ལྕགས་ཟེར་བཞག་དུས། ཕྱག་བླངས་རྟ་ལུག་ཟེར་གི་ཅིག་རྩི་བ། དབང་ཐང་ཤིང་མིན་རྒྱུ་ཟིག་ཡིན་དགོས་ནི་རེད། དེ་ཁྱེད་རྣམ་པས་གོ་ག་དབང་ཐང་ཤིང་ཡིན་དུས་ཐམ་ལྔ་བ་གི་བརྩིས་ཚར་ནི་རེད། ལུས་ནི་ལྕགས་ཡིན་ཐེ་ཚོམ་མེད་ཟེར། དེ་ཅང་རྩི་དགོས་ནི་མ་རེད། ཤིང་གི་ཕྱག་བླངས་རྟ་ལུག་ལྕགས་ཟེར་བཞག་དུས། ཕྱག་བླངས་རྟ་ལུག་ལྕགས་ག་དབང་ཐང་ཤིང་ཡིན་ན་རྩི་དགོས་ནི་མ་རེད། ད་ལྟ་ན་ཆི་ཟིག་ཆ་རྩི་དགོས་རེད་ཟེར་དུས། ཕྱག་བླངས་རྟ་ལུག་དབང་ཐང་མེ་ཡིན་ནི། དབང་མེ་ཡིན་ནི། དབང་ཐང་ས་ཡིན་ནི། དབང་ཐང་ལྕགས་ཡིན་ནི། དབང་ཐང་ཆུ་ཡིན་ནི། དེ་ཆ་ག་ད་འདིའི་གཞུག་གི་དེ་གི་མ་ནི་ཤིང་ཐུ། བུའི་ཆུ་འཆུ། དགྲ་ནི་ས་རྐོ། གྲོགས་མེ་འབུད་ཟེར་རྒྱུ་བཞག་ད་འདྲི། ཡ་ད་ལྟ་ཆི་གི་བཞག་རེད་ཟེར་དུས། དཔེ་ཟིག་བཞག་ན་ཡ། མེ་གི་ཕྱག་བླངས་རྟ་ལུག་ཟིག་ཡིན་ན། མེ་གི་ཕྱག་བླངས་རྟ་ལུག་ཟིག་ན་ཆི་ཟིག་ཟེར་གཏོང་དགོས་རེད་ཟེར་དུས། མེ་གི་ཕྱག་བླངས་རྟ་ལུག་ཟིག་ན་ད་འདི་བུ་རེད་མོ། འུ་ཅག་ད་ལྟ་ཕྱག་བླངས་རྟ་ལུག་འདིའི་སྟེང་གི་རྩི་དགོས་རེད། ལྡེ་མིག་ཁུར་ག་རྩི་ས་བོ་ཤིང་གི་སྟེང་གི་རྩི་དགོས་རེད། ཤིང་གི་ཕྱག་བླངས་རྟ་ལུག་ལྕགས་ཟེར་རྒྱུ། དེའི་སྟེང་གི་རྩི་དུས་དབང་ཐང་བུ་ཡིན་ད་འདྲི་ནི། བུའི་ཆུ་འཆུ་ཟེར་དུས་ལུས་ཆུ་ཡིན་ནི་རེད། ད་དེ་མི་ཙམ་མོ་ཟེར། ལུས་ཆུ་འཆུ་ཟེར། ཡ་གལ་ཏེ་དེ་ཡིན་ནི་མ་རེད་ཡ། ལུས་འདི་དག་ས་ཡིན་ག་ཅི། ཕྱག་བླངས་རྟ་ལུག་ས་ཡིན་ག་ཅི། ད་ནི་ཤིང་གྲོགས་ས་མིན། གྲོགས་མེ་འབུད་ཟེར་བཞག་རེད། ལུས་མེ་རེད་ཟེར་བཞག་ཨོ་དེ་ཡིན་ནི་མ་རེད་ཡ། ལྕགས་ཡིན་ག་ཅི། ཕྱག་བླངས་རྟ་ལུག་དབང་ཐང་ལྕགས་ཅན་གི། ད་ལྟ་ལྕགས་གླང་ལྕགས་བྱི་ལྕགས་རྟ་ལྕགས་ལུག་དེ་མོའི་ལོ་བ་ཟེར་ན་ཆི་ཟིག་ཡིན་རྒྱུ་རེད་ཟེར་དུས་དེ། དགྲ་ས་རྐོ་རེད་ཟེར་བཞག་རེད། ད་ལྟ་ཤིང་དགྲ་ལྕགས་མིན་འདིའི་སྟེང་གི་ཕྱག་བླངས་རྟ་ལུག་དེ་ཡིན་ནི་མིན་ན་འདིའི་སྟེང་ན་ཡོད་དུ་ཡོད་ཀྱི་འདུག་གོ་རེད། སེམས་ཀྱི་ནང་འཛིན་འདུག་གོ་རེད། འོ་ད་འདིའི་དགྲ་ལོག་སོང་རེད་ནི། དགྲ་ས་རྐོ་ཟེར་བཞག་དེའི་འཕྲོ་དེ་གི་ད། དེའི་འཕྲོ་དེ་གི་ད་ཡ་ཕྱག་བླངས་རྟ་ལུག་དབང་ཐང་ཆུ་ཅན་ཟིག་ཡིན་ག་ཅི། དེ་འདི་མ་ཤིང་ཐུ་རེད་ཟེར་བཞག་ད་དེ་མི་ཙམ་མོ་ཟིག་ཡ་དཔེར་ན་ད་གི་ཅི་གི་ཡ། ས་ལུག་ལོ་བ་ཟིག་ག་ཅི། ས་ལུག་ལོ་བ་ཟེར་ན་ལུས་ཆི་ཟིག་རེད་ཟེར་ཅིག་གི་དྲིས་བཞག་ན། འདི་ཡ་ར་ལྟོས་བ་ནི་གྲོགས་མེ་འབུད་རེད་ཟེར་བཞག་མེ་རེད་ཟེར་བཞག་ཡ་ད་དཔེར་ན་ཡ། ལྕགས་རྟ་ལོ་བ་ཟེར་ཁ་ཆེ། ལྕགས་རྟ་ལོ་བ་གི་ལུས་ཆི་ཟིག་རེད་ཟེར་ན་སྦྲ་ས་རྐོ་རེད་ཟེར། ས་རེད། རྩི་མ་རྐོ་འདི་དེར་གི་འདི་སྡོམ་ཚིག་གི་ཐད་ཀར་ཧ་ར་བརྩིས་བཞག་དུས་འདིའི་སྟེང་གི་མ་བུ་དགྲ་གྲོགས་བརྩིས་བཞག་རེད། མ་བུ་དགྲ་གྲོགས་བརྩི་སྐྱིད་པོ་འདི་ཤིང་འདིའི་སྟེང་གི་ཤིང་གི་མ་བུ་དགྲ་གྲོགས་བརྩིས་བཞག་རེད། ད་མདོར་ན། ཐབས་མགོ་ན་ཤིང་གི་བརྩིས་བཞག་ནི་མིན། ཕྱག་གླང་རྟ་ལུག་ལྕགས་བརྩིས་བཞག་དུས་ཤིང་ཁུར་ག་དབང་ཐང་ད་གི་ཤིང་ཡིན་ན་ཅང་རྩི་མ་རྐོ་རེད། ལྕགས་ཡིན་ནི་རེད། དུ་མིན་ནི་ཆེ་ག་མ་ནི་ཤིང་དུ་བུའི་ཆེན་གྱི་སྦྲ་ནི་ས་རྐོ་གྲོགས་མེན་བུ་ཟེར་རྒྱུ་བཞག་རེད། དེར་གི་བརྩི་གཏོང་གོ་རེད། དུ་ད་ལྟ་ཤིང་གི་སྟེང་གི་ཕྱག་གླང་རྟ་ལུག་བརྩི་ལུགས་ཆེ་ག་བཤད་ཅག་རེད། དེ་འཕྲོ་ཆུ་ཡི་སྟག་ཡོས་བྱ་སྤྲེལ་ལྕགས་ཟེར་གོ་རེད། དེ་ཡང་དུ་ཨ་ན་མ་ན་རེད་ད། ཆུ་ཡི་སྟག་ཡོས་བྱ་སྤྲེལ་ལྕགས་དབང་ཐང་ཆུ་ཡིན་ན་དུ་གི་ཁུར་ག་ལུས་ལྕགས་ཡིན་པའི་ཐེ་ཚོམ་མོ་མ་དུ་ཅང་བརྩི་དགོ་ནི་མ་རེད་ཟེར། ད་དེ་འཕྲོ་དུ་གི་དེ་མ་ནི་ཤིང་དེའི་བརྡ་དུ་འདི་རེད། དུ་གི་སྟག་ཡོས་བྱ་སྤྲེལ་དབང་ཐང་ཤིང་ཡིན་ན་བུའི་ཆུན་ཆུ་རེད། བུའི་ཆུན་ཆུ་རེད། དབང་ཐང་ཆུ་ཡིན་ན་སྦྲ་ས་རྐོ་རེད། ཨོ་མ་རེད། ཆུ་གྲོགས་མེད་ར་གྲོགས་མེད་འབུད། དེ་འཕྲོ་དུ་གི་སྟག་ཡོས་བྱ་སྤྲེལ་དབང་ཐང་ས་ཡིན་ན་སྦྲ་ས་རྐོ་རེད། ལུས་ས་རེད། སྟག་ཡོས་བྱ་སྤྲེལ་དབང་ཐང་ལྕགས་ཡིན་ན་མ་ཤིང་དུ་རེད། དེ་ལྟར་དུ་གི་སྟག་ཡོས་ཕྱག་གླང་དུ་ཡོད་ཚད་པོ་ལུས་དུ་དུ་བརྩིས་ཚར་སོང་རེད། དེ་འབྱུང་བ་དུ་གི་དེའི་སྡོམ་ཚིག་དུ་གི་བརྩི་ཐུབ་རྒྱུ་བོ་རེད། དུ་ཆི། ད་ཆི་ལྷག་བ་དུ་ད་ཁྱིམ་འབྲུག་ཕག་སྦྲུལ་ཆ་ལྷག་བ་ཁ་དུ་བྱེད་དུ། ལྕགས་ཀྱི་ཁྱིམ་འབྲུག་ཕག་སྦྲུལ་ལྕགས་ཟེར་དུ་དབང་ཐང་ལྕགས་ཅན་ཟེར་དུ་ལྕགས་ཡིན་ལྕགས་ཟེར་ཁ་ཡོད་དུས་ཚ་དྲེ་དུ་གི་འཚག་སོང་དུ་བཞག་མེད། དབང་ཐང་ལྕགས་ཅན་ཆ་ག་ད་ལྕགས་མིན་ནི་ཆ་ག་བརྩིས་དུས་དེ་མ་ནི་ཤིང་དུ་ཟེར་གོ་དྲ། ཁྱིམ་འབྲུག་ཕག་སྦྲུལ་འབྱུང་བ་དབང་ཐང་ས་ཅན་ཆ་ག་མ་ནི་ཤིང་དུ་རེད། ལུས་ཤིང་རེད་ཟེར་གོ། མ་ནི་ཤིང་དུ། བུའི་ཆུན་ཆུ་བརྩིས་དྲེ། ལུས་དབང་ཐང་ཆུ་ཅན་ཟེར་ན། ཨོ་ལུས་ཆུ་རེད། ད་ད་རེས་དེ་བས་ལོག་སོང་དྲེ་བུའི་ཆུན་ཆུ་བརྩིས་ན། སྦྲ་ས་རྐོ་བརྩིས་དྲེ་ལྕགས་སྦྲ་མེ་རེད་ནི། སྦྲ་ས་རྐོ་བརྩིས་དྲེ་དབང་ཐང་མེ་ཅན་གི་ད་ད། སྟག་ཡོས་བྱ་སྤྲེལ་བཞི་བོ་འདྲ་ཟིག་ཡིན་ན། ད་ལུས་གི་འབྱུང་བ་མེ་ཡིན་ནི་རེད་བརྩིས་དྲེ་སྦྲ་ས་རྐོ་བརྩིས། གྲོགས་མེ་འབུད་བརྩིས་དྲེ་ལྕགས་གྲོགས་ཤིང་རེད་ན། འབྱུང་བ་ཤིང་ཅན་ཟིག་གི་སྟག་ཡོས་བྱ་སྤྲེལ་བཞི་བོ་འདྲ་ཟིག་ན། གྲོགས་མེ་འབུད་བརྩིས་དྲེ། ལུས་གི་འབྱུང་བ་མེ་རེད་བརྩིས། དེ་ལྟར་གིས་བཤད་ཅག་ནི། ད་ལྟ་སྡོམ་ཚིག་གཅིག་བཤད་དང་། ཡང་མིན་ན་ད་རུང་དེ་དག་ཁ་ཁ་ཟིག་ཡིན་ན་ཆོག་གོ། དག་ཁ་ཁ་ཆི་ཟིག་ཡིན་ཆོག་གོ་བརྩིས་དུས་ལྟར་གིས་བརྩི་མི་དགོ་མ་ར་ཚང་མ་སྡོམ་ཚིག་ཡིན་ལྟ་ན་ཆོག་རྒྱུ་ཟིག་ག་གི་ལོ་རྒན་60་ཐམ་པ་དེ་སྡོམ་ཚིག་བཞི་བརྒྱབ་ལྟ་ན་ཉང་། དེ་ཕྱིར་གི་སྒོར་བརྩིས་དུས་དཔེ་ན་གི་ཆེ་ཤིང་གི་སྟེང་གི་དཔེ་འཇོག་དང་དག་གཞན་པ་ཆ་ཁྱེད་རྣམ་པའི་ཡར་སོང་དཔེ་བཞག་ག་དག་དཔེ་ཟིག་བཞག་ན་འདི་ར་གི་ཆེ་གི་ཤིང་གི་ཕྱག་གླང་རྟ་ལུག་ལྕགས་བཟོ་ཤོག་དེ་ལྕགས་ཡིན་པར་ཐེ་ཚོམ་མོ་མ་རེད། དེའི་འཕྲོ་དེ་གི་ད། གལ་ཏེ་དེ་གི་དེ། མེ་གི་ཕྱག་གླང་རྟ་ལུག་ན་དེ་སྡོམ་ཚིག་བྲིས་ནི། ད་ལྟ་བུའི་ཆུན་ཆུ་མིན། མེ་ཡི་ཕྱག་གླང་རྟ་ལུག་ཆུ། འོ་དེར་གི་བྲིས་ལྟ་ན་ད་ཉན་ངོ་མི་བཤད་ན་ཚང་མ་མེ་ཡི་ཕྱག་གླང་རྟ་ལུག་ཆུ། དེའི་འཕྲོ་དེ་གི། ཆུ་ཡི་ཕྱག་གླང་རྟ་ལུག་ཤིང་། དེའི་འཕྲོ་དེ་གི་དེ། ལྕགས་ཀྱི་ཕྱག་གླང་རྟ་ལུག་ས། ས་ཡི་ཕྱག་གླང་རྟ་ལུག་མེ། ཟེར་བཞག་དུས། ད། ཡོངས་རྫོགས་བར་སྡོམ་ཚིག་གི་ནང་བུད་སོང་། ད་ལྟ་དམ་ཕྲུག་གཞན་པ་ཨུ་ཀི་ཆ་ག་ཏར་གི་ཆ་དཔེ་བཞག་སྡོམ་ཚིག་གིས་མར་བྲིས་བཏང་ན་ཉན་ཉན་ས་གོ། འདི་དག་མཁས་པའི་ཞལ་རྒྱུན་འཛིན་ན་ད་ལྟ་རྩིས་ཏར་གི་བྲིས་བཏང་ནི་རེད། དེ་དག་དམ་མཁས་པའི་ཞལ་རྒྱུན་གི་རྩི་ལུགས་དེ་དེ་རེད། དེའི་འཕྲོ་དེ་དག་ད་ངར་ཆི་གི་རྒྱུད་ཀྱི་རྩི་ལུགས་དེ་ཡིན་ན་མིན་ན་ཤེས་དགོས་རེད་ནི་མི། རྒྱུད་ཀྱི་རྩི་ལུགས་མ་ཤེས་དུས་རང་རང་ཐ་མ་ནི་ཤིང་ཐུབ་དུས་དེ་བའི་ཆུན་ཆུ་དུས་དེ་ཆི་ཡིན་འགྲོ་མ་ཤིང་ཐུབ་ཡིན་གྱི་བསམ་རྒྱུ་དེ་རྒྱུ་མཚན་འདྲ་བོ་གོ་ནི་མ་རེད། རྒྱུད་ཀྱི་ནང་ན་ཆི་ཟིག་བྱ་དགོས་རེད་དུས་དེ་འདི་ཨ་ན་མ་ན་རེད་དག་ཕྱག་གླང་རྟ་ལུག་ཟིན་ནས་རྩི། སྟག་ཡོས་བྱ་སྤྲེལ་ཁམས་ནས་རྩི། ཁྱིམ་འབྲུག་ཕག་སྦྲུལ་དོ་ནས་རྩི་བརྩིས་བཞག་རེད། འདིའི་སྟེང་གི་རྩི་དགོས་རེད། ཕྱིར་གྱི་རྩི་དགོས་རེད་དུས་དེ། ལྕགས་ཆུ་མེ་ས་ཤིང་ཐུབ་དང་དབང་ཐང་ལེགས་ཉེས་བབས་ས་བསྟུན་ཟེར། དབང་ཐང་གང་ཡིན་གོ་དགོས་རེད། ད་དབང་ཐང་ཤིང་ཡིན་ཁ་ཆ། འབྱུང་བ་ཤིང་ཡིན་ཁ་ཆེ། གི་ཆི་གི། ཁྱིམ་འབྲུག་ཕག་སྦྲུལ་ཟིག་རྩི་ནས་ཁ་ཆེ། ཁྱིམ་འབྲུག་ཕག་སྦྲུལ་ཟིག་རྩི་ནས་ན་ཁྱིམ་འབྲུག་ཕག་སྦྲུལ་དོ་ནས་རྩི། ལྕགས་ཆུ་མེ་ས་ཤིང་ཐུབ་དང་ཟེར་དེ་འདིའི་ས་ར། ལྕགས་ཆུ་མེ། དབང་ཐང་ལུས་གཉིས་ཀ་བབས་ས་གཅིག་ཡིན་འགྲིབ་དེ་དབང་ཐང་ཤིང་ཡིན་ནི་མིན། ད་ལྟ་འདི་དབང་ཐང་ཤིང་གི་སྟེང་ཁ་གི་མེ་ཟ། དེ་ལུས་ཡིན་ནི་རྟགས་རེད་ཟེར་བཞག་ད་ཐམ་གི་དུས་རྩི་ལུགས་ཡིན་ན་ཉན་ནོ་དེ་འདི་རེད། ཐམ་གི་ཆི་ད་ལྟ་མེ་རེད་ཟེར། ད་ཐམ་གི་ཆི་གི་དེ་གི་དེ། ལྕགས་གྲོགས་མིན་གྲོགས་མེ་འབུད་ཟེར་བ་དེ་རེད། ད་ལྟ་ལྕགས་ཀྱི་ཁྱིམ་འབྲུག་ཕག་སྦྲུལ་ལྕགས། དེ་གི་ད་དུས་དེ་གི་གྲོགས་མེ་འབུད་དེ་དེ་ར་ལྕགས་གྲོགས་ཤིང་རེད། གྲོགས་མེ་འབུད་དེ་རེད། ད་རེས་རྒྱུད་ཀྱི་ནང་ན་དེར་གི་མ་བརྫིས་ལྕགས་ཆུ་མེ་བརྫིས་དབང་ཐང་ལེགས་ཉེས་བབས་ས་བསྟུན་ནི་བརྩིས་བཏང་། འོ་ད་གཞན་པ་ཆ་ག་དེ་འདྲའི་སྟབས་བཞག་ར་ནི་དེ་གི་ལུས་གི་འབྱུང་བ་ཆ་དེར་གི་དེ་གི་རྩི་དགོས་ནི་རེད་གསུངས་ཟིག་ཡ། མ་ལུས་ཤིང་ལ་བུ་ལུས་ཆུ། དགྲ་ལུས་ས་ལ་གྲོགས་ལུས་མེ་བརྫིས། དེ་ཡན་ཆོད་གི་དེ་གི་ད་ལུས་གི་འབྱུང་བ་དེ་རྩི་ལུགས་བཤད་ཅག་ཟིག་ལུས་གི་འབྱུང་བ་ཆ་ག་དེ་རེད། ད་ད་རང་མར་ཅུང་ཟད་བརྩི་འགྱོ་ད། དེ་གསུངས་ཟིག་ཡ། དེ་གི་ད་བླ་ཟེར་རྒྱུ་རྩི་ལུགས་བཤད་རེད། དེ་གི་བླ། ད་བླ་ཟེར་གྱི་དེ་དེ་གི་དེ་ངོ་བོ་ཆི་ཟིག་ཡིན་དེ་གི་བཤད་ནི་ན། ད་རྒྱུད་སྡེ་གི་ནང་ན་དེ་གི་བླ་ཟེར་གྱི་དེ་ཡི་གེ་གི་རྣམ་པ་ཡིས་ཡོད་ཟེར་ཡ་གི། དཔལ་ལྡན་དུས་འཁོར་གི་ནང་ན་ཡི་གེ་གི་རྣམ་པ་ཡིས་དབྱངས་ཨ་ཨཱ་ལ་སོགས་པ་དབྱངས་ལ་བཞག་ར་དེ་གི་བླ་གཅིག་བརྩི་ལུགས་དང་། གསལ་བྱེད་ལ་བཞག་ར་དབྱངས་གཅིག་བརྩི་ལུགས་དང་། དེའི་དེ་གི་ད་ཡི་གེ་གི་དེ་གི་བླ་གནས་དེ་དེ་གི་ཉི་མ་རེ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 ་གི་འཕོ་འགྱོ་གི་ཡོད་ཟེར་ག། དཔལ་ལྡན་དུས་འཁོར་གི་ནང་ན་ཚེས་གཅིག་གི་ཉིན་པར་ཡར་ངོའི་ཚེས་གཅིག་གི་ཉིན་པར་རྐང་པ་གཡས་པའི་དེ་གི་རྐང་མཐིལ་དང་། དེ་གི་རིམ་པ་བཞིན་དུ་ཡོང་ནི། ཚེས་15འི་ཉིན་པར་ཕྱག་གཙུག་ན་ཡོད་ནི་རེད། དེའི་ཉིན་པར་ལུས་ཁམས་ཡོངས་རྫོགས་བླ་གིས་ཁྱབ་ཡོད་ཟེར་བ་གི། ཚེས་15འི་ཉིན་པར་རྟ་དྲག་ལ་སོགས་པ་གང་མི་ཉན་རེད། ཚེས་15འི་ཉིན་པར། ཕྱིར་གི་འདི་ཆ་ག་ཚེས་ཞག་བཞག་ར་བརྩི་ག་གི། དེ་འདི་དེ་གི་ལོ་ཐོ་ལྟར་བརྩི་རྒྱུ་མ་གཏོགས་མི་ཉིན་ཞག་མ་ལྟར་དུ་བརྩིས་ན་འགྲིག་ས་མེད་གི། འོ་ད་དེ་རེད། དེ་གཅིག་བྱས། དེའི་འཕྲོ་དེ་གི་ད་ཡང་འདི་དེ་གི་ད་15བརྩིས། དེ་གི་16་17ཆ་འདི་གཡོན་ཚ་ཐ་ར་ཡིན་ནི། གནམ་དབང་གི་ཉིན་པར་རྐང་གཡོན་པའི་རྐང་མཐིལ་གི་ནང་ན་དེ་གི་ཡི་གེ་ཨ་རིང་ཆ་ཅན་པོ་ད་ནི་དེ་གི་རྣམ་བཅད་ཡོད་ས་ཅན་པོ་དེ་མོ་གི་དེ་གི་དབྱངས་གི་ངོ་བོ་ཡིས་བླ་དེ་དེར་གི་གནས་ནི་རེད་ཟེར། དུས་འཁོར་གི་ནང་ན་དེར་གི་གསུང་ག་གི། དེ་འཕྲོ་གསོ་རིག་གི་ནང་ན་ཡང་དེ་དང་ཅུང་ཟད་ཅིག་མ་འདྲ་བ། སྤྱིར་ན་འཁོར་ལུགས་དེ་དུས་འཁོར་དང་གཅིག་ཡིས་དེ་གི་བཤད་ག་གི། ད་ནི་གསོ་རིག་གི་ནང་ན་རྟ་དང་མྱི་གཉིས་ཀྱི་བླ་གནས་གཅིག་རེད་ཟེར་གོ། རྟ་དང་མྱི་གཉིས་ཀྱི་བླ་གནས་གཅིག་ཡིན་ནི་རེད། དེ་དེར་གི་བརྩིས་ཡིས་དེ་གི་ད་ཕུག་པ་གོང་མའི་དེ་གི་ཕྱག་བཞེས་རེད། དེ་གསོ་རིག་པ་ཆ་གིས་དེ་གི་ད་དེ་རིང་ཁ་སང་དེ་གི་ཧ་ར་ད་རྒྱུན་ཤེས་ཡི་ལོག་དོན་ནི། ཕུག་པ་གོང་མའི་དེ་གི་ལག་ལེན་དུ་རྟ་དང་མིའི་བླ་གནས་གཉིས་ཀ་གཅིག་གིས་བརྩི་ལུགས་དེ་དེ་གི་དེ་ལྟར་གྱིས་དེ་གི་བླ་བརྩི་ལུགས་དེ་ཡང་ཡིག་འབྲུ་གི་རྣམ་པ་ཡང་ཚིག་རེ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 ་བཞིན་དུ་ལུས་གི་སྟེང་ན་སྤར་རུ་འགྱོ་གི་ཡོད་ཟེར། དེ་བླ་ཟེར་གྱི་དེ་དེ་མོ་ཟིག་རེད། ད་འབྱུང་རྩིས་གི་ནང་ན་བླ་ཟེར་གྱི་དེ་ཆི་ཟིག་ག་དེ་གི་ངོས་འཛིན་དགོས་རེད་ཟེར་དུས། བླ་ཟེར་གྱི་དེ་དེ་གི་ད་འདི་འབྱུང་བ་ཟིག་ག་ངོས་འཛིན་དགོས་ནི་རེད། ཤིང་མེ་ས་ལྕགས་ཆུ་ལྔ་བོ་གང་རུང་ཟིག་ད་ཁྱོད་དེ་གི་ཁྱེད་གི་ལོ་རྙིང་གང་ཡིན་དུས་ད་དེ་ནི། དེ་ཁྱོད་འབྱུང་བ་གང་ཡིན་ད་ལོ་རྒན་60འི་ནང་གི་ཁྱོད་གང་ཡིན་དུས་ད་དེ་ནི། དེ་གི་ད་ཁྱེད་གི་འབྱུང་བ་དེ་གང་ཡིན་དེ་ར་འདི་གི་གོང་རེད། འདི་ན་རྩི་ལུགས་བཤད་ཅག་རེད། དེ་མོ་ཟིག་རེད། ཡིན་ན་ཡང་དེ་གི་ད་དེ་མ་གཏོགས་གི་ཅིག་གི་འབྱུང་རྩིས་གི་ཆོ་ག་ཆེ་གི་ནང་ན་བླ་གི་དེ་གི་བླ་དེ་རང་འབྱུང་བ་དེ་ངོས་བཟུང་བཏང་རེད་མ་གཏོགས་མི། དེའི་བླ་དེ་དེ་གི་ད་ཆི་ཟེར་རྒྱུ་རོ། དེའི་བླ་དེ་དེ་གི་ཆི་མོ་ཟིག་ཡིན། ད་དེ་ཆ་ཚང་དེ་གི་དེ་འདིའི་འབྱུང་རྩིས་གི་ཆོ་ག་གི་ནང་བཤད་གི་མེད་གི། ད་ནི་འབྱུང་རྩིས་གི་གཏོ་གི་ནང་ན་བཤད་གོ་ནི་རེད། བླ་ཟེར་གྱི་དེ་དེ་གི་སེམས་ཅན་ཟིག་ཡིན་ཟེར་བ། ད་སེམས་ཅན་དེ་གི་ལུས་གནས་བཅས་ཡོད་ནི་ཆི་ཟེར་རྒྱུ་རོ། མཉམ་དུ་གནས་བཅས་ཡོད་ནི་ཁིར་ག་སེམས་ཅན་ཟིག་དེ་མོ་ཟིག་དེ་གི་ལུས་ཁམས་ན་ཡོད་དེ། ཨ་ལས་ལུས་གི་ནང་ན་སེམས་ཅན་ཀ་ཀ་དེ་འདི་ཅིག་གང་ཟག་སོ་ཤེར་གྱི་གཉིས་སོ་ལོག་མི་འགྱོ་རྒྱུ་ནི་དེར་གོ་གི་མེད། དཔེར་ན་གི་ཅིག་གི་དེ་རིང་དོན་སྣོད་ཅིག་གི་ནང་ན་སྲིན་འབུ་དེ་གི་ཁྲི་ཕྲག་མང་ཡོད་དྲ། སྲོག་ཆགས་དེ་གི་ཕྲ་བ་བརྒྱ་ཁྲི་ཡོད་ཟིག་དེ་གི་དགའ་བོ་ངར་འཇིག་གི་མདོ་གི་ནང་ན་ཡོད་ཟིག་ད་ཤེས་པ་མང་བོ་ལོག་འགྱོ་མི་དགོ་མོ། ལུས་གི་ནང་ན་སེམས་ཅན་མང་བོ་ད་ན་མ་ན་རེད། ཨོ་ལུས་གི་སྟེང་ན་དེ་གི་སེམས་ཅན་ཟིག་དེ་གི་གནས་ཡོད་ཟིག་དེ་གི་བླ་ཟེར་གྱི་དེ་མོ་སེམས་ཅན་ཟིག་གནས་རྒྱུ་ཡོད་ཟེར་གོ་གི། དེ་གི་ད་ཁིར་ག་འབྱུང་རྩིས་གི་རྒྱུད་གི་ནང་ན་བཤད་ནི་ན། འོ་ཡ་དེ་རེད། དེ་གི་བླ་དེ་དེ་གི་ད་མྱི་ཤི་བའི་སྐབས་ན་བླ་དེ་དེ་གི་ད་ལོག་ལུགས་དེ་ཁི་ག་ཆི་ཟེར་རྒྱུ་རོ། བླ་དེ་དེ་གི་ད་འགྱུར་བ་གཉིས་འགྱོ་ཟེར་བ། འགྱུར་བ་གཅིག་དེ་མྱི་ཤི་ནས་འཕྲོས་ཕུང་པོ་གང་བཞག་ད་ན་དུས་ཚོད་དེ་ཁིར་ག་ས་ཧ་ར་གནས་བཅས་ཡི་གནས་འགྱོ་ལུགས་ཟིག་ད་ནི། འགྱུར་བ་གཅིག་དེ་དེ་གི་བླ་དེ་དེ་གི་དེ་ཆི་ཟེར་རྒྱུ་རོ། དེ་གི་ད་འདྲེ་ལོག་ཟེར་གོ་ནི་ན་ལྷ་ལོག་ཟེར་གོ་ནི་ན་ཧ་ར་དེ་གི་དེ་མོ་དེ་གི་ཁིར་ག་མ་ར་དེ་སང་གི་ཁྱིམ་མ་མ་ར་ཡོང་ད་དེ་ནི་དེ་གི་ད་དེ་མོ་མཚུན་ལྷ་གི་ལོག་འགྱོ་རྒྱུ། མཚུན་ལྷ་ཟེར་གྱི་ཆ་ཡོད་ག་འུ་ཅག་དེ་གི་ཡོད་རེད། མཚུན་ལྷ་བསྟོད་པ་ཟེར། མཚུན་ལྷ་མ་མཆོད་ཐབས་མེད་ལོག་གི་དེ་མོ་ཡོད་རེད། དེ་རྩིས་གི་རྩིས་ཡོང་ན་གོ་ནི་རེད། དཔེར་ན་ཁྱེད་གི་ཁྱིམ་རྒྱུད་གི་ནང་གི་མྱི་ཟིག་གི་ང་ཁྱོད་བླ་ཡི་ཧ་ཡི་དུར་ས་འགྱོ་མ་ཐུབ་བ། བླ་མཚུན་ལྷ་གི་ལོག་སོང་ནི་ཡོད་ནི་རེད། བླ་མཚུན་ལྷ་གི་ལོག་སོང་དུས་ད་གཞི་བདག་ཆུང་ཆུང་གི་ལོག་ད་གཞི་བདག་སུ་ཡ་བ་རེད། དེ་ཅིག་འུ་ཅག་གཞི་བདག་ནང་སྐྱེས་སོང་རེད་ཟེར་རྒྱུ་དེ་ཕྱིར་ཁུ་བཤད་ན་མཚུན་ལྷ་རེད། མཚུན་ལྷ་དེ་རིགས་གི་དབང་དུ་བྱས་ན་ཡི་དྭགས་གི་རིགས་སུ་བསྡུ་དགོས་ཟེར་གོ་གི། དེ་གི་ཡི་དྭགས་གི་རིགས་ཡིན་ནི་རེད་ཟེར། དེ་གི་རིགས་དྲུག་གི་འགྲོ་བ་རིགས་དྲུག་གི་དབང་དུ་བྱས་ན་ཡི་དྭགས་གི་རིགས་རེད། ཡི་དྭགས་གི་རིགས་གི་ནང་གི་དེ་གི་རྫུ་འཕྲུལ་ཅན། མངོན་ཤེས་ཅན། གནོད་བྱེད་ཐུབ་ནི་དེ་མོ་རེད། ད་དེ་ཡང་མཚུན་ལྷ་ཡོངས་རྫོགས་དེ་མོ་ཆེན་ཁིར་ག་ཡང་མྱི་ཁིར་གི་ནུས་པ་གི་འཇོན་ཐང་གི་སྟེང་གི་མཚུན་ལྷ་ལའང་ནི་རིགས་གི་དབྱེ་བ་མང་བོ་ཡོད་ཟེར་བ་ནི། དེ་མོ་ཟིག་རེད། དེ་ཡིན་དུས་འུ་ཅག་གི་འདི་ན་དེ་གི་དེ་དབང་བསྐུར་བའི་ཐ་ཚོད་ན་ཟེར། གཤིན་པོ་ལ་དབང་བསྐུར་བའི་ཐ་ཚོད་ན། གཤིན་པོའི་གནས་ལུང་གི་ཐ་ཚོད་ན། ངེས་པར་དུ་དེ་གི་དེ་མཚུན་ལྷ་དེ་བཀའ་སྟོན་ཐུབ་དགོས་ཟེར་བ་ནི་ད། དེ་བཀའ་སྟོན་ཐུབ་དགོས་ནི་འུ་ཅག་དཔེར་ན་གནས་འདྲེན་ཆེ་གི་མགོ་ན་དེ་གི་གཏོར་མ་ཕུལ་དུས་དེ་ཚེ་འདིའི་འདི་ལ་དེ་གི་དབང་བསྐུར་བ་དང་ནི་ཆོས་བཤད་པ་ལ་སོགས་པའི་སྐབས་ན་དེ་གི་ད་བར་ཆད་བྱེད་ནི་དེ་གི་དེ་དབང་བསྐུར་བ་དང་དཀྱིལ་འཁོར་ལ་འཇུག་པར་མི་བྱེད་ནི་ལྕགས་སུ་བྱེད་ཅིང་། དེ་འཕྲོ་དེ་གི་འབོད་ཡོང་ནི་དེ་མོ་དེ་གི་ཟིག་ཡོད་ཟེར་བ་ད་དེ་ཡོད་ཀྱི་རེད་མོ། དེ་གི་དེ་ཡིན་དུས་དེ་གི་འདིའི་དེ་གི་ཁུངས་ཆ་ག་ཡང་ཁུངས་ཟབ་མོ་ཡོད་འགྲོ། ཡང་ཁྱེད་ཅིག་གི་ཅིག་བལྟས་ན་ཅིག་འབྱུང་རྩིས་ཟིག་ཡིན་གྱི་རེད། འབྱུང་རྩིས་གི་དེ་མོ་ཟིག་ཁུངས་མི་ཆེ་ཡ་བསམ་ན། རྒྱུད་སྡེ་གི་ནང་ན་ཡང་འདི་དེ་གི་ད་དེ་མོ་ཟིག་ཡོད་ཟེར་གོ་གི། རྒྱུད་སྡེ་གི་ནང་ན་ཡང་དེ་གི་ད་རྒྱུད་སྡེ་གང་གི་ནང་ན་ཡོད་ཟེར་དུས་དེ་ངན་སོང་སྦྱོང་རྒྱུད་ཀྱི་རྒྱུད་གི་ནང་ན་གསར་མའི། གསར་མའི་དེ་གི་རྒྱུད་ཀྱི་དབང་དུ་བྱས་ན། ངན་སོང་སྦྱོང་རྒྱུད་ཀྱི་རྒྱུད་ཀྱི་ནང་ན་ཡང་ལྕགས་སུ་བྱེད་པ། སྡིག་པ་སྦྱང་བ་དང་དབང་བསྐུར་བ་དང་ས་དང་ལམ་ལ་བར་དུ་གཅོད་པར་བྱེད་པའི་དེ་གི་ལྕགས་སུ་བྱེད་པ་དང་ནི། དེ་འཕྲོ་དེ་གི་ཡར་འགྲོ་བར་བྱེད་པ་ལ་བཀག་བྱེད་ནི་དེ་མོ་ཟིག་ཡོད་ཟེར་བ། ལྕགས་སུ་བྱེད་པ་ཟེར་ན་ཆི་ཟེར་གྱི་རེད་ཟེར་དུས། སྦུ་གུ་གི་ནང་ལྕགས་བླུགས་ད་ནི་འདྲ་འདྲ་རེད་ཟེར་གོ་གི། དཔེར་ན། འགྱོ་ས་བོ་དེ་སྦུ་གུ་འདྲ་གི་མགོ་ན་ད་ཡར་སྣེ་དྲངས་ཡི་སྣེ་འདྲེན་གི་ཁུར་ག་སྣེ་ལུང་གི་དེ་གི་འགྲོ་ས་བོ་དེ་གི་ཡར་ལམ་དེ་སྦུ་གུ་འདྲ་འདྲ་ཟིག་ནི་ན། དེའི་ཀླད་དེ་གི་ལྕགས་བླུགས་གི་འདན་ད་ནི་འདྲ་འདྲ་ཟིག་ག་ལྕགས་སུ་བྱེད་པ་ཟེར། ཁྱེར་གི་འདན་ད་དེ་མི་ཡར་ན་འགྱོ་ག་མི་འགྱོ་ག་བཀག་ནི་དེ་གི་ད། ཁོ་ཁྱོད་ཨ་ཅེ་ཡིན་ཟེར། དཔེར་ན་དེ་གི་ཕ་ཡིན་ཟེར། མ་ཡིན་ཟེར། ཨོ་ཁྱོད་དེ་གི་མང་པོ་ཡིན་ཟེར། དཔེ་བཞག་ན་ཁྱོད་ཞང་བོ་ཡིན་ཟེར། ཨོ་ད་དེ་མོ་ཡི་དེ་གི་བུ་ཡི་ཁྱོད་ཆུང་མ་ཡིན། ཁྱོད་ཕོ་ཁྱོ་ག་ཡིན་ཟེར། དེ་ལྟར་གི་བཟོས་བུ་ཡི་ཁྱེར་འོང་ནི་དེ་མོ་གི་དེ་གི་ཡོད་ཟེར་ནི་རེད། དེ་གི་དེ་དེ་མྱིང་ང་དེ་གི་ལྕགས་སུ་བྱེད་པ་ཟེར་གོ་གི། ཅིག་དེ་གི་ཡ་ག་ད་ཟབ་ཆོས་ཞི་ཁྲོ་འདོན་མང་ཆེ་བ་རྙིང་མ་ཡིན་གྱི་རེད། དེ་འདི་དེ་གི་ཐོས་གྲོལ་འདོན་མ་མྱོང་ནི་མེད། ཐོས་གྲོལ་གི་དེ་གི་དེ་ལྷན་ཐབས་ཆོས་འབྱུང་གི་ལྷན་ཐབས་གི་ནང་ན་ཡོད་ག། དེ་གི་ས་དང་ལམ་ལ་བར་དུ་གཅོད་པར་བྱེད་པའི་དེ་གི་གནོད་བྱེད་གཤེད་མའི་རིགས་སུ་གྱུར་པ་ཟེར། ད་དེ་ཟེར་རེད། ད་དེ་དེ་ད་ཡང་གཤེད་མ་ཟེར་རེད། རེད། ད་ནི་དེ་ད་དེ་ཡང་ཁ་ཁ་ཕྱིར་ཀུན་ཏུ་ཆ་ལྷ་ན་བཤད་དགོས་རྒྱུ་རེད་དོ་གི། དེ་རིག་གནས་དེ་དེ་གི་དཔེར་ན་གཤེད་མ་དང་མཚུན་ལྷ་གཉིས་ཀ་དེ་དེ་གི་དེ་ཡང་གཉིས་ལོག་དྲུག་གོ་གི། དཔེར་ན་བླ་ཁུར་ག་མཚུན་ལྷ་ལོག་འགྱོ་རྒྱུ་ཟིག་ད་ནི་གཤེད་མ་གི་མཚུན་ལྷ་ཡིས་དེ་གི་ཡང་ཐམ་ད་ད་དེ་བླ་དེ་དེ་ཁུར་ག་གནས་བསྡད་དོ་ནོ། དེ་བླ་དེ་ས་ཧ་ར་ཧུད་ད་དེ་ནི་གཤེད་མ་ཁུར་ག་མཚུན་ལྷ་གི་རྣམ་པ་བྱས། དེ་གི་མ་ར་ཡོང་ནི་དེ་གི་མཚུན་ལྷ་ལོག་སོང་དུས་དེ་དེའི་མྱི་དེ་དེ་གི་མྱི་ཚེ་གཅིག་གི་ལས་ལས་བྱས་བྱས་བོ་དེ་དྲན་གཏོང་ག་གི། ཁུར་གཉིས་མྱི་ཚེ་གཅིག་ག་བླ་དེ་གི་ཆ་མྱི་ཚེ་གཅིག་ལྷ་ནག་གནས་བསྡད་ནི་མིན། དེ་གནས་བསྡད་དུས་ད་མྱི་ཚེ་གཅིག་གི་ལོ་རྒྱུས་གོ་བ་གི། དེ་མིན་དུས་དེ་གི་དེ་ལྷ་བ་བུ་ཁྱེར་འོང་དུས་སྔོན་ཆད་ད་དེ་མོ་དེ་ཁྱོ་གི་གཉིས་ཀ་ག་ཞིག་ག་སོང་གཅིག་གི་རབ་དེ་མི་ཟེར་རྒྱུ། ལ་ལ་ལ་བྱེད་དེ་མི་གི་ཅིག་གཞི་བདག་འབབ་ཟེར་རྒྱུ་དེ་གཞི་བདག་ངོ་མ་འབབ་གོ་མ་རོགས། གཤེད་མ་འབབ་རྒྱུ་ཡོད་དེ། དེ་གི་ཁོ་དེ་གི་ཁྱོད་མཆོད་བསྟོད་བྱས་ད་ནི་ཁོ་གཅིག་འདྲ་འདྲ་ཡི་ད་མིག་འདྲ་འདྲ་ཡི་ད་ཟེར། གཤེད་མ་དེ་མི་ལྷ་གྲོང་འདྲེ་བབ་ཟེར་གོ་ག། དེ་གི་གཤེད་མ་ལྷ་བ་འོང་རྒྱུ་ཡོད་ནི་རེད། མཚམས་ལ་ལ་ལ་མཚུན་ལྷ་ངོ་མ་བོ་ཁུར་ག་བླ་ལྷ་ལོག་ནི་དེ་བོ་མ་མཆོད་ན་དེའི་ཁྱིམ་རྒྱུད་དེ་མི་ཉན་གྱི། དེའི་མཚུན་ལྷ་དེ་མ་མཆོད་ན་དེ་རྩིས་རྩིས་དེ་གོ་ཡོང་གོ། དེ་མཚུན་ལྷ་བསྟོད་དགོ་ཟེར་རྒྱུ་བོ་དེ་ངེས་པར་དུ་ཁྱེད་ཀྱི་ཁྱིམ་རྒྱུད་ཀྱི་ཕ་མྱེས་ཡང་མྱེས་དེ་མི་ཟིག་གི་རང་བླ་དེ་མི་མཚུན་ལྷ་ལོག་སོང་ནི་ཡོད་ནི་རྟགས་རེད། དེ་མཆོད་དགོ་གོ། དེ་ཕ་མྱེས་བླ་གི་གྲོང་ཟེར་དེ་མི་ཟིག་རེད། དེ་གཅིག་བྱས་ན་དེ་མི་ཅང་མ་བབ་དེ་ཁུར་ག་ཕ་མྱེས་བླ་དེ་ཁུར་ག་ས་དེ་མི་ནི་དེ་ས་ཡག་ནི་དེ་གི་ད་ཡང་དེ་མི་རབས་རིགས་རྒྱུད་ལྟར་འོང་རྒྱུ་དེ་མི་ཡང་དེ་གི་དེ་ཡོད་ནི་རེད། འོ་ད་དེ་མི་རེད་ཡ། ད་ཉག་ཉོག་བཤད་ན་དེ་གི་དེ་བླ་ཟེར་གྱི་དེ་དེ་མི་ཟིག་འདྲེ་ནི། བླ་ཟེར་གྱི་དེ་དེ་གི་ཁུར་ག་དེ་མི་རྣམ་པ་གཉིས་འདྲི་ག་དེ་གི་ལོག་ཆོག་ནི། དེ་མི་ཟིག་རེད། ད་ལྟ་རྩིས་དེའི་འབྱུང་བ་དེ་གི་ད་དེ་རིང་འདི་ན་གི་ཅིག་འབྱུང་བ་དེ་མི་དེ་ཅིག་གཞན་པ་ཆ་ཅང་བརྩི་གི་མེད་གི་རེད། དེ་གི་ད་འདི་ཡོད་ནོ་ཁོང་ད་མི་ཡང་ངས་ཉོག་ཤི་ཏྲ་ཏག་དེ་ཡོང་རེད། ཁོང་རྒྱུད་སྡེ་བྱ་གོ་ད་དེ་ཧར་གི་ཡང་ཉོག་སོང་ཟིག། ངན་སོང་སྦྱོང་རྒྱུད་ཀྱི་རྒྱུད་ཀྱི་ནང་ན་ཡོད་ནི་རེད། འདི་དེ་གི་དེ་བླ་དང་གཤེད་མ་ལྕགས་སུ་བྱེད་པ་ཟེར་རྒྱུ་དེ་ཧར་བཀར་དགོ་ནོ་ཁོང་དུ་དེ་འདི་དེ་གི་གསར་མའི་རྒྱུད་སྡེ་དེ་གི་ད་དེའི་ནང་ན་ཡོད་གི། དེ་འཕྲོ་དེ་གི་རྙིང་མ་འདྲ་ཟིག་ན་འདི་དེ་གི་དེ་རྒྱུད་ཉི་ཟླ་ཁ་སྦྱོར། རྒྱུད་ཉི་ཟླ་ཁ་སྦྱོར་གི་ནང་ན་ཡོད་གོ་ནི་རེད། དེ་འཕྲོ་དེ་གི་ད་མདོ་གི་དབང་དུ་བྱས་བཞག་ནས་ན། འདི་དེ་གི་དེ་མདོ་ཆི་ཟིག་ཡིན་གོ། ད་མདོ་ཟིག་གི་ནང་ན་ཡོད་ད་ནི། ད་དེ་མདོ་དེའི་མྱིང་། ད་དེ་མདོ་དེའི་མྱིང་དེ་ཡ་མི་དྲན་གི་ཡ། མདོ་ཟིག་གི་ནང་ན་ཡང་དེ་གི་ཧ་ལས་པའི་ཟབ་མོ་དེ་གི་དེ་བཤད་ཡོད་ནི་རེད། དེ་གི་འདི་བླ་ཟེར་རྒྱུ་དེ་མཚུན་ལྷ་ལོག་སོང་དུས་བཀར་དགོ་ནོ་དེ་གི་དེར་གི་བཤད་ཡོད་ནི་རེད། ད་ནི་ཡ་ད་དེ་ལུང་དུ་མི་དྲན་གི་ཡ། དེ་རེད། དེ་འདི་དེ་གི་ད་བླ་ཟེར་རྒྱུ་དེ་དེ་མི་དེ་གི་ཁུངས་དང་ལྡན་ནི་དེ་མི་ཟིག་རེད། དེ་འདི་དེ་གི་འབྱུང་རྩིས་གི་ནང་ན་བླ་ཟེར་རྒྱུ་ཟིག་ཡོད་ཟེར། དེ་གི་ས་དཔྱད་གི་ནང་ན་ཡང་ནི་སྲོག་དང་རྣམ་ཤེས་བླ་གསུམ་པོ་ཡོད་ཟེར། སྲོག་ཟེར་རྒྱུ་དེ་གཤེད་མ་འདྲེ་གི་བཅད་དོ་ནི་རེད་ཟེར་ནས། དེ་འབྱུང་བ་དེ་དེ་གི་མག་ནི་ནི་བྱས། རྣམ་ཤེས་ཟེར་རྒྱུ་དེ་ལུས་ཀྱི་རྗེས་སུ་འབྲངས་ནས་བུད་འགྱོ་ནི་རེད་ཟེར། བླ་ཟེར་རྒྱུ་དེ་དེ་གི་དུར་ས་ལ་གནས་ནི་རེད་ཟེར། དེའི་ཕྱིར་ན་དུར་ས་ལགས་ན་བླ་དེ་དར་ཟེར། ཕ་མྱེས་བླ་ཡི་སྲུང་ཞེས་བྱ་ཟེར། དེ་ལྟར་གྱི་གསུང་བ་དྲན་ནི་བླ་ཟེར་རྒྱུ་དེ་དེ་མི་ཟིག་རེད་ཡ། ད་དེ་གི་དེ་ངོས་འཛིན་ལུགས་བྱ་དེ་དེ་རང་ངར་ཅིག་འདི་ན། བླ་ནི་ལུས་མར་བརྩི་དྲགས་ཀྱང་ཟེར། ད་སྔོན་གི་དེ་གི་མཁས་པ་ཆེ་གི་དེ་འདི་སྡེ་སྲིད་གི་དེ་གི་སྦེ་སྐུར་གི་ཚིག་14་རེད། བླ་དེ་ལུས་གི་མར་བརྩི་གི་ཟེར། ལུས་གི་འབྱུང་བ་གི་མ་གང་ཡིན་ན། དཔེར་ན་ཁྱོད་ལུས་གི་འབྱུང་བ་ཤིང་ཡིན་ཁ་ཅིག་ད་ཤིང་མ་ཆུ་ཡིན་ནི་དེ་ཆུ་དེ་དེ་གི་ལུས་གི་འབྱུང་བ་རེད་ཟེར་གི་ད་ནི་དེ་མ་རེད་ཟེར། དེ་ན་ཆི་ཟེར་དུས་སྲོག་མ་རྒྱུད་ཀྱི་དོན་དང་སྦྱོར་ཟེར། སྲོག་གི་མ། སྲོག་གི་འབྱུང་བ་གང་ཡིན་ན། ཁྱོད་དེ་རིང་ཁྱེད་ཀྱི་སྲོག་གི་འབྱུང་བ་གང་ཡིན་ན་དེའི་མ་བྱེད་ཁྱོད་དེར་རྒྱུད་ཀྱི་དོན་དང་སྦྱོར་རེད་ཟེར། འདི་སྦེ་སྐུར་གི་ཚིག་རེད། དེའི་སྲོག་གི་མ་རྒྱུད་ཀྱི་དོན་དང་སྦྱོར་ཟེར་གྱི་རྒྱུད་དེ་གང་རེད་ཟེར་ན། ཚངས་པ་ལྷ་རྒྱུད་དང་ཚངས་པ་ཕྱི་རྒྱུད་ཟེར་གྱི་གཙུག་ལག་གི་རྒྱུད་གཉིས་ཡོད་གི། དེ་ཁྲི་སངས་རྒྱས་རྒྱ་མཚོས་ཧ་ལས་པ་བལྟ་མྱོང་ས་ཟེར་ནོ། ད་ལྟའི་ཡི་གེ་དེ་དེང་སང་ཡི་གེ་ལག་ཡི་གེ་ཞིག་ཡོད་རེད་དོ། དེ་འདི་དེ་གཉིས་ཀྱི་ནང་ན་དེ་གི་ད་ཧ་ལས་པའི་གསལ་བོ་བཤད་ད་གི། དཔེར་ན་འདིར་གི་བརྫིས་དེ་གསལ་བོ་ཡི་སྟག་ཡོས། སྟག་ཡོས་གི་དེ་གི་འབྱུང་བའི་ཁམས་ཤིང་ཡིན་ནི་རེད། སྟག་ཡོས་གི་སྲོག་གི་ཁམས་ནི་ཤིང་ཡིན་པས་དེ་ཡི་བླ་ནི་ཆུ་ལ་བཙར་ཟེར། དེ་གི་དེ་ལྟར་གི་དེ་གི་ དེར་གི་གསུངས་བཞག་རེད། ད་སྟག་ཡོས་གི་སྲོག་ཤིང་ཡིན་རེད། དེའི་བླ་ཆེ་བཙའ་དགོས་རེད་ཟེར་དུས་སྲོག་དམར་རྒྱུད་ཀྱི་དོན་དང་སྦྱོར་ཟེར་རྒྱུ་དེ་དེ་ཟེར་གོ་གི་དེ་གི། འོ་ད་དེ་རེད། དེ་ཚངས་པ་ལྷ་རྒྱུད་དང་ཚངས་པ་ཕྱི་རྒྱུད་གཉིས་ཀྱི་ནང་ན་དེར་གི་གསུངས་ཡོད་ནི་རེད། སྲོག་དམར་རྒྱུད་ཀྱི་དོན་དང་སྦྱོར་ཟེར། དེ་གསུངས་ཟིག་ཡ། ད་དེ་གི་དེའི་བར་དེ་འཕྲོས་དོན་ཟིག་བཤད་ཟིག་རབ་སློང་ལུས་པར་བྱེད་ན་ཡང་ཟེར། རབ་སློང་ཟེར་གྱི་ཟིག་འོ་ཅོ་དེ་དེ་གི་རབ་སློང་གི་སྨེ་བ་ཟེར་གྱི་ཟིག་འོ་དེ་ལུས་གི་བེ་བྱེད་གི་ད་ནི། ད་དེ་མ་རེད། ཁམས་གསུམ་སྐྱེར་སྨེ་ལ་དེ་གི་བརྩི་དགོས་རེད་ཟེར། དེ་གི་རང་གི་སྐྱེར་སྨེ་བརྩི་དགོས་རེད་ཟེར་ཟིག་ད་དེ་དྲག་གི་ད་རུང་དེ་གི་ཁམས་གསུམ་སྐྱེར་སྨེར་འཛིན་པ་ནི་རྣམ་དག་རྒྱུད་ཀྱི་དགོངས་པ་འཇུག་ད་དེ་ལྷ་ན་དེ་འདི་གཉིས་ཀྱི་ནང་ན་ལྷ་ན་བཤད་ཅི་ག་གི་ཚངས་པ་ལྷ་རྒྱུད་ཕྱི་རྒྱུད་གཉིས་ཀྱི་ནང་ན་སྐྱེར་སྨེ་དེ་དེའི་མྱིང་ང་ཡང་རབ་སློང་ཟེར་ནི་རེད་ཟེར། དེ་གི་སྨེ་བའི་སློང་ཟེར་གྱི་ཟིག་ཚེ་རབས་ལས་རྩིས་གི་སྐབས་བ་ཉག་འདྲེ་ད་ནི་དེ་དེ་གི་ཁ་ཅིག་གི་བརྩིས་ན་རབ་སློང་དེ་ལུས་གི་བུ། ལུས་གི་བུ་ད་ལྟ་འབྱུང་བ་གཅིག་གི་ནང་གི་ལུས་གི་བུ་ཡག་ག་ཁྱོད་ལུས་གི་ལུས་ཤིང་ཡིན་ན་དེའི་བུ་མེ་མིན། ཤིང་མེ་ཟེར་གོ་དེ་དེ་རབ་སློང་རེད་ཟེར་གི་ད་ནི་དེ་མ་རེད། ཚངས་པ་ལྷ་རྒྱུད་དང་ཕྱི་རྒྱུད་གཉིས་ཀྱི་ནང་ན་རབ་སློང་ཟེར་རྒྱུ་དེ་སྐྱེར་སྨེ་ལ་ཟེར་ནི་རེད་ཟེར་གསལ་བོ་ཡིག་གསུངས་འོ་དེ་དེ་ཟེར་དེ་དེ་གཉིས་ཀ་དེ་གི་རྒྱུད་ཀྱི་དགོངས་པ་ལ་འབྱོར་གི་ཟེར། ད་དེའི་ཚིག་དེ་ཚང་མ་དེ་གི་དེ་དམ་ཆོས་བཻ་ཌཱུརྱ་དཀར་བོའི་ཚིག་དེ་ཁྲི་སངས་རྒྱས་རྒྱ་མཚོའི་དེ་གི་ཚིག་ཆ་ར་ཇི་མ་ཇི་བཞིན་བྲིས་བཞག་ཟིག་དེ་མི་ཅང་མེད་གི། རྣམ་དག་རྒྱུད་ཀྱི་དགོངས་པར་འབྱོར་ཟེར་དེ་གསུངས་ནི་རེད། དེ་ནས་དབང་ཐང་རྩི་ལུགས་ནི་ཟེར་ཟིག་ད་ནི། ད་དབང་ཐང་རྩི་ལུགས་ཡ་ད་དེ་འཇོག་འཇོག་རེད། རེད། དེ་རང་ཚོ་དེ་འཇོག་འཇོག་བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཉིད། ཐོབ་ནས་ཉེས་པའི་དགྲ་རྣམས་ཕམ་བྱས་ཀྱང་། སྐྱེ་རྒ་ན་འཆིའི་རྦ་ཀློང་འཁྲུགས། འགྲོ་བ་སྒྲོལ་བར་ཤོག་འདུས་པ་སངས་རྒྱས། མ་ཧཱ་ཙི་ནའི་རྩིས་རིག་དགེ་ལྡན་མཁས་དབང་ཡོངས་ཀྱི་ཕྱག་རྒྱུན་དུ་བསྟར་བའི་བདེན་འགྲེལ་མཐོར་བསྡུས་རྒྱས་འགྲེལ་དུ་བཀོད་པ་དཔྱོད་ལྡན་ཕྱི་ནོར་འདོད་དགུ་འཇོ་བའི་དཔག་བསམ་ལྗོན་ཤིང་ཞེས་བྱ་བའི་བསྟན་བཅོས་ལ། ཐོག་མར་དགེ་བ་ཀླད་དོན། བར་དུ་དགེ་བ་གཞུང་དོན། ཐ་མར་དགེ་བ་མཇུག་གི་དོན་དང་ས་བཅད་རྣམ་པ་གསུམ་ཡོད་པ་ལས་དང་པོ་སོང་ནས་གཉིས་པ་གཞུང་གི་དོན་བཤད་པ་རེད། གཞུང་གི་དོན་བཤད་པ་དེ་ལ་སྔོན་འགྲོ་བཤད་པ་དང་། ཁོག་ཕུབ་པ་དང་། སྔོན་འགྲོ་བཤད་པ་དང་། དངོས་གཞིའི་གཞུང་དངོས་བཤད་པ་ཡོད་པ་ལས་སྔོན་འགྲོ་བཤད་པའི་སྐབས་དེ་ན་ཡག་གི། ད་དེའི་ནང་གི་ལོ་གི་དེ་གི་ད་སྲོག་ལུས་དབང་ཐང་རྣམས་དེ་གི་ངོས་འཛིན་བཤད་པའི་སྐབས་དེ་རེད། དེ་འདི་ད་ན་དབང་ཐང་རྩི་ལུགས་དེ་བཤད་དེ། དེ་ནས་དབང་ཐང་ཟེར། ད་དབང་ཐང་ཞེས་པའི་དེ་གི་དབང་ཐང་ཟེར་རྒྱུ་དེ་དེ་གི་ད་ཆི་ག་ཟེར་རེད་ཟེར་ནས་ན། དེ་གི་ད་འདི་རྩིས་གི་ཁུར་གི་དེ་གི་བརྡ་ཆད་གི་དབང་དུ་བྱས་ནས་ན། བསོད་ནམས་དང་བཟའ་ཐང་ཟེར་རྒྱུ་དེ་དེ་གི་ཟེར་ནི་རེད། དབང་ཐང་ཟེར་རྒྱུ་དེ། དབང་ཐང་རྩི་ལུགས་ནི་ཟེར། ད་དེ་དེ་གི་ངོས་འཛིན་ལུགས་བཤད་དེ། ལོ་འདི་ན་གི་ཆི་གི་སྤྱིར་བཏང་གི་ལོ་རྒན་60་ཐམ་པ་ཟེར་ཅིག་རྩི་གོ་རྒྱུ་དེ་དབང་ཐང་གི་སྟེང་གི་རྩི་གོ་ནི་རེད། དེ་གི་ད་འདི་ལོ་12་པོ་དེ་གི་དབང་ཐང་གི་དེ་གི་མ་རག་དབྱེ་བ་གི་ལོ་རྒན་60་ཐམ་པ་བྱུང་གོ་དེ་ནི་དབང་ཐང་ཟེར་རྒྱུ་དེ་དེ་རེད། ད་ཅིག་ཡོངས་གྲགས་ཅིག་འབྱུང་བ་ཆི་ཟིག་རེད་ཟེར་འདི་ཅིག་བཟོ་རྒྱུ་དེ་དེ་གི་ད་དེ་ལ་དབང་ཐང་ཟེར་ག་གི། ད་དེ་རྩི་ལུགས་བཤད་ནི་ཡིན་ཟེར་རེད། དེ་ནི་དབང་ཐང་རྩི་ལུགས་ནི། ལོ་འགྲོས་རྣམ་པ་12་པོ། ལོ་འགྲོས་ཟེར་བཞག་དུས་ད་ལོ་སྐོར་12་པོ་དེ་ཟེར་ནི་རེད། ད་ལོ་སྐོར་12་དེ་ལ་དེ་གི་ཡང་ལོ་ལྷ་དང་ལོ་འགྲོས་གི་དེ་གི་གཟུགས་བརྙན་དང་། དེ་འཕྲོ་དེ་གི་ད་འདིའི་དེ་གི་དེ་ལོ་འགྲོས་གི་དེ་གི་ཁུར་ག་སྤར་ཁ་དང་སྦྱར་ནས་ལྷ་ཟེར་རྩི་ལུགས་གཉིས་རེ་གཉིས་རེ་ཡོད་རེད། དེ་འདིའི་དེ་གི་ད་ལོ་ལྷ་ཟེར་དེ་གི་རྩི་ལུགས་གསུམ་རེ་ཡོད་རེད། དེ་གི་ལོ་ལྷ་ཟེར་རྒྱུ་དེ་ཆི་ག་ཟེར་རེད་ཟེར་དུས་དེ། ད་འདིའི་ལོ་སྐོར་12་པོ་དེ་གི་ཆི་གི་རང་ང་དཔེར་ན་བྱི་བ་གླང་སྟག་བརྩིས་ནས་ན་བྱི་བ་བརྩིས་དུས་བྱི་བ་དངུལ་དང་ནི། གླང་བརྩིས་དུས་གླང་དེ་གི་སེམས་ཅན་དེ་གི་བ་གླང་གི་གླང་དེ་རྐྱང་བ་དེ་མི་ཟིག་མ་རེད། ད་འདིའི་ལོ་ལྷ་གི་སྐབས་ན་དེ་གི་ཁུར་ག་སྐུ་མདོག་ཕྱག་མཚན་འདྲ་ཟིག་ན་ཕྱོགས་མདོག་དཔེར་ན་ཤར་འདྲ་ཟིག་ན་དེ་གི་སྐུ་མདོག་ལྗང་ཁུ་ཅན་གི་ནི། དེ་ནས་དེ་གི་དེ་རོ་སྨད་དུ་སྦྲུལ་མཇུག་རོ་སྟོད་མི་ལུས་ཕྱག་དེ་གི་དེ་ཐལ་མོ་སྦྱར་བ་གཤོག་པ་ཅན། མགོ་དེ་གི་ད་འདིའི་ལོ་སྐོར་12་གི་དཔེར་ན་སྟག་གི་མགོ་ཅན། སྟག་ཡོད་རུ་འདྲ་ཟིག་ན་དེ་གི་མགོ་སྟག་གི་མགོ་ཅན། ད་དེ་མོ་དེ་གི་ཤིང་གི་དེ་གི་ད་ཤིང་ལ་རྒྱབ་བརྟེན་ནོ་ནི། དེ་མོ་གི་དེ་གི་ལྷ་12་དེ་གི་དེ་ཡོད་རེད། དེ་ཆི་གི་མྱིང་ང་ལོ་ལྷ་རྣམ་པ་12་ཟེར། འུ་ཆོ་གི་གཙོ་བོ་འདི་ན་དེ་གི་ད་ས་བདག་སྟོད་ཕུག་ནག་པོ་དང་ནི་མགོན་པོ་འདྲ་འདི་ཆི་གི་ནང་ང་དེ་གི་དེ་བཀོད་བཀོད་ཀྱི་ཅན་པོ་དེ་ལོ་ལྷ་དེ་དེ་ཟེར་ནི་རེད། དེ་ལོ་ལྷ་ཟེར། དེ་གི་སྤར་ཁའི་དེ་གི་དེ་ལོ་ལྷ་ཟེར་གྱི་བཟོ་རེད། སྤར་ཁའི་ལོ་ལྷ་ཟེར་དུས་དེ་ཡང་ཅུང་ཟད་ཙིག་མ་འདྲ་བ་ཟིག་ག་དེ་གི་ཡང་དེ་ལ་ཡང་གཉིས་ཡོད་གི། སྤར་ཁའི་ལོ་ལྷ་དེ་ལ་སྤར་ཁ་རེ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 ་བཞིན་དུ་བཞག་སྟོན་ལ་དཔེ་ཟིག་བཞག་ན་སྤར་ཁ་དེ་གི་ད་གི་ཅིག་ཤར་སྟག་ཡོས་འདྲ་ཟིག་ག་བསམ་བློ་བཏང་ན་སྤར་ཁ་ཟིན་འདྲ། སྤར་ཁ་ཟིན་གི་དེ་གི་ཕྱག་རྒྱ་གི་སྟེང་ང་དེ་གི་ཕྱག་རྒྱ་དེ་ལྟོ་བ་བྱས་ད་དེ་དེའི་སེམས་ཅན་འདིའི་ལྟོ་བ་དེ་སྤར་ཁ་ཟིན་གི་ཕྱག་རྒྱ་བྱས་ནས་དེ་གི་རོ་སྨད་མ་ར་སྦྲུལ་མཇུག་ཡིན་ནས་དེ་ནས་ཡར་ར་ཡོས་སྟོད་ན་དེ་གི་ཁོག་སྟོད་མིའི་དེ་གི་ལུས་པོ་ཡར་ར་སྟོད་བཏང་ནས་དེ་གི་ལག་གཉིས་ཀ་ཡར་ར་བུད་དོ་ནས་དེ་གི་མགོ་དེ་གི་སྟག་གི་མགོ་ཅན། དེ་མོ་བྱས་ནོ་མྱིང་ང་སྤར་ཁ་དེ་གི་ད་སྤར་ཁའི་དེ་གི་ལོ་ལྷ་ཟེར་ནི་རེད། སྤར་ཁའི་ལོ་ལྷ་དེ་འཕྲོ་དེ་གཉིས་ཀ་ཧ་ར་ལྷ་ན་དེ་མོ་ཅན་ནོ་རེད། དཔེར་ན་གཉིས་ཀ་དེ་གི་ཧ་ར་ཆི་ཟེར་རྒྱུ་རོ། ཁོག་སྟོད་འདི་དེ་དཀྱིལ་ཁུག་གི་ལྟོ་བ་དེ་སྤར་ཁ་ཟིན་གི་ཕྱག་རྒྱ་ཡིན་ནི། དེ་འཕྲོ་མགོ་གཉིས་ཀ་ཡར་ར་སྟག་ཡོ་རོ་གཉིས་ཀ་ལྷ་ན་ཡར་ར་ ཁུར་ཁུར་རེ་དེ་གི་བུད་དོ། རྔ་མ་དེ་གི་ཕྱོགས་ཕྱོགས་སོང་བ་ནི། འོ་ད་དེ་མོ་ཡིས་དེ་གི་དེ་སྤར་ཁའི་དེ་གི་ལོ་ལྷ་དེ་ལ་སྤར་ཁ་གི་ལྟོ་བ་བྱས་མ་བྱས་གི་ཁྱད་པར། འོ་ད་དེ་མོ་ཟིག་རེད། སྤྱིར་ལོ་ལྷ་ཡིན་པ་ལ་གཅིག་རེད། ད་ནི་དེ་ལ་སྤར་ཁའི་ལྟོ་བ་བྱས་མ་བྱས། སྤར་ཁའི་ལྟོ་བ་བྱེད་ལུགས་དེ་ལའང་མཉམ་དུ་བྱེད་ལུགས་ཟིག་ད་ནི་དེ་ནི་དེ་གི་ལོགས་སུ་ཁུར་ཀ་ཁེ་རེ་ཁེ་རེ་བཀར་ཟེར་གོ་ག་སྟག་ཡོད་རུ་དེ་མོ་བྱེད་ལུགས་ཤིག་འོ་དེ་དེ་མྱིང་ང་ལོ་ལྷ་ཟེར་གོ་གི། ལོ་ལྷ་ཟེར་རྒྱུ་དེ་དེ་མོ་ཟིག་རེད། ལོ་འགྲོས་ཞེས་པའི་སྐབས་དེ་ན། དེ་འཕྲོ་དེ་གི་ད་ལོ་བརྙན་ཟེར་བཞག་དུས་དེ་གང་གོ་དགོས་རེད་དུས། ལོ་བརྙན་ཟེར་དུས་དེ་གཟུགས་བརྙན་ན་ཟེར་གོ་དེ། དཔེར་ན་བྱི་བ་བྲིས་དུས་བྱི་བ་ངོ་མ་བོ་བྲིས་ནོ་རེད། གླང་དེ་གི་གླང་ངོ་མ་བོ། བྱ་འདྲ་ཟེར་ན་འུ་ཆོ་ཁ་སང་བཤད་པ་ལྟར་དུ་ཕུག་རོན་གི་དེ་གི་གཟུགས་བྲིས་ནོ། འོ་ད་དེ་མོ་དེ་མོ་ཁུར་ག་དེ་གི་དེ་ལོ་སྐོར་12གི་དེ་གི་གཟུགས་བྲིས་ནི་དེ་མྱིང་ང་ལོ་བརྙན་12ཟེར་དེར་གི་ཟེར་གོ་རེད། དེ་གི་ད་ལོ་འགྲོས་12ཟེར་དུས་ཁུར་ག་དེ་གི་འབྱུང་བའི་རྣམ་པ་བཞིན་དུ་འགྲོས་དེ་ཁུར་ག་ད་ཆི་ཟེར་རྒྱུ་རོ། དེ་གི་བུད་དེ་དུས་མ་ར་ཡོང་ནོ་དེ་མྱིང་ང་ལོ་འགྲོས་ཟེར། དེ་གི་ད་དེ་ཟེར་ནི་རེད། དེ་གི་ལོ་འགྲོས་རྣམ་པ་12ཟེར། ད་དེ་མོ་ཡིས་དེ་གི་དེ་བྱ་ལུགས་དེ་གི་ད་གསུམ་འདྲ་འདྲ་ཟིག་ད་འདི་ལོ་ཟེར་རྒྱུའི་སྐབས་དེ་ན་དེ་མོ་ཡོད་ནི་རེད། དེ་ན་ལོ་ཟེར་རྒྱུ་དེ་གི་བརྡ་ཆད་དེ་དེ་གི་ཆི་ག་ཡོང་ནི་རེད་ཟེར་ན། ལོ་ཟེར་རྒྱུ་དེ་འདི་རྩིས་གི་དེ་གི་ཁུར་གི་ལོ་རྒྱུས་གི་ནང་ན་དེར་གི་ཟེར་གོ་དེ། དཔེར་ན་དེ་གི་འདི་ས་བདག་ལྷ་གཉན་ཡོངས་རྫོགས་དེ་གི་ལོ་སྐོར་12སྤར་ཁ་སྨེ་བ་ཡོངས་རྫོགས་གི་མེས་པོ་འདྲ་བོ་དེ་དེ་གི་སྤར་ཁ་འཁོན་དང་ནི་སྤར་ཁ་ཁེན་གཉིས་ཀ་དེ་གི་དེ་གཉིས་ཀ་གནམ་ས་གཉིས་ཀ་ཡིན་ཟེར་རེད། དེ་གི་གནམ་སའི་ཕྱག་རྒྱ་ཟེར་རེད། གནམ་སའི་ཕྱག་རྒྱ་རེད། དེ་གཉིས་ཀི་དེ་གི་བུ་བུ་མོ་གཉིས་ཀ་དེ་དེ་གི་ད་སྤར་ཁ་དེ་གི་ད་འདི་ན་ཟིན་དང་ནི་དེ་འཕྲོ་དེ་གི་འདི་དོ་གཉིས་ཀ་དེ་དེ་གཉིས་ཀི་དེ་གི་ད་བུ་བུ་མོ་གཉིས་ཀ་ཡིན་ཟེར་གོ་གི། དེ་གི་ད་གནམ་ས་གཉིས་ཀའི་བུ་བུ་མོ། ད་དེ་ཟེར་ལུགས་ཡང་གཞུང་གཞན་པ་ཅིག་ནང་ན་ཟེར་ལུགས་ཁ་ཁ་རེ་ཡོད་གི། དེ་གི་ལབ་ཞིག་གི་ཟེར་ནི་ན་སྤར་ཁ་ཟིན་དང་ནི་དེ་གི་ལི་གཉིས་ཀ་རེད་ཟེར། དེ་གི་བུ་བུ་མོ་གཉིས་ཀ། འོ་ད་དེ་གཉིས་ཀ་དེ་གི་དེ་མིང་སྲིང་གཉིས་ཀ་རེད། མིང་སྲིང་གཉིས་ཀ་ཡིན་ན་དེ་གི་དེ་གཉིས་ཀ་རི་རི་བ་དེ་གི་གཅིག་གི་གཡས་སྐོར་ཡིས་གཅིག་གི་གཡོན་སྐོར་ཡིས་སོང་དུས་དེ། ད་མུན་པ་དགུ་འཐིབས་ཟེར་རྒྱུའི་ནང་གི་དེ་གི་འཕྲད་སོང་ནི་མིང་སྲིང་ཤོར་བཞག་དེའི་སྟོབས་ཀྱིས་དེ་གི་འཇིག་རྟེན་གི་ཁམས་མ་མནོ་ཤོར་སོང་ནི་དེ་གི་ལོ་སྐོར་12དེ་དེ་མོའི་མགོ་བརྙན་མི་འདྲ་བ་12ད་ནལ་བུ་ཟེར་གོ་བ། ནལ་བུ་དེ་མོའི་མི་འདྲ་བ་བྱུང་བཞག་ནི་རེད་ཟེར། བྱུང་བཞག་རེད་ཟེར། དེ་དེ་གི་ལྟས་ངན་ཡིན་ནི་རེད་ཟེར། དེ་གི་ལྟས་ངན་ད་དེ་མོའི་མིའི་ལུས་པོ་སྦྲུལ་མཇུག་ཅན། མིའི་ལུས་དེ་གི་མགོ་དེ་མོའི་སེམས་ཅན་གཞན་གི་མགོ་ཅན་ཕྲ་མེན་མ། དེ་མོའི་ཕྲ་མེན་གི་གཟུགས་ཅན་དེ་མོའི་ཁ་ཁ་བྱུང་བཞག་དུས་དེ། འོ་ད་དེ་དེ་གི་ལྟས་ངན་རེད་ཟེར། ལྟས་ངན་ཡིན་ན་ཡང་དེ་གི་སྔོན་གི་དྲང་སྲོང་གི་དེ་དེ་གི་དེ་ལྟས་ངན་དབྱངས་ང་བསྒྱུར། དེ་གི་དབྱངས་ཉིད་དུ་བྱིན་གྱིས་བརླབས། འཇིག་རྟེན་གི་ཁམས་མ་དེ་གི་ད་ཡ་རབས་མཆོག་གསོལ་མཆོད་བསྟོད་བྱས་ནས་ན་འབྲས་བུ་འབྱུང་ནི་དེ་ཅིག་དེ་གི་ཕུན་སུམ་ཚོགས་པ་འབྱུང་ནི་ཟིག་བྱས་བཞག་ནི་གི་ལྟས་ངན་དཔར་དུ་དེ་གི་ལོ་བར་བྱས་བཞག་ནི་རེད་ཟེར། ལྟས་ངན་དེ་དཔར་རམ་དབྱངས་ང་བསྒྱུར་ནི་ཡར་ལོ་སྟོན་ག་བཞག་རེད། ལོ་བར་བྱས་ནི་གི་ལོ་ཟེར་རྒྱུ་དེ་གི་ཐ་སྙད་དུ་འབྱུང་རྩིས་གི་དེར་གི་འགྲེལ་རེད། དེ་རེད། ད་དེ་གི་དེ་མ་ཡིན་པའི་དཔེར་ན་ང་ཅིག་རིག་བྱེད་ཀྱི་གཞུང་ལ་སོགས་པ་འདི་ཅིག་ནང་ན་ལོ་ཟེར་རྒྱུ་དེ་འདོད་རྒྱུར་ཡིན་རྒྱུ་ཡིན། དེ་ལ་དེ་གི་དེ་མིང་མི་འདྲ་བ་དེ་གི་ལོགས་སུ་བཏགས། དཔེར་ན་དེ་གི་སྔོན་གི་འཇིག་རྟེན་གི་ཁམས་མ་ཉི་མ་དང་པོ་བྱུང་བའི་ཐ་ཚོད་ན་ལྷ་ཚངས་པའི་དེ་གི་ད་མྱིང་བཏགས་ད་དེ་ནི་དེ་གི་ལོ་ཟེར་རྒྱུ་དེ་ལ་དེ་གི་དེ་རབ་བྱུང་རབ་སྐྱེས་རྣམ་བྱུང་དཀར་པོ་དང་ལ་སོགས་པ། ད་རབ་བྱུང་རྣམ་བྱུང་ལ་སོགས་པའི་ལོ་རྒན་60ཐམ་པའི་མྱིང་དེ་ལྷ་ཚངས་པའི་ཐོག་མ་ཉི་མ་འཇིག་རྟེན་གི་ཁམས་མ་བྱུང་བའི་ཐ་ཚོད་ན་ལོ་ཟེར་རྒྱུ་མྱིང་དེ་བཏགས་ནི་རེད་ཟེར། དེ་གི་ལོ་ཟེར་རྒྱུ་དེ་དེ་གི་འདོད་རྒྱུར་ཡིན་རྒྱུ་དེ་གི་འདོད་རེད། དེ་མ་དགོས་དུས་དེ་གི་རབ་བྱུང་རྣམ་བྱུང་ལ་སོགས་པ་དེ་ལ་ཡང་དེ་གི་ད་ཁིར་ག་ར་འདོད་རྒྱུར་གི་མྱིང་བཏགས་རེད། རབ་བྱུང་ཟེར་ན་ཉི་མ་ཐོག་མར་རབ་ཏུ་བྱུང་བ། དེ་གི་ཉི་མ་ཐོག་མར་དེ་གི་སྐྱེས་པ་བྱུང་བ་ཡིན་ནི་གི་རབ་བྱུང་ཟེར། དེ་སྔོན་གི་དེ་གི་འདི་བསྒྱུར་ནི་ཆི་ཡིན་ནང་ན་རབ་སྐྱེས་ཟེར་དེར་གི་འགྱུར་བ་རེད། རབ་བྱུང་ལ་རབ་བྱུང་མི་ཟེར། དེ་གི་རབ་སྐྱེས་ཟེར། ཉི་མ་དེ་གི་ཐོག་མར་སྐྱེས་ནི་གི་རབ་སྐྱེས་ཟེར་དེར་གི་ཟེར་ནི་རེད། ད་དེ་དེ་གི་སྔོན་ལྷ་ཡུལ་དུ་བྱུང་ནི་རེད། དེའི་རྗེས་སུ་དྲང་སྲོང་གརྒ་མི་རྣམས་ཀྱི་ཚེ་ལོ་དཔག་མེད་ཐུབ་པའི་ཐ་ཚོད་ན་དྲང་སྲོང་གརྒ་འཇིག་རྟེན་གི་ཁམས་མ་བྱུང་དུས་དེ་དྲང་སྲོང་གརྒའི་ལྟས་གི་གཏམ་རྒྱུད་གཙུག་ལག་གི་གཏམ་རྒྱུད་གི་ནང་དེ་དེའི་ལུང་དུ་དྲངས་ནི་རེད་ཟེར་རེད། ལྷ་ཚངས་པའི་ལུང་དུ་དྲངས་ནི་རབ་བྱུང་རྣམ་བྱུང་ལ་སོགས་པ་ལུང་དུ་དྲངས་མི་ཡི་ར་དེ་གི་ད་དྲང་སྲོང་གརྒའི་དེ་གི་སྤེལ་ནི་རེད། ཚེ་ལོ་དཔག་མེད་ཀྱི་ཐ་ཚོད་ན་དེ་དེའི་ཐ་ཚོད་ན་ལོ་དེ་ལ་དེ་གི་སྤྱི་ཁྱབ་ཀྱི་ལོ་ཟེར། དེ་ལ་དམིགས་བསལ་གྱི་60ཐམ་པའི་མྱིང་བཏགས་ཏེ་དེ་60ཐམ་པ་ས་དེ་ཡང་ཡར་འགོ་སོང་60ཐམ་པའོ། དེ་དེ་མོ་ཡི་བསྐལ་པའི་རིང་ནས་དེར་གི་དེ་གི་ལོ་གི་དེ་གི་བརྡ་ཆད་ཟེར་གོ་ནི་རེད། ཐ་སྙད་དུ་ཆ་དེར་གི་བྱུང་བ་ཟེར་ཏེ། དེ་འཕྲོ་དེ་གི་ད་ནང་བསྟན་གི་ནང་ང་ཕྱག་ན་རྡོ་རྗེའི་བདེ་མཆོག་སྟོད་འགྲེལ་ཟེར། བདེ་མཆོག་གི་དེ་གི་ལེའུ་དང་པོ་གླེང་གཞིའི་ལེའུ་རེད། ད་ཉུང་ཉུང་ཟིག་ཡོད་མ། ལྡེབ་མ་གཅིག་གཉིས་ཟིག་ཡོད་མ། དེའི་འགྲེལ་བ་དེ་གི་བདེ་མཆོག་སྟོད་འགྲེལ་ཟེར། དེ་གི་དཔལ་ཕྱག་ན་རྡོ་རྗེས་མཛད་པའི་བདེ་མཆོག་སྟོད་ཟེར་གྱི་དེ་གི་གླེང་གཞིའི་དེ་གི་འགྲེལ་བ་རྐྱང་བ་ཡིན་ནི་གི་རེད། དེ་གི་དེ་དེའི་ནང་ན་དེ་གི་ད་འདི་བཞིན་ཕྲག་བྱ་དུས་དེ་བཞིན་ཕྲག་དེ་ལ་ལོ་དེ་གི་ཁྱད་པར་ཡོད་ཟེར་གོ་གི། དེ་གི་ལོ་གཅིག་ག་གི་ན་བཞིན་ཕྲག་དེ་གི་ད་མཁའ་འགྲོ་སྒྲུབ་པའི་དེ་གི་བཞིན་ཕྲག་རབ་དང་། ལོ་དེ་གི་འབྲིང་འབྲིང་ཟེར་གི་སོང་ན་མཁའ་འགྲོ་སྒྲུབ་པའི་བཞིན་ཕྲག་འབྲིང་། ལོ་ཐ་མ་ཟེར་གི་སོང་ན་མཁའ་འགྲོ་སྒྲུབ་པའི་བཞིན་ཕྲག་ཐ་མ་ཡིན་ནི་རེད། དེའི་ལོ་དེ་གི་དེ་རབ་འབྲིང་ཐ་གསུམ་པོ་ཆི་གི་ཡོང་དགོས་རེད་ཟེར་དུས་དེ་ད་བདེ་མཆོག་སྟོད་འགྲེལ་གི་རྩ་བའི་ནང་ན་འདི་ཟེར་བོ་དེ་དེ་གི་མཆོག་དང་འབྲིང་དང་ཐ་མ་དང་ཟེར་དེ་མོའི་ཚིག་ཟིག་བོ་དེ། དེ་འགྲེལ་བ་དེ་གི་ད་མཆོག་དང་འབྲིང་དང་ཐ་མ་དེ་ལོ་ཆ་ག་གང་ཆ་བཞག་དགོས་རེད་ཟེར་དུས། དེའི་བདེ་མཆོག་བསྟོད་འགྲེལ་གི་ནང་དེའི་ལུང་འདི་དྲངས་ཡོད་དེ། ཀྲང་ཀྲུང་མགར་གིས་ལུང་འདི་ས་ར་དྲངས་ནི། རབ་བྱུང་རྣམ་བྱུང་དཀར་པོ་དང་། རབ་མྱོས་སྐྱེས་བདག་ཨང་གི་ར་དེ་གསུམ་ཚན་གསུམ་ཚན་གསུམ་ཚན་ཡིན་ད་འདྲེ། དེའི་གསུམ་ཚན་ཆེ་ཡིན་ནང་གི་དཔེར་ན་རབ་བྱུང་ཅན་པོ་དེ་རབ་རེད། རྣམ་བྱུང་དེ་དེའི་འབྲིང་རེད། རབ་བྱུང་རྣམ་བྱུང་དཀར་པོ་དང་དེ་དེའི་ཐ་མ་རེད། ཡང་དེ་གི་རབ་བྱུང་ན་རབ་མྱོས་དེ་དེའི་རབ་རེད། སྐྱེས་བདག་དེ་དེའི་འབྲིང་རེད། ཨང་གི་ར་དེ་དེའི་ཐ་མ་རེད། འོ་ད་དེ་མིན་དེ་གི་རབ་དང་འབྲིང་དང་ཟེར་རྒྱུ་བདེ་མཆོག་བསྟོད་འགྲེལ་གི་ནང་བཞག་ད་ནི་དེ། ཕྱིས་སུ་དེ་གི་དཔལ་ལྡན་དུས་འཁོར་བསྡུས་རྒྱུད་གི་ནང་དེའི་དེ་གི་ཚིག་དེ་ཆ་དེ་རབ་བྱུང་ཟེར་རྒྱུ་ལ་སོགས་པ་དེའི་ཚིག་དེ་ཆ་ས་ར་དྲངས་ཁྱེར་ཡོང་ནི་རེད། དེ་གི་ད་དེར་གི་དེ་གི་དུས་འཁོར་གི་ནང་བྱུང་བཞག་རེད། དུས་འཁོར་གི་ནང་བྱུང་ནི་སྟོབས་གི་བོད་ད་དེ་གི་རབ་བྱུང་དང་པོའི་ཐ་ཚོད་ན་དུས་འཁོར་དེ་གི་བོད་ད་དར་བཞག་རེད། དེ་ནས་བཟུང་བོད་ད་ཡང་རབ་བྱུང་བརྩི་ཚུལ་དེ་དེ་གི་ཆགས་བཞག་ནི་རེད། དེ་གི་དུས་འཁོར་གི་ནང་ན་ཡོད་ཀྱི་རབ་བྱུང་དེ་དེ་གི་དེ་བརྩི་ཚུལ་དེ་ཆགས་ནི། དེ་གི་ད་རབ་བྱུང་དང་པོ་དེ་ཕྱི་ལོ་གི་ཅིག་འདི་ན་1827་མེ་ཡོས་གི་ལོ་དེ་གི་རབ་བྱུང་དང་པོ་ཟེར། ད་དེ་སྤྱིར་བཏང་ཟིག་རེད། དེའི་རབ་བྱུང་ཟེར་རྒྱུ་དེ་སྤྱིར་བཏང་རགས་རྩིས་གི་དེ་གི་རབ་བྱུང་ཟེར་དགོས་རེད། གི་ཅི་དེ་རིང་ཁ་སང་བརྩི་གོ་རྒྱུ་དེ་རབ་བྱུང་བརྩི་རྒྱུ་དེ་རགས་རགས་ཟིག་རེད། ཞིབ་མོ་ཡིན་ན་གི་ཅིག་རབ་བྱུང་དེ་དེ་ཡང་ཁིར་ག་འདི་ན་བྱེད་པ་དང་གྲུབ་པ་ཟེར་རྒྱུ་བཟོ་དེ་རྩིས་ཡ་སྐར་རྩིས་པ་ཅིག་ཧ་གོ་ནི་རེད། བྱེད་པ་དང་གྲུབ་པ་ཟེར་དུས་དེ་བྱེད་པ་དེ་སྐྱོན་དང་བཅས་པ་ཟེར་རེད་མོ། དེ་སྐྱོན་དང་བཅས་པ་དེ་ལོ་མང་བོ་ཟིག་གི་མཚམས་ན་དེ་གི་ཁིར་ག་སྐྱོན་འདོན་བྱེད་དགོས་ནི། སྐྱོན་འདོན་མ་བྱས་ན་རྩིས་གཞུང་མི་དག་ནི་དེ་མོ་ཟིག་ཡིན་ནི་རེད། དེ་ནང་བཞིན་དུ་དེ་གི་འདི་རབ་བྱུང་རྣམ་བྱུང་ཟེར་རྒྱུ་ར་ཅིག་བཏགས་གོ་ཀྱི་ཅན་པོ་དེ་བྱེད་པ་གི་དེ་གི་མྱིང་བཏགས་ལུགས་རེད། དེ་འདི་དེ་རབ་བྱུང་ངོ་མ་བོ་ཁི་ཡོད་ནི་མ་རེད་ཟེར་གོ་ནི། ད་གྲུབ་པ་གི་དབང་དུ་བྱས་བཞག་ནས་ན་དེ་ཁི་ནི་མ་རེད་ཟེར་རྒྱུ་དེ་དེ་གི་དེ་ངེས་གཏན་ནི་མ་རེད། དེ་དེ་གི་དཔེར་ན་གི་ཅིག་འགོས་ལོ་ཙཱ་བས་གསུང་གོ་དེ། འགོས་ལོ་ཙཱ་བས་བོད་གངས་རིའི་ལྗོངས་ན་འགོས་ལོ་མ་གཏོགས་དེ་མོ་ཟེར་ཐུབ་ནི་མ་བོ་ཙིག་དེ་གི་འདི་རབ་བྱུང་ཟེར་རྒྱུ་དེ་དེ་གི་ད། གི་ཅིག་ཡོངས་གྲགས་གི་འདི་ན་བརྩི་གོ་རྒྱུ་དེ་དེ་གི་དེ་དག་ནི་མ་རེད་ཟེར། འདི་བྱེད་པ་གི་དེ་གི་དབང་དུ་བྱས་ད་ནི་རེད། སྐྱོན་དང་ལྡན་པ་རེད་ཟེར་དེ་དག་གསུང་ག་གི། ད་ཡིན་ན་ཡང་གི་ཅིག་གི་དེ་གི་བྱེད་པའི་རྗེས་སུ་འབྲང་བའི་ད་ཧན་ཆོད་གི་རབ་བྱུང་རྣམ་བྱུང་ལ་སོགས་པ་དེ་རིང་ཁ་སང་ན་གི་ཆ་རབ་བྱུང་17པ་དེ་དེ་གི་ད་རབ་བྱུང་17པའི་ནང་གི་དེ་གི་བགྲང་བྱ་དེ་གི་ད་29་གི་ད་30་རོ་དེ་མོ་ཟིག་དེ་གི་སོང་བསྡད་དོ། དེ་མོ་ཟིག་ཡོང་རྒྱུ་དེ་དེ་གི་བྱེད་པའི་ལུགས་གི་དེ་གི་རབ་བྱུང་བརྩི་ལུགས་དེ་བཤད་ཀྱག་ནི་རེད། འགོས་ལོ་ཙཱ་བ་དེ་གི་ད་གཞོན་ནུ་དཔལ་གི་གསུང་ནི་ཡིན་ན། ཨོ། འདིའི་རབ་བྱུང་བརྩི་ལུགས་འདི་དེ་གི་བྱེད་པའི་དབང་དུ་བྱས་པའི་རབ་བྱུང་རེད། འདི་ལ་ཡང་སྐྱོན་དང་བཅས་པ་ཡིན་ནི་རེད། འདིའི་སྐྱོན་འདོན་བྱས་ད་ན་འདིའི་རབ་བྱུང་དང་འདི་གཉིས་ཀྱི་བར་ལ་དེ་གི་མི་ལོ་དེ་གི་དེ་17ལྷག་གི་དེ་གི་བར་ཁྱད་ཡོད་ནི་རེད་ཟེར། ད་དེར་གི་གསུང་བ་གི། དེ་ཡོད་དུས་དེ་དེ་གི་ད་དེ་རིང་ཁོང་རིག་གི་དེར་གི་གསུང་འདྲི་ཨེ་ཡོད་ད་བསམ་ན། དེ་ཡོད་ས་གོ། དེ་གི་དེ་རིང་ཁ་སང་དེ་གི་རྒྱ་གར་གི་དེ་གི་ད་ཁིར་སང་རྒྱ་གར་དེ་གི་ད་མི་ལོ་4000གི་དེ་གི་ད་ཁིར་གི་དེའི་ལོ་རྒྱུས་དེ་འཕྲོ་མ་ཆད་ཙིག་དེ་གི་མ་ཆད་དེ་དེར་གི་རྩིས་ཁྱེར་འོང་དུས་དེ་དེའི་རབ་བྱུང་ཟེར་བོ་ཀྱི་ད་ནི་གི་ཆི་གི་དེ་རིང་ཁ་སང་བོད་གི་རབ་བྱུང་ཟེར་བོ་ཀྱི་དེ་གཉིས་ཀྱི་བར་ར་མི་ལོ་13གི་བར་ཁྱད་སོང་འདུག་གི། དེ་དེ་ཡིན་དུས་ད་ཕལ་ཆེར་འགོས་ལོ་ཙཱ་བའི་དེ་གི་གསུང་གོ་ཀྱི་དེ་དེ་གི་རྒྱུ་མཚན་ད་ཡོད་ཤག་ཤག་རེད། དེ་ཡིན་དུས་དེ་གི་གྲུབ་རྩིས་ལྟར་དུ་རབ་བྱུང་བརྩི་ལུགས་ཟིག་དང་བྱེད་རྩིས་ལྟར་དུ་རབ་བྱུང་བརྩི་ལུགས་ཟིག་དགོས་ས་ཡག་གི་ཟེར་རྒྱུ། ད་ལྟ་ཁྱེད་རྣམ་པ་ཞག་བཞིན་དེ་གི་སྐར་རྩིས་པ་ཅིག་དེ་ལ་དཔྱད་པ་ཞིབ་འཇུག་དེ་གི་རྒྱག་དགོས་ནི་མོ། ཞིབ་འཇུག་རྒྱབ་ད་དེ་ད་དོན་གི་སྟེང་གི་དངོས་གནས་དེ་གི་ཆི་མོ་ཟིག་ཚ་གི་དེ་ཆ་དེ་གི་དེ་གཙོ་བོ་དེ་གི་ཞིབ་འཇུག་རྒྱབ་ཟིན་ན་ངར་ཆ་གི་རིག་གཞུང་གི་སྟེང་ན་ད་དེ་གཉིས་ཀ་མི་ཅང་མེད་གི། ད་དེ་གི་ཡོངས་གྲགས་གི་མང་ཆེ་བ་ཟིག་གི་རབ་བྱུང་ཟེར་དུས་དེ་གི་དེ་སྤྱི་ཁྱབ་ངར་ཆ་གི་གཙོ་བོ་ཁྱོད་དེ་བྱས་རེད། འགོས་ལོ་ཙཱ་བ་གཞོན་ནུ་དཔལ་གི་དེ་ལ་དམིགས་བསལ་ཟིག་དེ་གི་གསུངས་བཞག་རེད། དེ་དག་གསུང་རྒྱུ་འགོས་ལོ་ཙཱའི་འགོས་ལོ་དེ་གི་རྩིས་དེ་གི་འཁྲུལ་སེལ་གི་ནང་ན། དེར་རྒྱུ་མཚན་མང་བོ་ཟིག་བཀོད་དོ་རེད། ད་རྩིས་འཁྲུལ་སེལ་གི་ཡི་གེ་ཁྱེད་རྣམ་པས་མ་བཀླགས་ན་ཁྱེད་རྣམ་པས་དེ་གི་འདི་ན་པད་དཀར་ཞལ་ལུང་གི་དེ་གི་མགོ་བཏུས་ད་ནི་ཕུག་པ་ཀླུ་སྒྲུབ་རྒྱ་མཚོས་ཡང་རགས་རགས་ཟིག་ས་ར་བཀོད་དེ་བཞག་གི། ད་དེའི་དེ་གི་སྒྲུབ་བྱེད་གི་དེ་གི་རིགས་པ་གཙོ་བོ་དེ་ཆ་ས་ར་བཀོད་ད་གི། ཚིག་ཇི་བཞིན་ཡིན་ནི་མ་རེད། ད་ནི་དེ་གི་ཁོང་རིག་གི་ས་ར་དེའི་ལོག་ལོག་ཡི་དེའི་དགོངས་པ་དེ་གི་དེ་ས་ར་ལོག་ལོག་བ་བླངས་སྒྲུབ་བྱེད་ཚང་མ་བཀོད་ཆོག་གི་རེད། ནི་པད་དཀར་ཞལ་ལུང་གི་ནང་བལྟས་ན། དེ་དེ་གི་ད་དེའི་དགོངས་པ་ཆ་དེར་གི་ཡོད་དྲན་ནི་དེ་ཚོ་གོ་དགོས་རྒྱུ་ཟིག་རེད། ནི་མི་གི་ཆི་གི་དེ་གི་ད་རབ་བྱུང་ཟིག་དེ་ཡ་ར་རང་ཡིན་ཅག་རྐྱང་རྐྱང་ཡི་དེར་གི་བལྟས་ན་དེ་ལ་ཡང་དེ་གི་མི་འདྲ་བ་མངོན་སུམ་གི་སྟེང་ན་བརྫིས་ན་ད་རྒྱ་གར་གི་དེ་གི་ལག་ལེན་དེ་མ་འགྲིག་པ་གཅིག་ཡོང་གོ་དེ། འགོས་ལོ་ཙཱ་བ་ཁོང་རིག་གི་གསུང་གོ་རྒྱུ་རིགས་པ་དེ་ཆ་ག་ཡང་ནི་ཅིག་གནོད་བྱེད་ཅིག་ཆ་རེ་བརྗོད་དོ་དྲན་དེ། དེ་ཆ་གི་དྲ་མོ་བལྟས་ད་དེ་ནི་དེ་རིང་ཁ་སང་གི་ཅིག་རབ་བྱུང་ཟེར་གོ་རྒྱུ་དེ་བྱེད་པའི་ལུགས་གི་རབ་བྱུང་ཡིན་རྒྱུ་དེར་གི་འགྲེལ་དགོས་དྲན་མི་ཡང་སྐྱོན་ནི་མ་རེད། དེ་འདི་བོད་གི་ནོར་སོང་ནས་ཚ་བསམ་ན་མ་རེད་ཡ། ད་དེ་དེ་གི་དུས་འཁོར་བསྡུས་རྒྱུད་གི་ནང་ན་ཡོད་རྒྱུ་གཞི་བཞག་གི་མ་ར་རྩིས་ཡི་ཁུར་ག་དེར་གི་ད་འདྲི་མི་ཡང་དེའི་ནང་ན་སྐྱོན་འདོན་བྱེད་དགོས་རྒྱུ་ཆ་ག་ད་ནི་ལོ་སྐོང་ཡོད་ནི་ཆ་ག་དེ་གི་ཚང་གསལ་བཤད་མ་ཡིན་ནི་རེད། སྤྱིར་གི་དུས་འཁོར་བསྡུས་རྒྱུད་གི་ནང་དུ་ན་མུ་སྟེགས་པ་རྣམས་ཀྱིས་མི་ཤེས་པར་བྱ་བའི་ཆེད་དུ་མང་བོ་ཟིག་སྐོང་བཞག་རེད། རྩིས་འཕྲོ་ཡང་ཧར་ནི་ཟེར་ནི་དེ་ཟླ་བ་གཉིས་དེ་གི་ཟླ་བ་གཅིག་ས་ར་སྣུད། ལྡབ་ཤོར་ཡིན་ན་ད་ཟླ་བ་གཅིག་དེ་གི་དེ་མ་ར་སྣུད། དེའི་འཕྲོ་དེ་དེ་གི་ད་བྱེད་པ་དང་སྒྲིག་རྒྱུ་དེའང་ན་ར་རག་རག་ཡི་དེར་གི་རྩིས་ཡིན་ནི་དེར་གི་ལྟ་ནི་ཟིག་ཡིན་ནི་རེད། དུས་འཁོར་བསྡུས་རྒྱུད་གི་ནང་གི་རྩིས་འཕྲོ་དེ་ཚང་མ་རག་རག་ཡར་ནོག་མར་ནོག་ཡི་དེ་གི་རྩིས་ལྟ་འདྲི་དེ་དེར་གི་རྩིས་ལྟ་འདི་མི་འགྲིག་གི་ལོག་འགྱོ་བ་བཟོས་ན་ཡང་འགྲེལ་ཆེན་གི་ནང་ན་དེ་སྐྱོན་འདོན་བྱེད་ལུགས་བཤད་དོ་ནི། དེ་སྐྱོན་སྟོན་བྱས། འདིར་གིས་དེ་གི་སྐྱོན་སྟོན་བྱེད་དགོས་ཟེར། དེ་ལྟ་ན་དེ་ཟེར་བ་དེ་འགྲེལ་ཆེན་གི་ནང་འོ་ད་དེ་འདི་ཡ་རྩ་བའི་ནང་ན་བདེན་གི། མུ་སྟེགས་པ་རྣམས་ཀྱིས་མི་ཤེས་པར་བྱས་ཡོད་ཀ་ཞེས་ད་ནི་འགྲེལ་ཆེན་གི་ནང་གི་དེ་མུ་སྟེགས་པ་ཞིག་གོ་མི་འཇོག་ཟེར་ན། འགྲེལ་ཆེན་གི་ནང་གི་དེ་ཡང་མན་ངག་དང་མ་ལྡན་ན་དེ་གྲུབ་མི་ཐུབ་ཟེར། དེ་བཤད་གོ་རེད། ད་དེ་ཡིན་ཚ་ག་དེ་བོད་གི་འདི་ན་དེ་གི་ཕུགས་ཚུར་གི་དེ་གི་མཁས་པ་ཆེ་གི་འགྲེལ་ཆེན་གི་དགོངས་པ་ལྟར་དུ་བཤད་གི་ཡོད་ནི་རེད། ད་ནི་ལུགས་མི་འདྲ་བ་ཡོང་གི་འདུག་རྒྱུ་དེ་ཡང་ནི་ད་ཆི་ཟེར་རྒྱུ་རོ། འགྲེལ་ཆེན་གི་ནང་ན་ཁ་ཟབ་མོ་ངོ་མ་ཟིག་གིས་བཤད་མེད་ནི་རེད། ནི་ཡོད་ནི་ན་ཅང་ཕུགས་ཚུར་ཟེར་གྱི་ལུགས་མང་བོ་ཡོང་དོ་ནོ་ནི་མ་རེད། དེ་གི་ལུགས་གཅིག་མི་ཡོང་དོ་ནོ་ནི་མ་རེད། ད་ནི་ཡིན་ན་ཡང་འགྲེལ་ཆེན་དྲི་མེད་འོད་གི་ནང་ན་ཁ་ཅུང་ཟད་མ་ས་ནི་སྟོབས་གི་དེ་ཕུགས་ཚུར་ལ་སོགས་པ་རྩིས་འཕྲོ་མི་འདྲ་བ་འདི་མི་དེ་གི་ཐུན་མོང་གཅིག་གི་གནད་དང་དེ་ཐུག་སོང་ནི་རེད། འོ་ད་དེ་འདི་དེ་སོ་འཕྲོ་འདི་འདི་ན་ལོ་ཟེར་རྒྱུ་བཤད་དུས་དེ། རབ་བྱུང་ཟེར། སྐར་རྩིས་ཀྱི་ལུགས་ཀྱི་རབ་བྱུང་ཟེར་རྒྱུ་དེ་སོ་དེ་གི་བཤད་པ་རྒྱག་དགོས་ས་ཟིག་རེད། དེ་འབྱུང་རྩིས་ཀྱི་ལུགས་རབ་བྱུང་ཟེར་རྒྱུ་ཟིག་ཡོད་ནི་མ་རེད། ད་ནི་འབྱུང་རྩིས་ཀྱི་ལུགས་ཀྱི་དེ་གི་ལོ་རྒན་60་ཟེར་དེར་གིས་བརྩི་ནི་རེད། དེ་ལོ་རྒན་60་དེ་དེ་གི་ཆི་གིས་བརྩི་རེད་ཟེར་དུས་འདི་ན་དེ་གི་དབང་ཐང་ཟེར་རྒྱུ་འདིའི་སྟེང་བཞག་རེད་གི་ཆེ། དེ་རིང་བརྩི་རྒྱུ་དབང་ཐང་འདིའི་སྟེང་བཞག་རེད་ནི་དེ་གི་ད་ལོ་སྐོར་12་བོ་དེ་ཤིང་མེ་ས་ལྕགས་ཆུ་ལྔ་བོའི་སྟེང་རིམ་གྱིས་བཞག་རེད་བརྩི་སྟོན་ནི་རེད། དཔེར་ན་འདི་རེད་གི་ཆེ་གི་ད་ཁར་སང་འབྱུང་བ་ཤིང་མེ་ས་ལྕགས་ཆུ་དེ་འབྱུང་བ་དེ་གི་ད་ཁིར་ག་འབྱུང་བ་དེ་གི་སྐྱེ་རིམ་གི་གོ་རིམ་ཟེར་ནི་རེད། དེའི་གོ་རིམ་གི་སྟེང་དེ་དེ་གི་ལོ་སྐོར་12་པོའི་བྱི་བ་གླང་སྟག་ཡོས་ཟེར། ཕོ་མོ་གཉིས་རེ་ཕོ་མོ་གཉིས་རེ་འབྱུང་བ་རེ་རེའི་སྟེང་གི་ཟེར་རེད། བྱི་བ་གླང་སྟག་ཡོས་འབྲུག་སྦྲུལ་རྟ་ལུག་སྤྲེའུ་བྱ་ཁྱི་ཕག་ཟེར་དེ་གི་ད། ད་བྱི་བ་གླང་ཟེར་དུས་འདི་རེད། མེ་གི་སྟེང་བུད་ཀྱོག་ག་ད་དེར་གིས་ཤི་ད་དེ་ཁིར་ག་དེ་གི་དེ་འབྱུང་བ་རེ་རེའི་སྟེང་ལོ་སྐོར་དེ་དེ་ཅང་ཟིག་བྱུང་བཞག་དུས་དེ། ད་དེ་གི་ད་ལྟ་ལོ་རྒན་60་ཐམ་པ་བྱུང་བ་རེད། དེ་ན་ཡང་འབྱུང་རྩིས་ཀྱི་ལུགས་ཀྱི་ལོ་རྒན་60་ཐམ་པ་དང་རྒྱ་རྩིས་ཀྱི་ལུགས་ཀྱི་ལོ་འདི་རབ་བྱུང་། རྒྱ་རྩིས་མ་ཟེར་ད་སྐར་རྩིས་ཀྱི་ལུགས་ཀྱི་རབ་བྱུང་གཉིས་ཀ་དེ་གི་ཆི་གིས་དེ་གི་སྟོབས་སྟོན་དགོས་རེད་ཟེར་ནས་ན། ད་ལྟ་སྔོན་གྱི་སྨན་བླ་ལོ་ཆེན་གྱི་གསུང་ནས་ན། སྔོན་གྱི་གཉེར་པ་ལྷ་མཛེས་ཀྱི་གསུང་ནས་ན། འབྱུང་རྩིས་ཀྱི་ལུགས་ཀྱི་དེ་གི་ད་འདི་ཤིང་བྱི། ཤིང་བྱི་དེ་ད་ནི་སྐར་རྩིས་པའི་ལུགས་ཀྱི་རབ་བྱུང་ཟེར་རྒྱུ་གཉིས་ཀ་གཅིག་ཡིན་དགོས་ཟེར། རབ་བྱུང་ཤིང་བྱི་ལོ་ཟེར་དེར་གིས་ཟེར་དགོས། རབ་བྱུང་མེ་ཡོས་ཟེར་མི་ཉན་ཟེར་དེར་གིས་གསུངས་ནི་རེད། རེད། ད་ནི་ད་དེ་ལ་སྨན་བླ་ལོ་ཆེན་གི་དེ་གི་སྐྱོན་འཛུགས་བརྗོད་དོ་རེད། ད་སྐྱོན་ཅག་ཅིག་གི་ཅང་ཆུ་ཟེར་ཅང་བརྗོད་མེད་གི། ད་དེ་དེ་མི་འགྲིག་གི་ཟེར། ཆི་ཟིག་ག་མི་འགྲིག་གི་ཟེར་དུས་དེ་སྔོན་ནས་ད་གི་བར་མཁས་པ་ནས་སྙན་ནས་སྙན་དུ་བརྒྱུད་ཡོང་ནས་མཁས་པའི་དེ་གི་མན་ངག་དང་དེ་གི་ད་མཁས་པའི་ཆི་ཟེར་རྒྱུ་རུ་སྙན་ནས་སྙན་དུ་བརྒྱུད་པ་རྩིས་མེད་དུ་བྱས་ད་འདྲེ་ནི་དེ་མི་འགྲིག་གི་ཟེར་ད་དག་གསུངས་རེད། དེ་གི་དེ་འདི་མེ་ཡོས་དང་དེ་གི་འགྲིག་ད་དེ་ཡོད་ནི་རེད་ཟེར། རྒྱ་ནག་གི་ལུགས་ཀྱི་མེ་ཡོས་དང་སྐར་རྩིས་པའི་ལུགས་ཀྱི་རབ་བྱུང་གཉིས་ཀ་སྟོབས་འབྱོར་ད་དོ་ནི་རེད་ཟེར་རེད། ད་དེ་རེད། ད་ནི་དེ་དེ་གི་སྨན་བླ་ལོ་ཆེན་གི་དེ་ཅང་ཞིབ་ཆ་མ་ཡིན་ནི་རེད་མ་གཏོགས་མི་གལ་ཏེ་གི་ཅིག་དེ་ཞིབ་ཆ་ཟིག་ད་ན་ད་ད་ཟེར་རྒྱུ་དེ་རེད། དེའི་རབ་བྱུང་དེ་དེ་གི་ད་ད་ད་རགས་པ་བྱེད་རྩིས་གི་ལུགས་ཡིན་ནི་མིན། བྱེད་རྩིས་གི་ལུགས་ཡིན་འདྲེ་ནི་ད་ཞིབ་ཞིབ་ཡིས་རྩིས་འོང་ན་རབ་བྱུང་ཟེར་རྒྱུ་ད་ནི་ད་གི་རབ་བྱུང་ད་གི་ཅིག་གི་ཅིག་ངོས་འཛིན་དགོས་རྒྱུ་རབ་བྱུང་ད་དོན་གི་སྟེང་གི་རབ་བྱུང་གཉིས་ཀྱི་བར་ན་ལོ་ཆི་ཡོད་དེ་སྐོར་དགོས་ནི་རེད། དེ་འཕྲོས་དེའི་རབ་བྱུང་དེ་ཡང་ལོ་གང་ཁེལ་ཡོད་ཟེར་ན། འགོས་ལོ་ཙཱ་བའི་གསུང་ནས་ན་ཤིང་བྱི་དང་འགྲིག་དགོས་ཟེར་གོ། ཤིང་བྱི་དང་འགྲིག་དགོས་ནི་རེད་ཟེར། དེ་ལྟར་གི་གསུང་ག་གི་ད་དེ་ཆ་གོ་དགོས་རྒྱུ་མོ། དེ་འབྱུང་རྩིས་གི་སྐབས་ན་དེ་གི་བྱ་གོ་ཀྱོ་ད་སྐར་རྩིས་གི་སྐབས་གི་དེ་གི་རབ་བྱུང་གཉིས་ཀ་བསྟུན་དགོས་ནི་ན་དེ་མི་ད་ཁིར་ག་ལུགས་མི་འདྲ་བ་གསུམ་འགྲིག་ཡོད་ཅག་རེད། གཅིག་གི་ཟེར་ནི་ན་ཤིང་མེ་ཡོས་དང་རབ་བྱུང་གཉིས་ཀ་བཞག་དགོས་རེད་ཡོངས་གྲགས་གི། དེ་ནས་དེ་གི་གཉེར་པ་ལྷ་མཛེས་གི་ཟེར་ན་ཤིང་བྱི་དང་མེ་ཡོས་གཉིས་ཀ་འགྲིག་དགོས་རེད་ཟེར་རེད། འདི་ཤིང་བྱི་དང་རབ་བྱུང་གཉིས་ཀ་འགྲིག་དགོས་རེད་ཟེར་རེད། ད་དེ་ཅང་ཡར་སྣུན་མར་སྣུན་དགོས་རབས་བཤད་ནི་མ་རེད། དེ་འཕྲོས་འགོས་ལོ་ཙཱ་བའི་གསུང་ནས་ན་ད་རུང་ཡར་སྣུན་མར་སྣུན་བྱས་ནས་ནི་དེ་འཕྲོས་གཟོད་ཤིང་བྱི་དང་འགྲིག་པར་བྱེད་དགོས་ནི་རེད་ཟེར། དེ་དེར་གིས་དེ་གི་གསུངས་རེད། ད་དེ་ཆ་ག་ཕྱིར་དེ་གི་རབ་བྱུང་རང་གི་བསམ་ན་བསམ་བློ་བཏང་ན། རབ་བྱུང་དང་དེ་གི་ད་འདི་རབ་བྱུང་དེ་ཡར་སྣུན་དགོས་མི་དགོས་དེ་བརྟག་དཔྱད་ཟིག་ངེས་པར་དུ་དགོས་ས་ཡག་གི་བསམ་གྱི་ཟིག་རེད། དེ་དེ་གི་གྲུབ་རྩིས་གི་ལུགས་ལྟར་དུ་ཞིབ་མོ་ཟིག་བཤད་ཀྱི་ཡོད་ཙང་གི། ཡིན་ན་ཡང་རབ་བྱུང་ཡིན་ན་ཤིང་བྱི་དང་འགྲིག་དགོས་ནི་རེད་ཟེར་ན་དེ་ཅང་འགྲིག་མི་འགྲིག་གོ་མ། ཁིར་ག་རྣམ་པའི་རབ་བྱུང་ཁིར་ག་ཡར་སྣུན་མར་སྣུན་དེ་གང་ང་ཁེལ་བསྡད་དོ་ན་དེ་དེ་འབྱུང་རྩིས་གི་ལུགས་གི་ལོ་གང་ཅན་པོ་ཁེལ་ཡོད་ན་དེ་བཤད་ཀྱི་མ་གཏོགས་མི་རྣམ་པ་ཀུན་ཏུ་འབྱུང་རྩིས་གི་མགོ་ཤིང་བྱི་ཡིན་ནི་གི་དེ་རབ་བྱུང་ང་གཏུག་སྟོན་དགོས་པའི་ངེས་པ་དེ་ཅི་ག་སྒྲུབ་བྱེད་དེ་གི་འགོས་ལོ་ཆེན་པོ་ཡིན་ན་དེར་དགོས་ཟེར་དེ་མི་དེ་ཅང་སྒྲུབ་བྱེད་ཅང་བཀོད་ད་ཁེལ་གི་ཡོད་ནི་མ་རེད། འོ་ད་ནི་ཁོང་རིག་གི་ལོ་ཟིག་རྩིས་འགྲིག་གོ་དེ་ད་ནི་ད་དེ་ཡང་ནང་ན་ཡང་ནང་གསེས་ཅུང་ཟད་དེ་གི་མི་འགྲིག་པ་ཡོང་གོ་དེ་ནི། དེ་ཡིན་དུས་ད་དེར་གིས་དེ་གི་བཤད་པ་རྒྱག་དགོས་གི་བསམ་གྱི་ཟིག་རེད། ད་འདི་ལོ་ཟེར་ས་འདི་སྐབས་དེ་ན། འོ་དེ་རེད་ཡ། ད་དེ་ནས་དབང་ཐང་རྩིས་ལུགས་ནི་ལོ་འགྲོས་རྣམ་པ་12་པོ་ཟེར། དེ་གི་ལོ་ཟེར་རྒྱུ་དེ་ལ་དེ་མི་དེ་གི་ཁིར་ག་ནང་གསེས་གི་དེ་གི་ལོ་ལྷ་སྤར་ཁའི་ལོ་ལྷ་ལོ་གཉན་དེ་ལོ་འགྲོས་རྣམ་པ་12་ལ་སོགས་པ་དེ་ཆ་ཡོད་རེད། ད་དེ་རེ་རེ་ཡང་དེ་གི་འབྱུང་བ་ལྔ་རེ་ལྔ་རེ་ཡོད་དགོས་རེད་ཟེར། ད་དེ་གསུངས་རེད། རེ་རེ་རེ་རེར་འབྱུང་བ་ལྔ་ལྔ་ཡིས་60་ཐམ་པའི་གྲལ་རིམ། 60་ཐམ་པའི་དེ་གི་རིམ་པ་དེ་ཆི་མོ་ཟིག་རེད། གྲལ་དང་རིམ་པ་ཟེར་ཏེ། གྲལ་ཟེར་ན་དེ་གི་བྱི་བ་གླང་སྟག་ཡོས་ཟེར་རྒྱུ་དེ་མྱིང་ང་གྲལ་ཟེར་ཏེ། རིམ་པ་ཟེར་ན་དེ་གི་འབྱུང་བ་ཆི་གི་སྟེང་ཆི་གི་འགྱོ་དགོས་ར་ལས་མ་དེ་དེ་འགྱོ་དགོས་ད་བུ་དེ་དེ་འགྱོ་དགོས་ཟེར་ན། འོ་གྲལ་དེ་གི་བུ་དེ་དེ་དེ་གི་གྲལ་བུ་དེ་དེ་དེ་གི་སྒྲིག་དགོས་ནི་རེད་ཟེར་རྒྱུ། གྲལ་དང་རིམ་པ་དེ་ཟེར་གོ་གི། 60་ཐམ་པའི་གྲལ་རིམ་ནི། ཤིང་གི་ཕྱི་གླིང་ནས་བཟུང་སྟེ་ཟེར། ད་ཤིང་བྱི་ཟིག་གི་དེ་འགོ་བཟུང་བརྩི་དགོས་རེད་ཟེར། ཤིང་བྱི་ཤིང་གླང་ནས་བཟུང་སྟེ་ཆུའི་ཁྱི་ཕག་ཐུག་གི་བར་ཟེར་རེད། ད་དེ་ད་ལྟ་དེར་གི་ཆ་དེ་དཔེར་ན་ཕྱི་གླང་སྟག་ཡོས་འབྲུག་སྦྲུལ་རྟ་ལུག་སྤྲེལ་བྱ་ཁྱི་ཕག་ཟེར་དེ་འདི་ར་ཁྱི་ཕག་དེ་ཁྱི་ཕག་དེ་ཤིང་གི་སྟེང་ཐོན་ཅིག་ད་སྔ་མ་དེ་གི་ཤིང་ད་ལྟ་ཤོ་དེ་དེ་གི་མེ་གི་སྟེང་ཧ་ར་བུད་སོང་རེད། ད་ཡང་དཀྱུས་གཅིག་བརྒྱབ་བཏང་དུས་ཤོ་དེ་ས་གི་སྟེང་བུད་འགྱོ་རེད། དེ་གི་དཀྱུས་གཅིག་བརྒྱབ་དུས་ཕྱི་བ་གླང་གཉིས་ཀ་ལྕགས་གི་སྟེང་བུད་འགྱོ། དེ་གི་དཀྱུས་གཅིག་བརྒྱབ་དུས་ཕྱི་བ་གླང་གཉིས་ཆུའི་སྟེང་བུད་འགྱོ་རེད། དེ་གི་དཀྱུས་གཅིག་བརྒྱབ་དུས་ཕྱི་བ་གླང་གཉིས་ཀ་ཤིང་གི་སྟེང་བུད་འགྱོ་རེད། དེའི་ཐ་ཚོད་ན་ཁྱི་ཕག་ཟ་ཁིབ་དེ་ལོ་རེད་ཟེར་རེད། ད་སྔ་མ་དེ་ལོ་རྒན་60འི་སྔ་མ་དེ་ཤིང་བྱི་ཟིག་གི་བཟུང་བར་སྔ་མ་དེ་དེ་གི་ཁྱི་ཕག་ཟིག་གི་ཟ་དེ་ཡོད་ནི་རེད། དེ་ཟེར་གྱི་རེད། དེ་གི་ཤིང་གི་ཕྱི་གླང་ནས་བཟུང་སྟེ་ཆུའི་ཁྱི་ཕག་ཐུག་གི་བར་ཕོ་མོ་གཉིས་གཉིས། ལུས་དང་ནི་དབང་ཐང་གཅིག་པར་འབྱུང་བའི་དབང་ཟེར། དེ་གི་ཕོ་མོ་གཉིས་རེ་གཉིས་རེ་གི་ལུས་ཡང་གཅིག་ཡིན་ནི་རེད། དེ་ལུས་གི་འབྱུང་བ་ཡང་གཅིག་ནི་མ་ནི་འདྲ་བ་འདྲ་བ་ཡོང་ནི་རེད། དབང་ཐང་ཡང་དེ་གི་དེ་ཕོ་མོ་གཉིས་རེ་གཉིས་རེ་གི་དེ་གི་གཅིག་ཡིན་ནི་རེད། ད་འདི་ལུས་གི་དེ་གི་འབྱུང་བ་གཅིག་ཟེར་རྒྱུ་དེ་ཁ་སང་གི་གཅིག་ལུས་གི་འབྱུང་བ་བཤད་ཚད་དེ་བཤད་དགོས་རེད། ད་ནི་ཁ་གྲོགས་30ཐམ་པ་ཟེར་རྒྱུ་ཟིག་བཤད་རྒྱུ་ནི་རེད། ཁ་གྲོགས་30ཐམ་པ། ཁ་གྲོགས་30ཐམ་པ་ཟེར་རྒྱུ་དེ་འབྱུང་རྩིས་གི་མན་ངག་ཟིག་རེད། དེ་གི་ད་ལྟ་རྩིས་གི་ནང་ན་དེ་གི་མང་ཆེ་བ་ཟིག་ག་དེའི་མན་ངག་འདི་དེ་གི་གསང་ཡིག་དེ་གི་བཞག་པ་རེད། དེ་གི་ཁ་གྲོགས་30ཐམ་པ་ཟེར་རྒྱུ་དེ་ཆི་ག་ཟེར་རེད་ཟེར་དུས། ད་དེའི་ཁ་གྲོགས་30ཐམ་པ་དེ་ཡང་ནི་བཤད་ལུགས་དེ་གི་གཉིས་ཡོད་གི། བེར་དཀར་གི་ནང་ང་བལྟས་ན་བེར་དཀར་ར་འགལ་བ་འདྲ་འདྲ་བུད་དེ་དོ་ནི་རེད། དཔེ་བཞག་ན། ཁོང་རིག་གི་ཡུལ་ན་སྤྱི་ཁྱབ་གི་དེ་གི་ལུས་གི་འབྱུང་བ་བཤད་དུས་དེ་ཁ་གྲོགས་30ཐམ་པ་གཅིག་བཤད་དོ་ནི་རེད། དེ་འཕྲོ་མུ་ན་ཚེ་རབས་ལས་རྩིས་གི་སྐབས་དུ་ན་ཡང་དེ་གི་ལུས་གི་འབྱུང་བ་བཤད་དུས་དེ་ཡང་ཁ་གྲོགས་30བཤད་དེ། དེའི་སྐབས་ན་དེ་གི་འབྱུང་བ་དང་གཅིག་རེད། ད་ནི་དེ་རུས་བར་གི་ཆ་ས་ཆ་ག་ཁ་ཁ་བཞག་ར་བཤད་དོ་དེ། རུས་བར་གི་དཔེར་ན་ཐམ་རུས་བར་གི་ཀ་ཞིག་ཕྱི་ལུས་ཆ་དེ་མགོ་ལུས་ཆ་ནི་རེད། ཅིག་ལྷུ་ཚིགས་གི་ཆ་ནི་རེད། ཅིག་དེ་མོ་བཟོས་ཡོད་ཚ་ཟིག་ཡིན་ན་མུ་ན་བཤད་དུས་ཁ་ཁ་དེར་གི་བཤད་གོ་དེ། དེ་ངར་ཅིག་གི་དེ་གི་རྩིས་རིག་གི་གཞུང་ཅང་མོ་མ་རིག་ནི་ཟིག་གི་བལྟས་ནི་ན་དེ་མཚར་བོ་ཐམ་ཡུག་ཀླད་ན་བཤད་རྒྱུ། ཀླད་ན་ཐམ་ན་དཔེ་བཞག་ན་བཟོས་ཡོད། ད་དཔེ་བཞག་ན་ཀླད་ན་དེའི་དེ་གི་ལུས་གི་འབྱུང་བ་གཉིས་གཅིག་ཟེར་ས་ཟིག་དཔེར་ན། རུས་བར་གི་ཕྱི་ལུས་ཆ་ནི་རེད་ཟེར་ས་ཟོ་ན་མུ་གི་གཞུ་ན་བཤད་དུས་རུས་བར་གི་ཅིག་བརླ་ལུས་ཆ་ནི་རེད་འདྲ་ཟིག་བཟོས་བཞག་ན་འགལ་བ་རེད་ཨ། དེ་མིན་ན་ན་ཡོད་རེད། དེ་གི་དེའི་བེར་དཀར་གི་ཚེ་རབས་ལས་རྩིས་གི་སྐབས་གི་དེ་གི་ལུས་གི་འབྱུང་བ་གཉིས་རེ་གཉིས་རེ་བཤད་ཚད་དུ་ན་དེ་གི་ཁ་གྲོགས་བཤད་རྒྱུ་དེ་ད་ནི་ཡུ་གི་གི་ཀིར་ཀ་སྔོན་འགྲོ་གི་སྐབས་གི་དེ་གི་ལུས་གི་ཁ་གྲོགས་བཤད་རྒྱུ་དེ་ཉ་མི་འདྲ་བ་བཤད་དོ་ནི། དེ་ཉ་འགལ་བ་ཡིན་ནི་རེད་ཟེར་ན་དེ་འགལ་བ་ཡིན་ནི་མ་ཡིན་ཙིག་དེ་གི་དེ་ཆི་གི་མ་ཡིན་ཙིག་ཟེར་དུས་ད་ཡུ་གི་མགོ་ན་ཁོང་རིག་གི་བཤད་གོ་རྒྱུ་དེ། ཁྱུང་ནག་གི་དེ་གི་སྒང་དྲུག་བདུན་ཚིགས་མའི་རྗེས་སུ་འབྲངས་ད་དེ་ནི་རུས་ད་ལྟ་གི་ག་ཕྱི་ནང་གསང་གསུམ་ཡོད་ནི། ལུས་གི་འབྱུང་བ་ལ་ཕྱི་ནང་གསང་གསུམ་བྱས་ནི་ཕྱིའི་ཁ་གྲོགས་30ཡིན་ནི་རེད་ཟེར་གོ། དེར་གི་བཤད་སྟངས་ཚིག་མུ་ན་དེ་གི་ད་འདིའི་དེ་གི་ཚེ་རབས་ལས་རྩིས་གི་སྐབས་ན་ཁ་གྲོགས་30བཤད་དོང་དུས་མི་འདྲ་བ་བཤད་དོང་རྒྱུ་དེ། ཀུན་འབྱུང་ཨ་ལུའི་འབྱུང་བ་ཐོར་དུ་མན་ངག་གི་ལུགས་ལྟར་དུ་ལག་ལེན་ངོ་མ་བོའི་སྟེང་བབས་དུས་ཀུན་འབྱུང་ཨ་ལུའི་མན་ངག་ལྟར་དུ་བརྩི་དགོས་ནི་ཡིན་ཚུལ། དེ་འདིའི་ཚེ་རབས་ལས་རྩིས་གི་སྐབས་སྡེ་ཁྲི་སངས་རྒྱས་རྒྱ་མཚོའི་ཀུན་འབྱུང་ཨ་ལུའི་མན་ངག་དེབ་བཀོད་དུ་གཉིས་ཀ་ལྷ་ན་མ་བཀོད་ནི་རེད། དེ་དེ་ལྟར་གི་བྱས་བཞག་ཟིག་དེའི་ཁྱད་པར་དུ་སོ་དེར་གི་གོ་ན་དེ་གི་ཡག་ནི་རེད་མི། ད་ཡང་ལབ་ཞིག་གི་དེ་ན་དེ་ཅི་རོགས་ལ་ད་ནི་འདི་ཉ་སོ་ཡང་བཤད་ལུགས་འགལ་དོ་ག་དེ་གི་བསམ་ན་དེ་འགལ་ནི་མ་རེད། དེ་དེ་གི་འབྱུང་བ་ལ་ཕྱི་ནང་དབྱེ་ཡི་ཁྱོང་དེའི་ཁྱད་པར་གི་དེ་གི་ཡོང་ནི་རེད། དེར་གི་ཟེར་དགོས་ས་གོ། ད་ལུས་གི་འབྱུང་བ་གཉིས་ཡོད་ཀྱི་དེ་ལ་ཁ་གྲོགས་30ཐམ་པ་ཟེར་ཏེ། དེའི་ཁ་གྲོགས་30ཐམ་པ་དེ་དེ་མོ་ཟིག་རེད། དཔེ་ཟིག་བཞག་ན། དཔེ་ཟིག་བཞག་ན་དེ་གི་ད་ཤིང་བྱི་ཤིང་གླང་དཔེར་ན་དེ་གི་ཆུ་བྱི་རེད། ཆུ་བྱི་ཆུ་གླང་གཉིས་ཀ་ལྟ་བུ་འདྲ་ཟིག་ན་ལུས་གི་འབྱུང་བ་དེ་གི་རུས་བར་གི་འབྱུང་བ་གང་ལས་ཆ་དེ་ཟེར་དུས་རུས་བར་གི་དེ་གི་ད་དཔག་བསམ་གི་ཤིང་ད་ཤིང་གི་འབྱུང་བའི་ཁམས་གི་ཆ་ནི་རེད། ལུས་ཤིང་ཡིན་ནི་རེད་ཟེར། དེ་ལྟར་གི་བྱ་གོ་དེ་ལུས་ཤིང་རེ་རེ་ན་རེད། ད་ནི་དེའི་ཁམས་འདི་དེ་གི་ད་རུས་བར་གི་ཁམས་གང་བསྟན་གོ་ཟེར་དུས་རུས་བར་གི་ཁམས་གི་ནང་གི་སྤྲ་བ་ལྕགས་གི་དེ་གི་རང་བཞིན་ཅན་དེ་གི་ད་རུས་པའི་རང་བཞིན་ན་དེ་གི་བསྟན་ནོ་དེ་ནི་ལྕགས་ཁམས་ཡིན་ནི་རེད་ཟེར། ངོ་མའི་ངོ་མ་བཤད་ན། དེ་ན་གོ་ན་དཔེར་ན་ཆུ་བྱི་ཆུ་གླང་གཉིས་ཀ་གི་འབྱུང་བ་ལུས་གི་འབྱུང་བ་ཆུ་ཡིན་ནི་རེད། རེད། ད་རུས་བར་གི་ཆ་ས་བོ་ལྕགས་ཡིན་ནི་རེད། དེ་ཡིན་དུས་དེ་གི་ད་སང་ཉིན་ཁྱོད་རྩིས་རྒྱག་དུས་ཆི་ཟིག་དགོས་རེད་ཟེར་དུས། དེ་འབྱུང་བ་ལྕགས་དང་གཅིག་ཡིན་ནི་རེད། འགྲན་ཁྲིད་ཡོང་རྒྱུ་མ་རེད་ཟེར་གོ་གི་དེ། ད་དཔེ་ཟིག་བཞག་ན། ལུས་དེ་གི་ད་ཕྱི་གླང་ཆུ་བྱི་ཆུ་གླང་གཉིས་ཀྱི་ལུས་གི་འབྱུང་བ་ཤིང་རེད། ད་ཁྱོད་སང་ཉིན་གལ་ཏེ་རྩིས་ཟིག་རྒྱབ་ཁྱོང་དུས་དེ། དེའི་དེ་གི་ད་དཔེར་ན། གནམ་ལོ་དཔེར་ན་འབྱུང་བ་ལྕགས་ཅན་ཟིག་ལུས་གི་འབྱུང་བ་ལྕགས་ཅན་ཟིག་འཕྲད་སོང་ན་ད་ཧ་ཏི་འབྱུང་བ་འགྲན་ཁྲིད་འབབ་དགོས་ནི་རེད་ན། ཆུ་བྱི་ཆུ་གླང་གཉིས་ཀྱི་འབྱུང་བ་འགྲན་ཁྲིད་འབབ་དགོས་རེད་ད། དེ་འགྲན་ཁྲིད་ཟིག་འབབ་རྒྱུ་ནི་མ་རེད་ཅོ་རེད་ད། དེ་མི་འབབ་ཀྱི་ཆ་རོ་ཟིག་དུས་དེའི་དེ་གི་ཆ་ས་བོ་དེ་གི་ཁོང་ཆ་ས་རུས་བར་གི་ཆ་ས་བོ་དེ་འབྱུང་བ་ལྕགས་གི་རང་བཞིན་ཅན་དེ་གི་ཁྲོ་ཆུའི་དེ་གི་ལྕགས་ལས་དེ་གི་བྱུང་ནི་རེད་ནི། དེའི་ཕྱིར་ན་དེ་གི་དེ་འགྲན་ཁྲིད་བབ་ཀྱང་མམ་ཁྲིད་འཇོག་དགོས་ནི་རེད་ཟེར། དེ་ལྟ་ཟེར་རེད། དེ་གི་རྩིས་གི་ཁྱེད་རྣམ་པའི་ལྟོས་ད་ནི་རྩིས་གི་གཞུང་ཞིག་གི་ནང་ན་མན་ངག་གི་སྐབས་ན་དེ་མོ་ཟེར་གི་ན། འབྱུང་ཆུང་གི་གདམས་ངག་དྲན་དགོས་ནི་རེད་ཟེར་གྱི་ཡ་ག་དེ་མོ་ཟིག་མི་ཟབ་བཤད་མེད་གི་ན། དེ་ཟེར་རེད། ཁྱེད་རྣམ་པའི་དེ་གི་རྩིས་རྒྱག་ རྒྱག་གི་ཡོད་ནི་ཅིག་ཡིན་ན་མིན་ན་འདི་ཁ་དྲོག་30་གི་འབྱུང་ཆུང་གི་གདམས་ངག་དེ་དྲན་དགོས་དྲན་ནི་མིན། དེ་མ་ཤེས་ན་དེ་གི་ད་རྩིས་དེ་གི་སྡེ་གི་མང་བོ་ཟིག་དཀྲུག་གི་འཇོག་དགོས་ནི་རེད། དཔེར་ན་སྒྲ་འཕྲི་དེ་ཚ་མང་བོ་ཟིག་མ་འཕྲི་ད་འཇོག་དགོས་ས། འོ་དེ་མོ་མང་ནི་རེད་ནི། དེ་མྱིང་ང་འབྱུང་ཆུང་གི་གདམས་ངག་ཟེར་དེ་དེ་གི་རྩིས་གི་ཁུར་གི་ཅིག་མན་ངག་ཟེར་དགོས་ནི་རེད། འོ་ད་དེ་མོ་རེད། ད་ལྟ་འདི་ཕོ་མོ་གཉིས་གཉིས་ལུས་དང་ནི་ཟེར་ཏེ་ལུས་གཅིག་ནི་རེད་ཟེར་རྒྱུ་དེ་རེད། དབང་ཐང་གཅིག་པ་དེ་གི་ད་ཕོ་མོ་གཉིས་རེ་གཉིས་རེ་དབང་ཐང་གཅིག་རེད། ད་ད་ཞིག་རྩིས་ཀྱང་དབང་ཐང་གཅིག་གི་མོ། དབང་ཐང་གཅིག་ནི་རེད་ནི་དེར་གི་རྩི་ནི་རེད། དེ་གི་དབང་ཐང་གཅིག་པར་འབྱུང་བ་ཟེར། ད་དེ་དབང་ཐང་གཅིག་པ་ལ། ད་དེ་ལྟ་བུའི་འབྱུང་བའི་དབང་ཐང་དེའི་དེ་གི་རིམ་པ་ཟེར་གོ་བ། འབྱུང་བའི་དབང་ཟེར་ན་དབང་ཐང་གཅིག་པར་ཟེར་དེ། ཕོ་མོ་གཉིས་གཉིས་གི་ལུས་དང་དབང་ཐང་གཅིག་པ་ལ། དེའི་འབྱུང་བ་དང་དབང་ཐང་དེའི་གོ་རིམ་ཇི་ལྟར་བརྩི་ན། ཤིང་མེ་ས་ལྕགས་ཆུ་རིམ་དེ་བརྩི། འོ་ད་དེར་གི་བརྩི་དེ་དེ་གི་ཤིང་། འོ་ད་འདིར་དཔེར་ན་ཤིང་བྱི་ཤིང་གླང་ཤོ་གླང་སྟག་ཡོས་བརྩི་དེ་ག་ར་མེ་གི་སྟེང་འགྱུར་དགོས་ནི་རེད་ནི་མི་མ་དེ་དགོས་ནི་མ་རེད་ཟེར་གྱི་དེ་རེད། དེ་གི་ཤིང་མེ་ས་ལྕགས་ཆུ་རིམ་དེ། དེ་བརྩི་ད་དེ་སྤྱིར་བཏང་གི་དེ་གི་དེ་ལོ་རྩི་ལུགས་དེ་བཤད་ད་ནི། ད་འདི་མན་ཆོད་གི་བརྩི་བྱའི་དབང་ཐང་ངོས་ཟིན་ལ་བརྩི་བྱ་བརྩི་དེ་གང་ཟག་གི་ཟེར་ཏེ་སྒེར་གི་དེ་རང་ཁྱོད་བརྩི་དགོས་རྒྱུ་གང་ཟག་གི་དབང་ཐང་ངོས་འཛིན་དགོས་ལུགས་དེ་བཤད་དེ། བརྩི་བྱའི་དབང་ཐང་ངོས་བཟུང་ལུགས། གནམ་ལོ་ཤར་བའི་ལོ་དེ་ཕོ་ཟེར། གནམ་ལོ་ཤར་བོ་ཁྱོད་དེ་ཕོ་ལོ་རེད་དམ་མོ་ལོ་ཡིན་དེ་ལྟར་དགོས་ནི་རེད་ཟེར་ཏེ། ད་ད་ལོ་འདྲ་ཟེར་ན་གནམ་ལོ་ཕོ་ལོ་ཤར་ད་ཁ། གནམ་ལོ་ཤར་བའི་ལོ་དེ་ཕོ། གཅིག་བཅུ་རིང་ལ་གཉིས་གསུམ་མ། བཞི་ལྔ་དགྲ་ལ་དྲུག་བདུན་གྲོགས། བརྒྱད་དགུ་བུ་རུ་ཤེས་པར་བྱ་ཟེར། གནམ་ལོ་ཕོ་ལོ་ཤར་བའི་ཐ་ཚོད་ན། གཅིག་བཅུ་ཆ་ག་རིང་རེད་ཟེར། རིང་ཟེར་ན་གནམ་ལོའི་དབང་ཐང་རིང་རེད་ཟེར་གྱི་རེད། གནམ་ལོའི་དབང་ཐང་རིང་། ད་གནམ་ལོའི་དབང་ཐང་མེ་རེད་ན་ད་ལོ། མེ་ཡིན་དུས་ད་མེ་གི་སྟེང་རྟགས་བརྒྱབ་ནི། གཅིག་བཅུ་རིང་ལ་ཟེར་བཞག་དུས་ད་ད་ལོ་ཁྱེད་རྣམ་པ་འདིའི་ནང་ན་ལོ་10་ཅན་10་ཅན་ད་ཡོད་ཀྱི་མ་རེད། ད་20་ཅན་30་ཅན་40་ཅན། ཚང་མ་ད་དེ་མིན་ན་50་ཅན་60་ཅན་ཚང་མ་མེ་ཡིན་ནི་རེད། འབྱུང་བ་དབང་ཐང་མེ་ཡིན་ནི་རེད་ཟེར་ནི་རེད། གཅིག་བཅུ་ཟེར་དུས་10་རེད། གཅིག་ཟེར་དུས་དཔེར་ན་ལོ་11 21 31 41་ལ་སོགས་པ་གཅིག་གི་སྡེ་ཚན་འདི་ཡོད་ཚད་པོ་དེ་མེ་ཡིན་ནི་རེད་ཟེར་ཞིང་། དེ་ལྟ་ན་སང་བོ་དེ་གི་ཡང་འགྱུར་འགྱོ་ནི་རེད་ཟེར་ན་འགྱུར་ནི་མ་རེད། འོ་ད་ད་ལོ་དེ་གི་གཅིག་གི་གཅིག་བཅུ་གཉིས་ཀྱི་སྡེ་ཚན་ན་ལོག་ད་དོ་ནི་རེད་ཟེར་གྱི་དེ་འབྱུང་བ་མེ་ཆ་ག་སང་བོ་ཆི་གི་ཟེར་དུས་སང་བོ་ཡང་མོ་ལོ་གི་སྟེང་ཧ་ར་བསྒྱུར་རྩིས་དུས་ཡང་གོ་ཡོང་ནི། འོ་ད་དེར་གི་དེ་གི་དེར་གི་བརྩི་དགོས་རེད། གཅིག་བཅུ་རིང་ལ་ཟེར་གྱི་དེ་གནམ་ལོའི་དབང་ཐང་རིང་རེད་ཟེར་གྱི་རེད། གཅིག་བཅུ་རིང་ལ། གཉིས་གསུམ་མ་ཟེར་ད་ཕྱིར་ར་དེ་དང་རེད། གཉིས་གསུམ་གཉིས་ཀ་ལོ་12 22 32 ཅན་ཡག་གི་22་ཅན། འོ་32་ཅན་ཆ་ད་དེ་ཆ་དེར་འབྱུང་བ་དབང་ཐང་ཤིང་ཡིན་ནི་རེད་ཟེར་ཏེ། ད་ལོ་རྩིས་བརྒྱབ་ན་ཤིང་རེད། དེ་རེད། གཅིག་བཅུ་རིང་ལ་གཉིས་གསུམ་མ། བཞི་ལྔ་དགྲ་ལ་དྲུག་བདུན་གྲོགས། རེད། བཞི་ལྔ་དགྲ་ལ་དྲུག་བདུན་གྲོགས་ཟེར་བཞག་རེད། དེ་གི་ད་ལྟ་བཞིའི་སྡེ་ཚན་དང་ལྔ་གི་སྡེ་ཚན་ཆ་རེད། ད་ལྟ་གོ་བ་དེ་གྲོགས་གི་སྟེང་འགྱུར་དགོས་རེད། ཆུ་གྲོགས་མེ་གྲོགས་འདི་གཅིག་བཅུ་རིང་ལ་གཉིས་གསུམ་མ། བཞི་ལྔ་དགྲ་ལ་རེད་ཡ། དེ་གི་དྲུག་བདུན་གྲོགས། བཞི་ལྔ་དགྲ་ལ་དྲུག་བདུན་གྲོགས། བརྒྱད་དགུ་བུ་རུ་ཤེས་པར་བྱ་ཟེར། དེ་ཕོ་ལོ་ཡིན་དུས་དེ་གི་བརྩི་བྱའི་དབང་ཐང་བརྩི་ལུགས་རེད། དེ་གི་ད་གནམ་གྱི་ལོ་དེ་མོ་ཤར་ཚེ་ཟེར། གནམ་ལོ་མོ་ལ་ཤར་ཚེ་ཟེར། དེ་བརྩིས་ནི་རེད། དེ་གི་གནམ་ཟེར་གྱི་ཆ་རོ་ཟེར་གི་ཕྱིར་ན་གནམ་ལོ་དེར་གི་ཟེར་གི་ན། གནམ་ལོ་ཟེར་རྒྱུ་དེ་ཕྱིར་གི་དེ་གི་ད་ལོ་དེའི་མྱིང་ང་དགུང་ཟེར་བ་གི། དགུང་། དགུང་ཟེར་ནི་ན་དེ་གི་གནམ་ཞེས་པའི་དོན་རེད་ན། དེ་གི་འུ་ཆོ་གི་ཅིག་བླ་མ་དང་འདི་མི་ཆ་ན་ཅིག་དགུང་ལོ་ཟེར་ག་དེ་གི་དགུང་ཟེར། རྩིས་ཁུར་གི་དེ་གི་བརྡ་ཆད་ངོ་མ་བོ་དེ་དེ་གི་གཞུང་རྩིས་གི་དེ་གི་རྒྱུད་གི་བརྡ་ཆད་དེ་དགུང་ཟེར་ག་གི། དེ་གི་དགུང་ཟེར་དུས་ད་དེ་གི་དགུང་དེ་ལ་སྟོད་སྨད་བར་གསུམ་ཞིག་ད་དེ་ནི། མདོར་ན་མྱི་ལོ་གཅིག་ག་འདིར་གི་ཁུར་གི་མགོ་ཐོག་ག་གནམ་ཆ་ཚང་ཟིག་འཁོར་འགྱོ་བོ་ནི་རེད་ཟེར། དེ་བརྩིས་ན་གོ་དཔེ་བཞག་ན། གནམ་ཟེར་གཅིག་གི་རྒྱུ་མཚན་དུ་ཉི་མའི་ཁྱིམ་12་ཆ་ཚང་ཟིག་འཁོར་སོང་དུས་ལོ་གཅིག་ཟེར་ནི་རེད། དཔེར་ན་དེ་རིང་ཉི་མ་ལུག་ཁྱིམ་མ་ཐོན་ནས་སང་བོ་ལུག་ཁྱིམ་མ་ཐོན་སོང་དུས་ལོ་གཅིག་ཟེར་ནི་རེད། དེ་ཡིན་དུས་དེ་གི་ད་འུ་ཆོ་གི་མགོ་ཐོག་ག་གནམ་ཆ་ཚང་ཟིག་འཁོར་སྟོན་གོ་ནི། དེ་གི་ཁྱིམ་12་བོ་ཆ་ཚང་ཟིག་མགོ་ཐོག་ག་དེ་གི་འཁོར་བཞག་ན་ཟེར། དེ་བྱས་ན་ཞག་མ་རེ་རེ་བཞིན་དུ་འཁོར་གོ་རེད། ད་དེ་ཟེར་གི་མ་གི། ཡི་ཧ་ཡི་དེ་གི་ཁུར་ག་འགྲོ་གི་སྟོབས་གི་དེ་གི་ཁྱིམ་12་ཆ་ཚང་ཟིག་འཁོར་སོང་དུས་དེ། དེའི་མྱིང་ང་དེ་གི་ད་གནམ་འཁོར་སོང་མ། གནམ་དེ་གི་ཆ་ཚང་ཟིག་འཁོར་སོང་དྲན་ནི། འོ་དགུང་ཟེར་རྒྱུ་ད་གནམ་ཟེར་རྒྱུ་དེ་དེ་གི་ད་ལོ་གཅིག་ག་ཁུར་ག་ད་ལོ་གི་ཅིག་ད་ལོ་སྤྲེལ་སྤྲེལ་ཟེར་རྒྱུ་དེ་དེ་གི་ཁྱིམ་12་ཆ་ཚང་ཟིག་འཁོར་མ་བཞག་གི་བར་སྤྲེལ་དེ་བརྗེ་གི་མེད་ནི་རེད། འོ་ད་དེ་གི་གནམ་ལོ་ཟེར་རྒྱུ་དེ་གནམ་དང་སྦྱར་དེ་གི་བརྩི་གོ་ནི་རེད། གནམ་དང་སྦྱར་ནས་དེ་གི་ད་ལོ་འགྲོས་དེ་དེ་གི་མི་བརྗེ། གནམ་རེ་རེ་མགོ་ཐོག་གི་གནམ་ཆ་ཚང་རེ་འཁོར་བཞག་དུས་དེ་གི་ལོ་རེ་རེ་ཧ་ར་བརྗེ། ཡང་གནམ་ཆ་ཚང་རེ་བརྗེ་དུས་ལོ་རེ་རེ་འཁོར་སོང་དྲན། གནམ་ལོ་དེ་གི་ཟེར་ནི་རེད། གནམ་ལོ་ཟེར་གྱི་གི་རྒྱུ་མཚན། འོ་དེར་དགུང་ཡང་ཟེར་དུས་དགུང་དང་གནམ་དེ་ཆ་གཅིག་རེད། དེ་གི་འོ་ད་དེ་སོང་ཟེར། དེ་གི་གནམ་གྱི་ལོ་དེ་མོ་ཤར་བའི་ཐ་ཚོད་ན་ཟེར་རེད། ད་ཡང་དགུང་ལ་དེ་གི་མོ་ཤར་བའི་ཐ་ཚོད་ན། གཅིག་གཉིས་རིང་ལ་ད་སང་བོ་དྲ་ཟིན་ན་དེར་གི་བརྩི་དགོས། དཔེར་ན་དཔེ་ཟིན་ཆོག་ད་ལོ་གི་ཅིག་ཕོ་ལོ་ཟིན་ཁ་ཕོ་ལོ་ཤར་དང་འདྲེ་ནི་ཁྱོད་ལོ་31ཅན་ཟིན་ཁ་ཅིག་ད་ནི་10རིང་ལ་བརྩི་བཞག་འདྲེ། ད་ལོ་ཁྱོད་དེ་གི་དེ་འབྱུང་བ་མེ་ར། 10རིང་ལ་བརྩི་དེ་མེ་རེད། ད་སང་བོ་དེ་གི་ཆི་གི་བརྩི་དགོས་རེད་བརྩི་དེ་སང་བོ་གནམ་ལོ་མོ་ལོ་ཤར་དང་འདྲེ་ནི་གཅིག་གཉིས་རིང་ལ་ཟེར་དགོས། གཅིག་གཉིས་རིང་ལ་བརྩི་དེ་སང་བོ་ད་མེ་བྱ་རེད་ན་མེ་ར། གཅིག་གཉིས་རིང་ལ་བརྩི་དེ་ཁྱོད་གཉིས་མིན་འདི་རེད། ད་རུང་དབང་ཐང་འགྱུར་བ་མ་མེ་རེད། ད་གནངས་བོ་དྲ་ཟེར་ན་ཆི་ཟིག་གི་སྐོར་བརྩི་དེ་གནངས་བོ་དྲ་ཟེར་ན་དཔེར་ན་ཕོ་ལོ་རེད་ས་ར། ས་གི་སྟེང་གི་10རིང་ལ་གཉིས་གསུམ་བརྩི་དེ་ཁྱོད་33མིན། གཉིས་ཡང་དེ་གི་མེ་གི་སྟེང་ཐོན་འདོད་རེད། གནངས་བོ་དྲ་ཟེར་ན། འོ་ད་དེར་གི་ཁིར་ག་ལོ་རེ་རེ་རེ་བརྗེས་སོང་ནས་ན། དེ་མིར་བརྗེ་དེ་གི་ད་ཁིར་ཆི་ཟིག་འགྱུར་འབྱུང་བ་མི་ནོར་ར་དེ་གི་བརྩི་ཐུབ་ནི་རེད་ནི། དེར་གི་བརྩི་དགོས་རེད་བརྩི་རེད། གནམ་གྱི་ལོ་དེ་མོ་ཤར་ཚེ་གཅིག་གཉིས་རིང་ལ། གསུམ་བཞི་མ། ལྔ་དྲུག་དགྲ་ལ་བདུན་གྱི་གྲོགས། 90བུ་རུ་ཤེས་པར་བྱ་བརྩིས་དེ་དེ་གི་གནམ་ལོ་བརྩི་ལུགས་རེད། ད་དེ་གི་དེའི་སྟེང་གི་དེ་གི་ཕྱི་ལོ་བརྩི་ལུགས། ཕྱི་ལོ་སྔོན་གྱི་ལོ་བརྩི་ལུགས། རབ་ལོ་བརྩི་ལུགས། དེ་འཕྲོས་དེ་གི་དེ་ཕྱི་ལོ་དང་རབ་ལོ་ལ་སོགས་པ་ལ་བརྟེན་ནས་དེ་གི་ལོ་ཚིགས་གཏན་ལ་འབེབས་ལུགས་ལ་སོགས་པ་ད་ཆི་གི་ཆི་གི་ད་ཁར་སང་ཁི་ཉིན་དེ་གི་འདི་ཡང་འབྱུང་རྩིས་ཟླ་ཟེར་གི་སྐབས་དེ་གི་ཚང་མ་དཔེ་བརྗོད་དང་བཅས་པའི་བཤད་ཚར་ར་ན། ད་དེ་འདི་དེ་གི་དེ་ཡང་དེ་གི་ཚང་མ་ཡང་ཨ་ཕྱི་ཡང་ཕྱི་ཡིག་དང་མ་བསྡུ་མེད་གི་དེ་གི་དེ་མི་ཟིག་ཆི་དེ་གི་90བུ་རུ་ཤེས་པར་བྱ་ཟེར། ད་དེ་ཡན་ཆོད་གི་དེ་གི་དབང་ཐང་ཟེར་རྒྱུ་བཤད་ཅག་ནི་རེད་ཟེར་ནི། ད་རླུང་རྟ་བཤད་དེ་དེ་གི་རླུང་རྟ་ཟེར་རྒྱུ་དེ་དེ་གི་ད་འདི་ནང་ན་རླུང་བརྫིས་དེ་གི་དེར་གི་བཞི་བ་གི་ད་རྩིས་ཁུར་གི་རླུང་རྟ་ཟེར་གོ་གི་དེ་གི་རླུང་རྟ་ཟེར། རླུང་བརྫིས་ན་དེ་གི་དེ་འདི་ད་སྟོབས། སྟོབས་སམ་ནུས་པ་ཟེར་གོ་ནི་རེད་ཟེར་གོ་དེ་དེ་གི་འདི་རྩིས་གི་ཁུར་གི་རླུང་ཟེར་རྒྱུ་གོ་དོན། གོ་དོན་ཆི་ཟེར་གྱི་རེད་ཟེར་ན། སེམས་ཅན་གང་ཡིན་ན་དངོས་པོ་གང་ཡིན་ན་ཁུར་གི་དེ་གི་ནུས་པ། ཁུར་གི་དེ་གི་དེ་མྱུར་ཤུགས། དེ་ལ་དེ་གི་ད་རླུང་ཟེར། རྟ་ཟེར་གྱི་ཆི་རེད་ཟེར་ན་དེ་མྱུར་བར་མཚོན་བྱེད་ཀྱི་དཔེ་ཡིན་གོ་གི། རྟ་ཟེར་ན། དཔེ་བཞག་ན་སྔོན་གྱི་སྐབས་ན་རྟ་མཆོག་རྟ་དེ་དེ་གི་ཆེས་མགྱོགས་པའི་དངོས་པོ་ཡིན་གོ་དེ་འཇིག་རྟེན་གྱི་ཁམས་ན། དེ་དེང་སང་དང་འདྲ་མ་ན་དེ་གི་གནའ་དེ་ཡིན་ནི་རེད། དེ་ཡིན་དུས་དེ་གི་རྟ་ཟེར་དེ་གི་དེ་བཞར་དང་འདྲ་རླུང་ཟེར་དུས་སྟོབས་ཤུགས་མགྱོགས་པ་ཟེར། སྟོབས་ཤུགས་མྱུར་སྐྱེད་ཅན་གྱི་སྟོབས་ཤུགས་ཟིག་ག་རླུང་རྟ་ཟེར་བོ་ནི། དེ་སེམས་ཉིད་གང་ཡིན་ན་ཁིར་ག་དེ་གི་བྱ་བ་ལམ་འགྲོ་ལ་སོགས་པ་དེ་ནུས་པ་ཡོང་རྒྱུ་དེ་ལ་དེའི་ཁིར་གི་ཆི་ཟེར་རྒྱུ། རླུང་རྟ་གི་ནུས་པ་མགྱོགས་མི་མགྱོགས། རླུང་རྟ་དེ་གི་སྟོབས་སུ་གྱུར་མ་གྱུར་གི་སྟོབས་གི་བྱ་བ་བསྒྲུབ་ན་ལས་ཀ་ལས་ན་དེ་ཡོང་དགོས་ནི་རེད་ནི། དེ་དེའི་ཕྱིར་ན་དེ་གི་རླུང་རྟ་ཟེར་རེད། ཕྱིར་གི་རླུང་རྟ་ཟེར་གོ་རེད། ཡིན་ན་ཡང་འདིའི་སྐབས་ན་རླུང་རྟ་དེ་བཞག་དུས་དེ་ཕྱིས་སུ་བོད་གི་དེ་གི་རིག་གནས་གི་སྟེང་ཟེར་གོ་ག་བོད་གི་ལག་ལེན་གི་སྟེང་འདི་དེ་གི་ཡར་རླུང་ང་གཏོར་རྒྱུའི་དེ་གི་ད་རླུང་རྟ། རླུང་རྟ་ཡར་བསྐྱེད་པར་བྱ་བའི་ཕྱིར་དུ་དེ་གི་རླུང་རྟ་གཏོར་རྒྱུ་དང་ནི། དེ་དེ་རླུང་རྟའི་དར་འཕྱར་རྒྱུ་དེ་དེ་མོ་དེ་གི་བྱུང་བཞག་ནི་རེད་ན། དེ་གི་འདི་ན་རླུང་རྟ་བརྫིས། ད་ལྟ་ཁར་སང་ཁི་ཉིན་ཡང་གཅིག་འདིའི་སྐབས་ན་རླུང་རྟ། རླུང་རྟ་གི་རྫུ་འཕྲུལ་ལྷ་བཞི་ཟེར་གོ་ག་དེ་གི་སྟག་སེང་ཁྱུང་འབྲུག་ཆ་ག་ཆི་གི་བྱུང་ནི་ཡིན། དེའི་སྟེང་རྟ་མཆོག་སྤྲུལ་སྒོ་སྐྱེད། དེ་འཕྲོས་དེ་དེ་གི་ངོ་བོ། དེ་འཕྲོས་རླུང་རྟའི་ཁ་མདོག་ལ་སོགས་པ་དེ་ཆ་བཤད་ལུགས་ཚང་མ་གི་བཤད་ཚར་སོང་བ། ད་ལྟ་ཆ་བཤད་ཡང་ཕྱི་མའི་དེ་གི་འགོར་འགྱོ་དྲིས་ནི། དེ་འདི་དེ་གི་ད་རླུང་ལ་བརྟེན་ནས་ཡར་རླུང་འདི་དེ་གི་འཇིག་རྟེན་གི་ཁམས་ན་ཧ་ལས་པའི་མྱུར་མགྱོགས་ཅན་ཟིག་ཡིན་ནི་རེད། དེ་འདི་དེ་གི་རྟ་དང་དེ་གཉིས་ཀ་མཉམ་འབྲེལ་བྱས་ནི་རྟ་གི་དེ་གི་ད་རྟ་འདི་དེ་གི་རླུང་དང་མཉམ་དུ་དེ་གི་འཇིག་རྟེན་གི་ཁམས་ཧ་ར་ཆི་མོ་འགྱོ་དོ་ན། ད་ཁྱོད་དེ་གི་རླུང་རྟ་དེ་སྐྱེད་ཡོང་ནི། རླུང་རྟ་ཡང་དེ་དང་མཉམ་དུ་ཡར་ནུས་ཤུགས་རྒྱས་ཡོང་ནི་རེད། ད་ལྟ་ཕྱི་རོལ་གི་ཐབས་ཟིག་རེད་ན། ཕྱི་རོལ་གི་ཐབས་དེ་ལ་བརྟེན་ནི་ནང་གི་ཁྱོད་དེ་གི་གང་ཟག་གི་དེ་གི་རླུང་རྟ་དེ་ཡར་སྐྱེད་ནི་རེད། ཨ་ལས་ཕྱི་རོལ་གི་དེ་མོ་བྱས་ནི་ན་ནང་གི་རྣལ་འབྱོར་གི་རླུང་རྟ་ཨེ་རྒྱས་ཡ་བསམ་ན་དེ་རྒྱས་ནི་རེད། དེ་གི་སངས་རྒྱས་བཅོམ་ལྡན་འདས་གི་མདོ་གི་ནང་ན་འཁྱག་བྱེད་ཀྱི་ནུས་པ་བསམ་གྱིས་མི་ཁྱབ་པ་ཟེར་ནི་རེད། དེ་གི་འཁྱག་བྱེད་ཟེར་རྒྱུ་དེ་དེ་གི་ད་ཕྱི་རོལ་གི་རླུང་རྟ་གཏོ་དཔྱད་དེ་གི་ཅིག་གི་རྫས། དཔེར་ན་དེ་རྫས་སྨན་གྱི་ནུས་པ། རྫས་ཀྱི་ནུས་པ་བསམ་གྱིས་མི་ཁྱབ་པ་ཟེར་དུས་སྨན་དང་། དེ་གི་སྔགས་ཀྱི་བྱིན་གྱིས་བརླབས་ནས་དེ་གི་རྫས་འདི་མོ་ཆ་གིས་དེ་གི་ནད་དང་ནི་གདོན་སེལ་རྒྱུ་མངོན་སུམ་ཚད་མ་རེད། འོ་དེ་ལྟ་ཨ་ན་མ་ན་གི་ཕྱི་རོལ་གི་དེ་གི་རླུང་རྟ་བསྐྱེད་པའི་ཐབས་ཤེས་དང་ནི་དབང་ཐང་བསྐྱེད་པའི་ཐབས་ཤེས། བསྐྱེད་པ་བཞི་ལྡན་ཟེར་རྒྱུ་ཡོད་དེ་གི་ཅིག་རྩིས་གི་གཏོ་གི་ནང་ན་བསྐྱེད་པ་བཞི་ལྡན་ཟེར་དུས་དཔེར་ན་སྲོག་བསྐྱེད་པ། རླུང་རྟ་བསྐྱེད་པ། དབང་ཐང་བསྐྱེད་པ། རླུང་རྟ་བསྐྱེད་པ། དེ་ལ་དེ་གི་གོང་རྩིས་བསྐྱེད་པ་བཞི་ལྡན་ཟེར་ཏེ། གོང་རྩིས་བསྐྱེད་པ་བཞི་ལྡན་གི་མན་ངག་གི་གནད་ཆ་ག་བླ་མ་མི་ཕམ་ཚང་གི་གཏོར་སྒྲོམ་འབུམ་སྡུག་གི་ནང་ང་ས་རབ་འདི་ཡིན་ནི་དེ་གི་བསྐྱེད་པ་བཞི་ལྡན་གི་གནད་གི་ལག་ལེན་ཆ་དེ་གི་བཤད་དོ་ཁ། དེ་མོ་རེད་དེ། ཡང་མིན་ན་གོང་ཚེ་ཁོང་རིག་གི་གསུང་གི་ནང་ན་དེ་གི་བསྐྱེད་པ་བཞི་ལྡན་གི་གཏོ་ཆོག་རྒྱས་པ་དེ་གི་ཧ་ཅང་རྒྱས་པ་ཡོད་རེད། ད་ད་ལྟ་ཅང་གི་ཅིག་ལག་ལེན་ན་ཐེབས་མོ་རེད་མེད་གི་དེ་གི་དེ་མོ་ཟིག་རེད། ཅུང་ཟད་ཉུང་ཉུང་ཆ་ག་དེ་གི་བསྐྱེད་པ་བཞི་ལྡན་ཆ་ག་ད་དེ་གི་གཏོར་སྒྲོམ་འབུམ་སྡུག་གི་ནང་ན་ཡོད་ཀྱི་འདྲ་འདྲ། དེ་མ་ཡིན་པའི་བླ་མ་མི་ཕམ་ཚང་གི་འཇམ་དབྱངས་གསེར་འཁོར་གི་ནང་ན་བསྐྱེད་པ་བཞི་ལྡན་གི་སྲུང་འཁོར་འདོགས་རྒྱུ་ཟེར་ནི་འདྲ་འདྲ། འོ་ད་དེ་འཕྲོ་དེ་གི་དེ་གཏེར་སྟོན་ཆ་གི་གཏེར་ནས་བྱུང་བའི་དཔེར་ན་སྒྲོལ་མ་ལ་བརྟེན་ནས་ཁྱོད་རང་སྒྲོལ་མའི་རླུང་རྟའི་བཀའ་འཛུགས་ལྟ་བུ་དང་ནི། གེ་སར་གི་དེ་གི་ཆོ་ག་ལ་བརྟེན་ནས་དགྲ་བླའི་རླུང་རྟའི་བཀའ་འཛུགས་འདྲ་འདྲ། འོ་ད་དེ་མོ་ཡོད་ཀྱི་དེ་ཆ་ད་དེ་ཕྱིས་སུ་ཕྱིས་སུ་དེ་གི་ད་འདི་བདེན་ཚིག་གྲུབ་པའི་གང་ཟག་ཆ་གི་དེ་གི་ད་བདེན་ཚིག་གི་སྟོབས་ཀྱིས་དེ་མོའི་ཆོ་ག་གཞན་དང་གཞན་ཞིག་ད་དེ་ནི་རླུང་རྟ་བསྐྱེད་རྒྱུ་དེ་མོ་དེ་གི་བྱས་ནི་རེད། དེ་དེ་ཡོང་ཆོག་ནི་རེད། གཅིག་བདེན་ཚིག་གྲུབ་པ་ཟེར་རྒྱུ་དེ་གི་གཅིག་འདི་ན་སྔགས་ཆ་ག་འདྲ་ཟེར་ན། དྲང་སྲོང་རྣམས་ཀྱིས་བྱས་ནས་སྔགས་ཆ་ག་དེ་གི་ད་འདི་ན་རིག་སྔགས་ཟེར་གོ་ག། དེ་འཕྲོ་དེ་གི་གཟུངས་སྔགས་ཟེར་བཞག་དུས་བདེན་ཚིག་གྲུབ་པའི་གང་ཟག་ཆ་གིས་དེ་གི་བཤད་ཀྱག་ནོ་གཟུངས་སྔགས་ཟེར། དེ་གཟུངས་སྔགས་ཟེར་རྒྱུ་དེ་ད་གི་གཅིག་འདི་ན་འདི་ད་ལྟ་རླུང་རྟའི་བཀའ་འཛུགས་ད་ནི་འདི་མོ་གཅིག་གི་ནང་སྔགས་དང་ནི་གཅིག་ཁ་ཁ་དེ་མོ་བཤད་བྲིས་ད་དེ་དེ་མོ་བྱས་ནོ་བདེན་ཚིག་གྲུབ་པའི་གང་ཟག་ཅིག་གིས་བྱིན་གྱིས་བརླབས་ད་ནོ་གཟུངས་སྔགས་ཀྱི་ཁོངས་སུ་བསྡུ་དགོས་རེད། དེ་དེ་གི་ད་ལྟ་གི་གཅིག་གི་སྔགས་འཆང་ཟེར་རྒྱུ་སྔགས་དེ་ད་ལྟ་གསང་སྔགས་དང་གཟུངས་སྔགས་དང་རིག་སྔགས་གསུམ་བཤད་དེ། དེའི་གཟུངས་སྔགས་ཅན་པོ་གི་གཅིག་གི་བསྐྱེད་པ་བཞི་ལྡན་གི་ནང་གི་སྔགས་དེ་ཡང་ནི་གཟུངས་སྔགས་ཅན་པོའི་ཁོངས་སུ་བསྡུ་དགོས་རེད། ད་དེ་ད་ལྟ་འདི་ཆི་ཟེར་རྒྱུ་རོ། དེའི་ཕྱིས་སུ་བྱུང་བའི་ཆོ་ག་ཆ་ག་དཔེར་ན་སྒྲོལ་མའི་བཀའ་འཛུགས་དང་དགྲ་བླའི་བཀའ་འཛུགས་ལྟ་བུ་ཡིན་ན་ཟེར་ནས་ཡིན། དེ་མ་ཡིན་པར་སྔོན་གྱི་དེ་གི་ད་དྲང་སྲོང་དཔེར་ན་དེ་གི་ད་གོང་ཚེ་འཕྲུལ་གྱི་རྒྱལ་པོ་ཡེ་མཁྱེན་རྣམས་ཀྱིས་མཛད་ཀྱག་ནོ་དེ་གི་རླུང་རྟ་བསྐྱེད་པ་ལ་སོགས་པའི་སྔགས་དེ་ཆ་ག་དེའི་མྱིང་ང་རིག་སྔགས་ཟེར་གོ། རིག་སྔགས། འོ་ད་རིག་སྔགས་དང་གཟུངས་སྔགས་གཉིས་ཀྱི་སྒོ་ནས་དེ་གི་རླུང་རྟ་བསྐྱེད་ཀྱི་དང་ནི་རྫས་དང་དེ་གི་རྫས་དང་ནི་རྟེན་འབྲེལ་གྱི་དེ་གི་གནད་ལ་བརྟེན་ནས་དེ་གི་རླུང་རྟ་བཅོ་རྒྱུ་ལ་སོགས་པ། རླུང་ལ་བརྟེན་ནས་དེ་གི་རླུང་བུམ་པ་ཅན་བཟུང་ནི་དེ་གི་ཡང་རྣལ་འབྱོར་བ་གི་ཚེ་རྒྱས་རྒྱུ་བསོད་ནམས་རྒྱས་རྒྱུ་བྱ་བ་ལམ་འགྲོ་ཡོང་རྒྱུ་ལ་སོགས་པ་ཡང་ཕྱིར་གི་ནང་ན་ཡོད་དེ་རྒྱུད་སྡེ་གི་ནང་ན་ཡོད་ཁ། འོ་ད་དེ་མོ་ཆ་ག་དེ་གི་དེ་ཕྱིས་སུ་བྱུང་བའི་དེ་གི་ལག་ལེན་ཟེར་གོ་རེད། ད་ཁིར་གི་རྩིས་ཁིར་གི་ནང་ན་རླུང་རྟ་ཟེར་རྒྱུ་དེ་དེ་གི་ད་རླུང་དང་རྟ་གཉིས་ཀ་སྦྱར་ནི་རླུང་ངོ་མ་བོ་རླུང་གི་གཡུས་ཀ་བཞག་ནི་དེ་གི་ནང་གི་རྣལ་འབྱོར་བའི་དེ་གི་རླུང་རྟ་དེ་གི་གཙོ་བོར་བྱེད་རྒྱུ་དེ་རེད། ད་འདིའི་ནང་རླུང་རྟ་འགྲིག་ཟེར་ཡག་གི་ཕྱིར་གི་འདི་རླུང་རྟ་ངོ་མ་ལ་ཟེར་དགོས་ཀྱི་མ། འདི་རླུང་རྟ་ཟེར་བཞག་ན་དེ་ཡག་རྒྱུ་རེད། ད་འདི་ཅིག་ཡི་གེ་བཅོས་ནི་ཟིག་གི་དེ་གི་ཅིག་བཅོས་ལུགས་གི་ཅིག་མ་ཐོན་ནི་ཡིན་རྒྱུ་རེད། འོ་དེ་གི་རླུང་རྟ་ཟེར་བ་གི་ཡ་ད་དེ་བཤད་དེ་རླུང་རྟ་ཟེར་གྱི་གི་རྒྱུ་མཚན་འདི་དེ་མོ་ཟིག་རེད། དེ་གི་ད་རླུང་རྟ་ངོས་འཛིན་བསྟན་བྱ་བ་ཟེར། ད་དེའི་རླུང་རྟ་དེ་ངོས་འཛིན་ལུགས་བཤད་དེ་ཡ། ད་སྒེར་གི་གང་ཟག་གི་དེ་གི་རླུང་རྟ་ངོས་འཛིན་འདི་དེ། སྟག་རྟ་ཁྱི་གསུམ་ད་དེ་ཅང་རྩི་རྒྱུ་མེད་གི། འདི་བློ་བུ་ཚོང་འདི་ཡང་འདྲེ་རེད། སྟག་རྟ་ཁྱི་གསུམ་རླུང་སྤྲེལ་ལྕགས། ཕག་ལུག་ཡོས་གསུམ་རླུང་སྦྲུལ་མེ། བྱི་འབྲུག་སྤྲེལ་གསུམ་རླུང་སྟག་ཤིང་། བྱ་གླང་སྦྲུལ་གསུམ་རླུང་ཕག་ཆུ་ཟེར། དེ་དེ་བཤད་དེ་ད་སྟག་རྟ་ཁྱི་གསུམ་ཆ་ག་དེ་དེ་གི་རླུང་རྟ་འདི་ན་སྟག་རྟ་ཁྱི་གསུམ་ཟེར། རླུང་ཟེར། སྤྲེལ་ལྕགས་ཟིག་ཟེར་ཡ་ཁ། དེའི་དེ་གི་དེ་རླུང་དེ་སྟག་རྟ་ཁྱི་གསུམ་གི་རླུང་དེ་སྤྲེལ་ལྕགས་ཡིན་ནི་རེད་ཟེར་བཞག་རེད། སྤྲེལ་ལྕགས་ཡིན་ནི་རེད་ཟེར་དུས་འདི་གི་ཆི་ཟིག་གོ་དགོས་རེད་ཟེར་དུས། འདིའི་སྤྲེལ་ལྕགས་ཟེར་གྱི་དེ་གི་ད་དོན་ཚན་གསུམ་གོ་དགོས་ནི་རེད། འདིའི་སྤྲེལ་ལྕགས་ཟེར་གྱི་ཚིག་ཁུར་མ་དེ་གི་ད་འདིའི་ནང་དུ་ན་འདི་མོ་སླ་མོ་བཟོས་བཞག་ནི་རེད། སྤྲེལ་ལྕགས་ཟེར། ད་དོན་ཚན་གསུམ་ཆི་ཟིག་གོ་དགོས་རེད་ཟེར་དུས། སྤྲེལ་ལྕགས་ཟེར་གྱི་དེའི་སྤྲེལ་དེ་གི་ད་རྫུ་འཕྲུལ་རླུང་རྟ་ལྷ་བཞིའི་ནང་གི་སྟག་རྟ་ཁྱི་གསུམ་གི་རླུང་ལྷ་དེ་རླུང་རྟ་གི་ལྷ་དེ་ངོས་བཟུང་བཞག་རེད། རྫུ་འཕྲུལ་རླུང་རྟ་ལྷ་བཞི་ཟེར་གྱི་ཟིག་ཡོད་རེད། དེ་ཡང་དེ་གི་རང་ང་སྤྲེལ་ཟིག་ཡིན་ནི་མ་རེད། དེ་ཐམ་གི་དེ་གི་ལོ་ལྷ་དང་ཅུང་མ་འདྲ་བ། དཔེར་ན་དེ་གི་དེ་སྟག་རྟ་ཁྱི་གསུམ་རླུང་སྤྲེལ་ལྕགས་ན་ལྕགས་རི་གི་དེ་གི་ལྕགས་གི་དེ་གི་རི་བོ་དགུ་བརྩེགས་གི་དེ་གི་ཕོ་བྲང་གི་ནང་ན་སྤྲེལ་ངོ་མ་བཞོན་ཡོད་ནི། དེ་གི་ད་ཐམ་ལོ་ལྷ་ཨ་ན་མ་ནི་ཁོག་སྨད་སྦྲུལ་མཇུག་རོ་སྟོད་མི་ལུས་མགོ་དེ་གི་དེ་སྤྲེལ་ཅན། ལག་ན་རླུང་རྟའི་བ་དན་དེ་གི་དེ་དཀར་བོ་ཕྱར་ཡོད་ནི། དེ་མོ་ཟིག་ག་དེ་གི་ད་སྟག་རྟ་ཁྱི་གསུམ་གི་རླུང་རྟ་ཟེར། རླུང་ལྷ་ཟེར་ནི་དེ་གི་རྫུ་འཕྲུལ་རླུང་རྟ་ལྷ་བཞིའི་ནང་གི་དེ་དེ་རེད། འདིའི་སྤྲེལ་ཟེར་གྱི་དེ་གི་དེ་ངོས་བཟུང་བཞག་ནི་རེད། དེ་འཕྲོ་ལྕགས་ཟེར་གྱི་དེ་གི་ད་དོན་ཚན་གཉིས་པ་དེ་ངོས་བཟུང་བཞག་རེད། སྟག་རྟ་ཁྱི་གསུམ་གི་རླུང་རྟ་ལྕགས་ཡིན་ནི་རེད་ཟེར་རྒྱུ་དེ་ངོས་བཟུང་བཞག་ནི། དེ་འཕྲོ་ད་རུང་གཅིག་ངོས་འཛིན་དགོས་རེད། ཆི་ཟིག་ངོས་འཛིན་དགོས་རེད་ཟེར་དུས། སྟག་རྟ་ཁྱི་གསུམ་གི་རླུང་མེ་ཡང་འདི་གི་ངོས་བཟུང་བཞག་སྟེ། ཆི་གི་ངོས་བཟུང་བཞག་རེད་ཟེར་དུས། སྟག་རྟ་ཁྱི་གསུམ་གི་རླུང་མེ་དེ་ལྕགས་སྤྲེལ་གི་དེ་གི་ལྕགས་སྤྲེལ་གི་ལྕགས་སྤྲེལ་གི་དེ་གི་དེ་རླུང་དཀྱིལ་མེ་དེ་གི་ད་མེ་ཕྲེང་དང་པོ་བར་བ་ཐ་མའི་དཀྱིལ་མེ་དེ་ཆ་གི་སྟག་རྟ་ཁྱི་གསུམ་གི་རླུང་མེ་བྱེད་དགོས་ནི་རེད། དེ་ཡང་དེའི་ལྕགས་སྤྲེལ་ལྕགས་ཟེར་བཞག་དུས་དེ་ཡང་འདི་གི་གོ་དགོས་རེད། དེ་འདི་ད་ཚིག་ཧ་ཅང་བརླིང་པོ་ར། དེ་འདི་དེ་གི་དོན་གསུམ་འདི་སྤྲེལ་ལྕགས་ཟེར་གྱི་དེ་གི་བསྟན་ད་ནི་རེད། ད་དེ་གི་ཕྱིས་སུ་གི་ཅིག་གི་བླ་མ་ཅིག་མ་ར་ལག་ལེན་བདེ་མོ་ཡི་དུས་བླ་མ་ཁུར་ཆ་ག་སྨན་ཕྲེང་གང་བྱོན་བཞག་ན་དེ་གི་མ་ར་ཟེར་གྱི་དུས་དེ་མོ་ཡོད་རེད། དཔེ་བཞག་ན་ཆགས་མེད་རིན་པོ་ཆེ་འདྲ་ཟེར་ན། ཨོ་སྟག་རྟ་ཁྱི་གསུམ། སྟག་རྟ་ཁྱི་གསུམ་རེད། དེ་གི་སྟག་རྟ་ཁྱི་གསུམ་གཉིས་ནག་ལྕགས་ཟེར་ནི་རེད། སྟག་རྟ་ཁྱི་གསུམ་གི་དེ་གི་རླུང་མེ་དེ་ཆི་ཟིག་རེད་ཟེར་དུས་གཉིས་ནག་ཡིན་རེད། ལྕགས་ཡིན་ནི་རེད་ཟེར་རེད། རེད། ད་གཉིས་ནག་ཡིན་རེད་ཟེར་རྒྱུ་དེ་སྨན་ཕྲེང་དེ་གི་བར་བའི་ཐ་ཚོད་ན་འགྲིག་ནི་རེད། དེ་མ་གཏོགས་དེ་གི་སྟག་རྟ་ཁྱི་གསུམ་སྨན་ཕྲེང་དང་པོ་དེ་ཐ་མའི་ནང་ཡོང་ཁ་ཉན་ནི་མ་རེད། འོ་ད་དེ་མོ་ཟིག་དེ་ན་ཆི་ག་དེ་གི་བཟོས་འགྲོ་དུས་ད་ཁོང་བྱོན་པའི་སྐབས་ན་སྨན་ཕྲེང་བར་བ་ཡིན་ནི་གི་དེ་གི་ཡིན་ན་ཐང་རེད། རྒྱུ་མཚན་གཅིག་ད་དེ་ཞུ་དུ་ན་ངས་ད་རུང་རྒྱུ་མཚན་ཁ་ཁ་ཟིག་དེ་ཞུ་དེ་བཤད་དང་། འོ་དེ་རེད། ན་སྟག་རྟ་ཁྱི་གསུམ་རླུང་སྤྲེལ་ལྕགས་ཟེར་རྒྱུ་དེ་དེ་རེད། དེ་འཕྲོ་ཕག་ལུག་ཡོས་གསུམ་རླུང་སྤྲེལ་མེ། ད་དེ་ཆ་ཚང་མ་དེ་ཨ་ན་མ་ན་རེ་རེ། སྦྲུལ་མེ་ཟེར་རྒྱུ་དོན་ཚན་གསུམ་རེ་ཡོད་རྒྱུ། དེ་ཆ་དེ་གི་རེ་རེ་དཔེ་འཇོག་གི་འདུག་མི་དགོས། ཁྱེད་རྣམ་པ་ཞིག་ཤེས་གི་ཡ། དེ་གི་སྦྲུལ་མེ། བྱི་འབྲུག་སྤྲེལ་གསུམ་རླུང་སྟག་ཤིང་། བྱ་གླང་སྦྲུལ་གསུམ་རླུང་ཕག་ཆུ་ཟེར། དེ་དེ་གི་དེ་ད་རླུང་རྟ་དེ་ངོས་བཟུང་བཞག་ནི། དེ་འཕྲོ་ཡང་དེ་གི་དེ་བོད་ཀྱི་རྩིས་གཞུང་འགའ་ཞིག་གི་ནང་ན་ཟེར་གོ་བ། དེ་གི་རྒྱུད་གི་ད་འདི་རྩིས་གཞུང་རྒྱུད་འགའ་རེ་གི་ནང་ན། གཤེད་བཞིར་ས་ཡིས་བསད་པའང་ཡོད་ཟེར་ནི་རེད། ད་འདི་དེ་གི་དེ་རྒྱུད་འགའ་རེ་དེ་གང་ཡིན་འདྲི་ཟེར་ནི་ན། ད་གཙོ་བོ་དེ་གི་ཚངས་པ་ལྷ་རྒྱུད་དང་ནི་ཚངས་པ་ཕྱི་རྒྱུད་གཉིས་ཀ་རེད། ཚངས་པ་ལྷ་རྒྱུད་དང་ཚངས་པ་ཕྱི་རྒྱུད་གཉིས་ཀའི་ནང་ན། ད་ལྟ་སྟག་རྟ་ཁྱི་གསུམ་མེ་ད་འདི་རེད། འདི་ཆ་གི་ནང་གི་ཁྱི་འབྲུག་གླང་ལུག་ཆ་ལེན་གཏོང་དགོས་རེད། སྟག་རྟ་གཉིས་ཀ་ལྕགས་ཡིན་རེད། ཁྱི་གླང་བཏང་ནི་རེད། ཕག་ཡོས་གཉིས་ཀ་དེ་གི་དེ་མེ་ཡིན་ནི་རེད། ལུག་གླང་བཏང་ནི་རེད། བྱི་སྤྲེལ་གཉིས་ཀ་ཤིང་ཡིན་རེད། འབྲུག་ལེན་གཏོང་དགོས་རེད། བྱ་སྦྲུལ་གཉིས་ཀ་ཆུ་ཡིན་ནི་རེད། རླུང་རྟ་གླང་ལེན་གཏོང་དགོས་ནི་རེད། ད་དེ་གི་ཆི་ཟིག་ཆ་གླང་བཏང་ཐབས་དེ་དུས་ཁྱི་འབྲུག་གླང་ལུག་བཞི་བོ་གླང་བཏང་ཐལ། ཁྱི་འབྲུག་གླང་ལུག་བཞི་བོའི་མྱིང་ང་གཤེད་བཞི་ཟེར་ཏེ། གཤེད་བཞིའི་རླུང་རྟ་དེ་ས་ཡིན་ཟེར་གི་ཟེར་ཏེ། དེ་ས་ཡིན་ཟེར་ཡོད་རེད། འདི་ཚངས་པ་ལྷ་རྒྱུད་དང་ཕྱི་རྒྱུད་གཉིས་ཀྱི་ནང་ན། གཤེད་བཞིར་ས་ཡིས་བསད་པའང་ཡོད། ད་འདི་ན་དེ་མི་ཅང་རྩིས་མེད་གི། མེད་གི། ད་སྨག་གླིང་ལོ་ཆེན་གི་དེ་གི་རྩ་བའི་ནང་དུ་ན་དེ་བརྗོད་གི་ན། ཐུན་གསུམ་ས་ཡི་རླུང་རྟ་མེད་ཟེར་ཏེ་དེ་བརྗོད། ཐུན་གསུམ་ཡིན་ནི་ས་གི་རླུང་རྟ་ཟིག་ཡོད་ནི་མ་རེད། ད་ཧ་ཅང་རྒྱུ་མཚན་ཆེ་རོ། དེའི་ཚིག་དེ་དེ་གི། དེ་ཆ་རོ་བརྗོད་དེ་ཕྱིར་ན་གི་ཆི་གི་འདི་ན་དེ་གི་དེ་ལུས། རྩིས་ནག་གི་ཁུར་གི་བརྡ་ཆད་ཡོང་སྟངས་གི་སྟེང་ཁྱབ་བསམ་བློ་ཟིག་བཏང་རྒྱུ་རེད། ཆི་གི་ཡོད་རེད་དེ་ཁྱིམ་མཚེས། བདུན་ཟུར། དེ་འཕྲོ་དེ་གི་ད་བཞག་བྱེད། ལྔ་མཐུན། ད་ལྔ་མཐུན་ཐུན་གསུམ་ཉག་གཅིག་རེད། དེ་མི་ཟེར་ནི། དེ་མི་ཟེར་དགོས་ཀྱི་ཆི་རེད་ཟེར་དུས་དེ་ཁྱིམ་མཚེས་ཟེར་གྱི་ཆི་རེད་ཟེར་དུས་ལོགས་གཉིས་རེ་གཉིས་རེ་དེ་གི་དབང་ཐང་གཅིག་ཅན་ནི་གི་ཁྱིམ་མཚེས་ཟེར་ནི་རེད། ལོགས་གཉིས་དེ་གི་ལྷ་རྣམས་མཐུན་ནོ་ནི། དེ་འཕྲོ་དེ་གི་བདུན་ཟུར་ཟེར་གྱི་དེ་ད་ཡང་དོན་དག་ཁ་ཁ་ཟེར། ཁིར་ཀ་རང་བདུན་རེ་བདུན་རེ་གི་མཚམས་ཆ་བརྩིས་བཞག་རེད། ད་ནི་དེ་རྣམས་ཐུན་གསུམ་ཟེར་གྱི་ཆི་རེད་ཟེར་དུས་ལོགས་གསུམ་རེ་གི་དེ་གི་དབང་ཐང་གཅིག་ཅན་ཟིག་གང་ནོ་རེད་ཟེར་དུས་རླུང་རྟ་གི་རྐང་བཏང་ན་ཡོང་རྒྱུ་རེད་ནི། རླུང་རྟ་དེ་གི་ལོགས་གསུམ་རེ་གི་རླུང་རྟ་གཅིག་རེད་ནི་ཐུན་གསུམ་ཟེར་དོན་གོ་ནི་རེད། དེ་ཟེར་ནི་རེད། འབྱུང་རྩིས་ཕྱི་སྐྱོབ་ཀྱི་ཟེར་ལུགས་ཟིག་རེད། ད་ཁྱོད་འདི་ར་འདིའི་སྐབས་དེ་ན་ད་ལྟ་གི་ཅིག་གཤེད་བཞི་ས་གི་སོ་བ་ཞོག་ད་ནི་ཨུ་ཀི་ཆ་ག་གཉིས་རེ་གཉིས་རེ་མི་མེད་ག། ཐུན་གསུམ་གི་དེ་གི་བརྡ་ཆད་མེད་སྐྱོ་བ། ད་ལྟ་ཨུ་ཀི་ཆ་ནང་གི་རེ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 ་བླངས་ད་ནི་རེད། དེ་འདིའི་དེ་གི་གཉིས་རེ་གཉིས་རེ་ཡིན་ད་འདྲེ། ས་ཅན་ཟིག་གི་བཞི་ལྷ་ན་ཡོད་ཅག་འདྲེ། ད་ཐུན་གསུམ་ཟེར་རྒྱུའི་གོ་དོན་འདི་རྩ་བ་ནས་མེད་སོང་འདྲེ་ནི། སྨག་གླིང་ལོ་ཆེན་གི་ད་ལྟའི་ཆི་ཟིག་གི་དེ་གི་ཚིག་སྦྱོར་བྲིས་དུས་དེ་འདིའི་དེ་གི་ཚངས་པ་ལྷ་རྒྱུད་ཕྱི་རྒྱུད་གཉིས་ཀ་ཧ་ར་དགག་སྐྱེ་ད། ཐུན་གསུམ་ཡིན་དགོས་ནི་ས་གི་རླུང་རྟ་ཟིག་ཡོད་ནི་མ་རེད་ཟེར་བཞག་འདྲེ། འོ་ཐུན་གསུམ་ཡོང་དགོས་དུས་ས་གི་རླུང་རྟ་ཡོད་ནི་མ་རེད་ཟེར། དེ་ད་ཧ་ལས་པ་དེ་གི་ལན་ཐེབས་བསྡད་ཁ་དེ་མི་ཟིག་རེད། ད་རུང་དེར་རྒྱུ་མཚན་ལུང་དང་བཅས་པ་ཡང་སྨག་གླིང་ལོ་ཆེན་གི་དྲངས་ཡོད་རེད། ལྔ་སེར་རི་རུ་སྟོད་ལ་གི་ཐུན་གསུམ་ས་ཡི་རླུང་རྟ་མེད་དུ་བརྫིས་ཡོད་ད། དེ་འདི་དེ་གི་ད་ལྔ་སེར་དེ་གི་ལྔ་སེར་དེ་དེ་གི་སྨེ་བ་ལྔ་སེར་རེད། སྨེ་བ་ལྔ་སེར་དེ་ས་བདག་རེད། དེ་འདི་དེ་གི་དེ་ས་བདག་དེ་རི་རུ་གི་སྟོད་བཀབ་དེ་དོ་དེ་ཕྱི་རུ་ར་དེ་གི་སྣང་ནི་མ་རེད་ཟེར་དེ། དེ་ཕྱི་རུ་ར་མ་སྣང་དུས་དེ་རིང་རླུང་རྟ་ཟེར་གྱི་དེ་ཕྱི་རུ་ར་སྣང་ནི་ཟིག་བརྩི་དགོས་དྲན་ནི། དེ་འདི་དེ་གི་ད་ས་གི་དེ་གི་རླུང་རྟ་ཟིག་ཡོད་ནི་མ་རེད། ད་མདོར་ན། དེ་དེ་གི་དེ་ན་འདི་ཚོའི་ནང་ན་བཤད་ཡ་ཁ་བརྩིས་ན་བཤད་ཡོད་གི། ད་ནི་ད་འདི་བླ་མ་མི་ཕམ་ཚང་གི་གསུང་ནས་ན། བླ་མ་མི་ཕམ་གི་གསུང་ག་གི་ད་ནི་གཙོ་བོ་དེ་གི་སྡེ་ཁྲི་སངས་རྒྱས་རྒྱ་མཚོའི་བེར་ཀ་གཡའ་སེར་གི་ནང་ན་དེར་གི་གསུང་ག་གི། འདི་ས་གི་རླུང་རྟ་ཡོད་ཟེར་རྒྱུ་དེ་སྤྲུལ་པ་ལེ་ལག་གི་བཤད་པ་རེད་ཟེར་ནི། སྤྲུལ་པ་ལེ་ལག་གི་བཤད་པ། དེ་སྤྲུལ་པ་ལེ་ལག་གི་བཤད་པ་ཟེར་ན་ཆི་ཟེར་ཟེར་ན། དེ་ཁ་ཅིག་གི་བྲིས་ཁྱེར་འོང་ནི་ཅིག་ཨ་ལེ། དེ་འབྱུང་རླུང་རྟ་དེ་འབྱུང་བ་ལྔ་བོ་གི་དེ་གི་རླུང་རྟ་ཡོད་ཨེ་མི་ཆོག་དེ་གི་ཆུ་འབྱུང་བཞིའི་ནང་མ་འདུས་རྒྱུ་ཟིག་མེད་ཟེར་དེ། ད་ནི་རླུང་རྟ་འབྱུང་བ་ད་དེ་འབྱུང་བ་ལྔ་བོའི་ནང་འདུ་མི་ཐུབ་ག་ཟེར། ཆི་རོ་ཟེར་དུས་དེ་ས་གི་དེ་གི་དེ་ཆུ་ས་གི་འབྱུང་བ་གི་རླུང་རྟ་འདུ་མི་ཐུབ་ག་ཟེར་ན། དེ་ལན་ཟིག་གོ་ག་དཔེར་ན་ཐ་མི་གི་མགོ་གི་གྲུབ་མཐའ་འཇོག་ལུགས་གི་མ་ཉན་ནི་མི་མགོ་གི་མ་ཉན་ཟེར་ན། འཇོག་ལུགས་གི་དེ་གི་འབྱུང་བ་ལྔ་བོའི་ནང་འབྱུང་དངོས་པོ་གང་དང་གང་ཡིན་ནམ་འབྱུང་བ་ལྔ་བོའི་མ་བསྡུས་རྒྱུ་ཟིག་ཡོད་ནི་མ་རེད་ཟེར་དེ། དེ་གི་གྲོགས་ལུས་དབང་རླུང་ཡིན་ནམ་འབྱུང་བ་ལྔ་བོའི་ནང་འདུ་དགོས་རེད་ཟེར་དེ། ད་རླུང་རྟ་གི་སྟེང་ན་འབྱུང་བ་ལྔ་བོ་ཚང་དགོས་ག་བསམ་བཞག་རེད། དེ་བསམ་དུས་དེ་གི་ད་དེའི་དེ་གི་དོགས་པ་དེ་སེལ་བའི་ཆེད་དུ་འདི་ཡོད་རེད། གཤེད་བཞི་གི་དེ་གི་རླུང་རྟ་ས་ཡིན་ནི་རེད་ཟེར། རང་བཤད་རྒྱུ་ཙམ་ཟིག་རེད་ཟེར་ནི་རེད། ད་དེ་ཟེར་ན་གོ་བ་སྡེ་ཁྲི་སངས་རྒྱས་རྒྱ་མཚོ་སོང་ན་དེ་སྤྲུལ་པ་ལེ་ལག་གི་བཤད་པ་ཙམ་ཟིག་རང་ཧ་ར་ཁ་གི་བཤད་རྒྱུ་ཙིག་ག་ས་གི་རླུང་རྟ་ཡོད་ཟེར་གོ་དྲི་མི། དོན་གི་སྟེང་ན་དེ་གི་ས་གི་རླུང་རྟ་ཟིག་ཡོད་ནི་མ་རེད། མེད་རྒྱུ་གི་རྒྱུ་མཚན་ཆི་རོ་ཟེར་དུས་ཁྱུང་ནག་གི་དེ་གི་སྒང་དྲིལ་གི་ནང་ན་ལྔ་སེར་རི་བོའི་སྟོད་ལ་གི་ཐུན་གསུམ་ས་ཡི་རླུང་རྟ་མེད་ཟེར་ཡོད་གི། གཅིག་དེ་དེ་རེད། གཉིས་དེ་དེ་གི་ད་ཡང་བསྐྱར་གསལ་སྒྲོན་གི་ནང་ན་ཡང་དེ་གི་ས་གི་རླུང་རྟ་ཡོད་པར་བཤད་དོ་མ། འདིའི་ཚིག་དེ་ཡང་བསྐྱར་གསལ་སྒྲོན་གི་ཚིག་རེད། འདི་ན་སྟག་རྟ་ཁྱི་གསུམ་རླུང་སྤྲེལ་ལྕགས། ཕག་ལུག་ཡོས་གསུམ་རླུང་སྦྲུལ་མེ། བྱི་འབྲུག་སྤྲེལ་གསུམ་བྱ་གླང་སྦྲུལ་གསུམ་རླུང་ཕག་ཆུ་ཟེར། དེ་མ་གཏོགས་དེ་གི་ད་ས་གི་དེ་གི་རླུང་རྟ་ཟིག་དེ་གི་ད་ཡང་བསྐྱར་གསལ་སྒྲོན་གི་ནང་ན་དེ་གི་ཡོད་ནི་མ་རེད། དེ་གི་གཉིས་རེད་ཨ། དག་གཉིས་རེད། དེའི་འཕྲོ་དེའི་ཀོང་ཙེའི་དེ་གི་ད་རླུང་རྟ་བསྐྱེད་པའི་དེ་གི་གཏོ་ཆོག་གི་ནང་ན། གཏོ་ཆོག་གི་ནང་ན་ས་གི་རླུང་རྟ་བསྐྱེད་པའི་གཏོ་མ་གི། དེ་མེད་ག་བླ་མ་མི་ཕམ་གི་དཔེར་ན་མོ་ཀོང་ཙེའི་གཏོ་ཆོག་མ་རིག་ན་བླ་མ་མི་ཕམ་གི་གཏོ་སྒྲུབ་འབུམ་སྒྲིག་གི་ནང་དུ་ད་བསྐྱེད་པ་བཞི་ལྡན་ཟེར་དུས་ས་མ་གཏོགས་པའི་འབྱུང་བ་གཞན་པ་བཞི་དེ་བསྐྱེད་དགོས་ནི་རེད། དེ་དེ་ཡིན་དུས་དེ་གི་ས་གི་རླུང་རྟ་བསྐྱེད་པ་ཡོད་ནི་མ་རེད། ཀོང་ཙེའི་གཏོ་ཆོག་གི་ནང་ན། དེ་འཕྲོ་ཀུན་འབྱུང་ཨ་ལུའི་དེ་གི་དེ་འབྱུང་བ་མན་ངག་གི་ཐོར་བསྡུ། འབྱུང་བ་ཐོར་བསྡུ་གི་མན་ངག་གི་ནང་ན། ཡང་དེ་གི་དེ་ས་ཡི་རླུང་རྟ་དེ་གི་རྩི་ལུགས་བཤད་མ་གི། དེ་དེའི་ཕྱིར་ན་དེ་གི་ད་ས་གི་རླུང་རྟ་ཟིག་ལག་ལེན་གི་སྟེང་རྩི་རྒྱུ་ཡོད་ནི་མ་རེད་ཟེར་རྒྱུ། འོ་ད་གནད་དེ་མོ་ཟིག་རེད། དེ་གི་དེ་ཟེར་གོ་རེད། དེ་དེ་ན་དེ་གི་དེ་སྤྲོས་པ་ལེ་ལག་གི་བཤད་པ་ཡོད་ཟེར་རྒྱུ་ཆི་མོ་ཟིག་ཟེར་རེད་ཟེར་ན། ད་བླ་མ་མི་ཕམ་ཚང་གི་གསུང་ནི་ན། དཔེ་ཟིག་བཞག་ནས་ན་ཁྱོད། རྩི་བྱའི་གང་ཟག་ཁྱོད་ལོ་བ་བཟོ་ཁ་ཆེ། ཁྱོད་ལོ་བ་བཟོ་ན་ད་ཁྱོད་རླུང་རྟ་ས་ཡིན་ནི་མིན། ས་ཡིན་གྱི་བྱས་ཆོག་གནམ་ལོ་ཕག་ལུག་ཡོས་གསུམ་དེ་གི་ཤར་ཡོང་དུས་དེ། ཕག་ལུག་ཡོས་གསུམ་རླུང་སྦྲུལ་མེ་རེད་ན། རླུང་རྟ་མེ་ཡིན་ནི་རེད། ད་དེའི་ཐ་ཚོད་ན་ཁྱོད་རླུང་རྟ་དེ་ཆི་ཟིག་ལོག་དོ་རེད་ཟེར་དུས་གལ་ཏེ་ས་ཡོད་ཀྱི་དབང་དུ་བྱས་ཡིན་ན་ཐམ་གི་ཁྱོད་གི་དེ་གི་རླུང་རྟ་དེ་མམ་ཁྲི་ད་ལོག་འགྱོ་ནི་རེད་ཟེར་ནི་རེད། མམ་ཁྲི་ད་ལོག་འགྱོ་གི་ཟེར། ད་དོན་དངོས་ཐོག་གི་དབང་དུ་བྱས་བརྩིས་ན་ཐམ་ཁྱེར་ད་རྟགས་སམ་རླུང་རྟ་ལྕགས་བརྩིས་རེད། ཁྱོའི་རླུང་རྟ་ལྕགས་ཡིན་གྱི་བཞག་རེད། དེ་དེ་ཡིན་གྱི་དབང་དུ་བྱས་བཞག་ན་ད་ལྕགས་དགྲ་མེ་ལོག་ཁྱོད་དགྲ་འཕྲུལ་གི་ལོག་འགྱོ་དགོས་རེད། དེ་དགྲ་འཕྲུལ་དང་མམ་འཕྲུལ་གཉིས་ཀ་དོན་གི་རྩ་བ་ནས་མི་འགྲིག་ནི་ཟེར་ར། ད་ཁྱོད་ས་གི་རླུང་རྟ་ཡོད་བརྩིས་ད་ལྕགས་སྲང་གི་རྩི་ལུགས་གི་ནི་དགྲ་འཕྲུལ་དེ་འདྲ། ལྕགས་སྲང་གི་རྩི་ལུགས་གི་ནི་མམ་འཕྲུལ་དེ་འདྲ། ད་ཅིག་སེམས་གི་ནང་དགྲ་འཕྲུལ་མམ་འཕྲུལ་གཉིས་ཀ་ཕྱོགས་མགོ་འཕྲད་ཡོང་གི་ཆ་སོགས་གཅིག་ཏུ་དོན་ན་དྲག་གི་ན་གང་ཡིན་ཟེར་དགོས་ན་ད་ནི་དེ་མོ་འགལ་བ་བབ་ཡོང་ས་ཟིག་ཡིན་དུས་ད་གཅིག་ཡིན་དགོས་རེད། གཅིག་ཡིན་ཉན་ནི་མ་རེད། དེས་ན་དེ་གི་ད་བླ་མ་མི་ཕམ་གི་གསུང་ནས་ན་མམ་འཕྲུལ་མམ་འཕྲུལ་ལ་དེ་གི་དེ་མམ་འཕྲུལ་ཙམ་ཡིན་ནི་རེད། དོན་དངོས་ཀྱི་དེ་གི་དེ་དོན་དངོས་ཀྱི་དེ་གི་ད་རླུང་རྟ་གི་དེ་གི་གནད་དེ་དགྲ་འཕྲུལ་ཡིན་རྒྱུ་ངོས་འཛིན་དགོས་ནི་རེད་ཟེར། དེ་བླ་མ་མི་ཕམ་གི་དག་གསུང་བ་གི་ད་དེ་འདི་དེ་དེ་ལྟར་གི་མདོར་ན་ཐང་གསུམ་ས་གི་རླུང་རྟ་མེད་རྒྱུ་ཡིན་ནི། འོ་ད་རླུང་རྟ་གི་སྐབས་ན་དེར་གི་བརྩི་དགོས་རེད་ཡ། ད་དེ་གསུངས་ཟེར་རེད། ཞེས་བཞིར་ས་ཡི་བསད་པའང་ཡོད་ཟེར་རྒྱུ་དེ་དེ་གི་ས་གི་རླུང་རྟ་ཡོད་ཟེར་ནི་ཡོད་ཡོད་རེད། ད་ནི་ད་ཡོད་ན་ཡང་དགོངས་པ་དེ་གི་དེ་དེ་དགོངས་པ་དེ་མོ་ཟིག་ཡིན་རེད་མ་གཏོགས་མི་དེ་ལག་ལེན་གི་སྟེང་རྩི་མི་ཉན་ནོ་དེ་གོ་དགོས་རེད། ཞེས་བཞིར་ས་ཡི་བསད་པའང་ཡོད་ཟེར། དེ་ཡན་ཆོད་གི་དེ་གི་ད་གནམ་ལོ་གི་དེ་གི་སྲོག་ལུས་དབང་ཐང་རླུང་རྟ་དང་བཅས་པ་བླ་དང་བཅས་པ་བཤད་ཅིང་བཤད་ཅིག་ད་དེ་རེད། དེ་ནས་ནི་དེ་གི་ད་ད་དེ་གི་དེ་ཟླ་བ་བཤད་ནི་རེད། ཟླ་བ། སྟག་སྤྲེལ་ཕག་སྦྲུལ་ར་བ་བཞི། བྱི་རྟ་བྱ་ཡོས་འབྲིང་པོ་བཞི། གླང་ལུག་ཁྱིམ་འབྲུག་ཐ་ཆུང་བཞི་ཟེར་དེ་གི་དེ་རེད། ད་ཟླ་བའི་དེ་གི་ཟླ་བའི་དང་པོ་དེ་སྟག་ལོ་གི་ཐོག་མ་དེ་བྱི་བ་འཇོག་ནི་རེད། ཟླ་བའི་ཐོག་མ་དེ་སྟག་འཇོག་དགོས་རེད། སྟག་འཇོག་དགོས་རྒྱུ་གི་རྒྱུ་མཚན་ཆི་རེད་ཟེར་དུས་དེ་འདི་དེ་གི་རྒྱུད་གི་ནང་ན། རྒྱུད་དེ་གི་དེ་འབྱུང་བ་ཀུན་འདུས་མན་ངག་རིན་ཆེན་གི་རྒྱུད་གི་ནང་ན་བྱི་བའི་བུ་སྟག་ཡིན་ནི་རེད་ཟེར་བ། བྱི་བའི་བུ་སྟག་ཡིན་ནི་གི་དེ་གི་གནམ་ལོ་ལ་བྱི་བ་འཇོག་དགོས་རེད། ཁུར་གི་བུ་སྟག་ཡིན་རེད་ནི་དེར་ཟླ་བའི་མགོ་བཞག་ནི་རེད། ཟླ་བ་ཟླ་བའི་རྒྱལ་པོ་ལ་ད་དཔེར་ན་མགོ་འཛིན་གྱི་དེ་དེའི་དཔེར་ན་རྒྱལ་པོ་ལ་འཇོག་དགོས་རེད། དཔེར་ན་ལོ་རྒན་60འི་དེ་གི་དེ་ཐོག་མ་བྱི་བ་དེ་ལོ་རྒན་60འི་རྒྱལ་པོ་རེད་ཟེར་གོ་ནི། ཟླ་བ་12པོའི་མགོ་དེ་ཁུར་གི་བུ་ཡིན་ནི་རེད། ད་སྟག་སྟག་དེ་ཟླ་བ་12པོའི་དེ་གི་རྒྱལ་པོ་བྱེད་དགོས་རེད། དེ་ཡིན་དུས་དེ་གི་ད་འབྱུང་རྩིས་གི་ལུགས་གི་ཟླ་བའི་ཐོག་མ་དེ་སྟག་གི་བརྩི་དགོས་ནི་རེད་ཟེར་ནི་རེད། དེ་གི་ད་དེ་རེད། ཟླ་བའི་ཐོག་མ་དེ་སྟག་གི་བརྩི་དགོས་ནི་རེད། སྟག་གི་བུ་ཡོས་ཡིན་ནི་རེད་ནི། དེ་ཡིན་དུས་དེ་གི་དུས་ཚོད་གི་ཐོག་མ་དེ་དེ་གི་ད་ཡོས་བུ་གི་བརྩི་སྟོན་དགོས་ནི་རེད། དེའི་རྒྱུ་མཚན་འདྲ་བོ་ཟེར་རེད། རྗེས་མ་ཁྱེད་རྣམ་པ་གཅིག་གི་ཆི་ག་རོ་ཡ། ཟླ་བའི་ཐོག་མ་སྟག་གི་བརྩི་དགོས་ཀྱི་མི་ནི་ཟིག་གི་བཟུང་ན་མི་ཆོག་སྐད། དུས་གི་ཐོག་མ་ཡོས་བུ་གི་འཛིན་དགོས་ཀྱི་ཡོས་གི་འཛིན་དགོས་ཀྱི་གཞན་པ་ཟིག་གི་བཟུང་ན་མི་ཆོག་ཀྱི་ཆི་རོ་བརྩིས་ན། ཁུར་ཆ་རིམ་པ་བཞིན་དུ་བྱི་བ་སྟག་ཡོས་ཆ་ག་དེ་བུ་ཆ་ག་རེད། རང་རང་གི་བུ་ཆ་ག་དེ་དེ་འདི་གང་ཡིན་ན་དཔེར་ན་ངར་ཆ་འཇིག་རྟེན་གི་ཁམས་ན་རྒྱལ་པོ་གི་རང་གི་བུ་རང་གི་དེ་གི་ཐོབ་ཁུར་གི་ཆི་ཟེར་རྒྱུ། རྒྱལ་པོ་ཁུར་ག་ཐོབ་ཆེ་བོ་ཡིན་ན་བས་དེའི་འཕྲོ་གི་ཐོབ་ཆེ་བོ་ལྟ་སྐྱོ་དེ་དེ་ཁུར་ག་སྔོན་གི་འགྱོ་ལུགས་ཟིག་རེད་ན། དེ་ཨ་ན་མ་ན་འདྲ་འདྲ་ཟིག་གི་ཁུར་ག་གནམ་ལོ་རྒྱལ་པོ་བྱི་བ་ཡིན་ན་ཟླ་བ་བློན་པོ་བློན་ཆེ་བོ་ད་ལྟ་སྟག་བཞག་རེད་བྱས་ན་ཟླ་བ་12པོ་བློན་པོ་རེད། ད་ནི་ཞག་དམག་མི་རེད། ད་དམག་དཔོན་ན་ཡོས་བུ་བཞག་ད་འདྲ་ཁུར་གི་ཚ་བོ། འོ་ད་དེ་མི་དེའི་རྒྱུ་མཚན་གི་དེ་གི་ད་འདིའི་ཐོག་མ་ཆ་ག་དེ་ཡོང་རྒྱུ་གི་རྒྱུ་མཚན་དེ་རེད། ཨ་ལེ་དེ་འདྲ་མིན་ན་ཞག་གི་ཐོག་མ་དེ་གི་སྟག་མིན་ན་དེ་དེ་གི་ཕོ་དྲུག་སྟག་ཡིན་ད་མོ་དྲུག་སྤྲེའུ་ཡིན་ཟེར་ན། ཨོ་དེ་ཡང་རྒྱུ་མཚན་ཧ་ལས་པ་ཡག་པ་ཡོད་རེད། འབྱུང་རྩིས་གི་ནང་ན། འབྱུང་རྩིས་གི་ནང་ན་ཞག་ཟེར་གྱི་དེ་ཉིན་ཞག་ཉིན་ད་ནི་མཚན་གཉིས་ཀ་ཞག་ཟེར་ནི་རེད། ཉིན་གི་མྱིང་ང་ཡང་ཞག་ཟེར་ནི་རེད། མཚན་གི་མྱིང་ང་ཡང་ཞག་ཟེར་ནི་རེད། ཉིན་ཞག་གཉིས་ཀ་ཕོ་མོ་གཉིས་ཀ་ཡིན་ཟེར་ནི་རེད། ཕོ་མོ་གཉིས་ཀ་ཕོ་མོ་གཉིས་ཀ་ཡིན་དུས་དེ། འདིའི་དེ་གི་ད། ཉིན་མོ་ཉིན་གི་དེ་གི་ཉིན་འདི་ཕོ་ཡིན་ནི་རེད། མཚན་འདི་མོ་ཡིན་ནི་རེད། ཉིན་འདི་ཕོ་ཡིན་དུས་དེ་ཞག་ཕོ་ཉིན་མོ་ལ་ད་ལྟ་ཕོ་སྟག་གི་དེ་ཁུར་ག་ཚིག་དགོས་ནི་རེད། དེའི་འཕྲོ་དེ་གི་ད་སྟག་གི་དེ་གི་མོ་ལ་དེ་གི་ད་བདུན་ཟུར་གི་བརྩི་དགོས་རེད་ཟེར་རྒྱུ་དེ་ཕྱིར་གི་ ཕོ་མོ་གཉིས་ཀ་དེ་གི་དེ་བདུན་ཟུར་གི་རྩི་རྒྱུ་དེ་སྤྱི་ཁྱབ་གི་རྩིས་གི་རྩི་ལུགས་ཟིག་རེད། དེ་འདི་སྤྲེལ་གི་རྩི་དགོས་རྒྱུ་དེ་གི་རེད། མོ་ཟླ་ཆ་གི་ཚེས་ཚིགས་སྤྲེལ་གི་རྩི་དགོས་རྒྱུ་དེ་སྤྱིར་འབྱུང་རྩིས་གི་ནང་ན། ཕོ་མོ་གཉིས་ཀ་དེ་གི་ཕོ་གང་གི་བརྩིས་ན་མོ་དེ་དེའི་བདུན་ཟུར་གི་རྩི་དགོས་རྒྱུ་དེ་རྩིས་གི་སྤྱིར་བཏང་གི་ཁུར་གི་འགྱོ་ལུགས་ཟིག་འདྲི་ནི། དེའི་ཕྱིར་ན་ཕོ་དྲུག་སྟག་གི་རྩིས་མོ་དྲུག་སྤྲེལ་གི་རྩིས་དགོས་རྒྱུ་གི་རྒྱུ་མཚན་ཡང་དེ་མོ་རེད་བརྩིས་ན་ཆོག་ས་གི། ད་དེ་དག་གཞུང་རེ་ན་ཅང་བཤད་མེད་གི། ད་ནི་དེ་མོ་རེད་ཡ། ནོ་དེ་རེད། ད་དེ་གི་སྟག་སྤྲེལ་ཕག་སྦྲུལ་ར་བ་བཞི་ཟེར། དེ་གི་ཟླ་བའི་དེ་གི་དེ་ར་བ་ར་འབྲིང་ཐ་གསུམ་མོ་དེ། ཟླ་བ་དེ་གི་ར་བ་ཟེར་རྒྱུ་དེ་ཟླ་བའི་མགོ་ཆེ་ག་རེད། དེ་གི་སྟག་ཟླ་ཟེར། ད་དེ་གི་འབྱུང་རྩིས་སྐབས་ཀྱི་སྟག་ཟླ་ཟེར་ས་དེ་དེ་བོད་ཟླ་11་པ་ནས་བཟུང་། ད་ཁ་རྩང་ཡ་ཐ་ན་རྗེ་བཙུན་འཇམ་དཔལ་དབྱངས་གསུང་འཁྲུངས་རྒྱུ་དེ་ཤིང་བྱི་མགོ་ཟླའི་ཚེས་15་ངར་ཉི་དྲོས་སྦྲུལ་གྱི་དུས་ཉིད་དུ། དྲི་ཞིམ་ཤིང་གི་ར་བ་ལས། འཕགས་པ་འཇམ་དཔལ་རྫུས་ཏེ་འཁྲུངས་ཟེར་ད། འོ་དེ་འདི་དེ་གི་ད། ཤིང་བྱི་དེ་གནམ་ལོའི་རྒྱལ་པོ་རེད། མགོ་ཟླ་བ་ཟེར་རྒྱུ་དེ་ཟླ་བའི་མགོ་དེ་མགོ་ཟླ་བ་ཡིན། མགོ་ཟླ་ཟླ་11་པ་ར། ད་དེ་ཕུག་ལུགས་ཡོངས་རྫོགས་གི་དེ་གི་དེ་རྩི་ནི་རེད། དེ་ཡིན་དུས་དེ་གི་ད་དེ་འདི་ན་དེ་གི་དེ་སྟག་སྤྲེལ་ཕག་སྦྲུལ་ར་བ་བཞི་རེད། དེ་རེད། ད་དེ་འཕྲོ་ཡང་དེ་གི་སྟག་དེ་གི་དེ་ཟླ་བའི་མགོ་འཇོག་རྒྱུ་ད་རྒྱུ་མཚན་གཞན་པ་ཟིག་འཇོག་གོ་གི། ཡང་རྩིས་གཞུང་ལབ་བཤད་གི་ནང་ན་ཆི་ཟིག་འཇོག་གོ་གི་དུས་དེ། བོད་ཟླ་11་པའི་ནང་ང་སྟག་དེ་གི་འཇུག་གོ་ནི་རེད། སྟག་ཚང་འགྲོ་ནི་རེད། དཔེར་ན་གི་ཅིག་བོད་ཟླ་8་པ། ཁྱིའི་ནང་ཁྱིའི་ཟླ་བ་ལ་ཁྱི་འཇུག་གོ་ནི་རེད། ཁྱི་དེ་གི་དེ་སྟོན་ཁ་དེ་གི་ཁྱི་དེ་གི་ཚང་འགྲོ་གོ་ནི་རེད། དེ་འདི་དེར་གི་མ་ར་རྩིས་བྱུང་དུས་དེ་བོད་ཟླ་11་པའི་ནང་དེ་སྟག་དེ་གི་དེ་ཚང་འགྲོ་བའི་དུས་ཚོད་དེ་ནི་རེད། དེ་ཡང་དེ་གི་རྒྱུ་མཚན་ཟིག་ཡོད་ནི་རེད་ཟེར། ཕྱི་རོལ་གི་ཡུལ་གི་དེ་གི་སྟག་ད་ཚང་སོང་དུས་མདོར་ན་སྟག་གི་དེ་གི་སྟག་ཡ་ར་ཆི་ཟེར་རྒྱུ་རོ། སྐྱེ་བའི་དེ་གི་ཐོག་མ་ཟེར་གོ་ནི་རེད་ཡ། སྟག་གི་དེ་གི་ལུས་དེ་གི་མིའི་མངལ་དུ་སྟག་གི་དེ་གི་ཐོག་མ་འབྱུང་རྒྱུ་དེ། ད་ལྟ་མངལ་དུ་འཇུག་རྒྱུ་དེ་དེ་གི་ད་ཚང་དུ་འགྲོ་བའི་སྐབས་ཡིན་ནམ། དེ་འདི་ཁིར་ཀ་སྟག་གི་ཟླ་བ་དེ་ཡོང་དགོས་ནི་རེད་ཟེར། དེ་སྟག་གི་ཟླ་བ་དེ་ཡོང་དགོས་དེ་ནི་དེའི་ཕྱིར་ན་དེ་ཡང་རེད་ཟེར་རེད། དེ་ཡང་ཡིན་ཙང་གཅིག་དེ་རེད། ད་རུང་རྒྱུ་མཚན་གཅིག་ག་དེ་གི་དེ་བོད་ཟླ་11་པ་གི་ནང་ང་གྲང་ངར་ཧ་ཅང་རྒྱས་པའི་སྒང་རེད། གྲང་སྒང་ཟེར་རྒྱུ་ད་ལོ་ཐོ་གི་ནང་ང་ལྟོས་ད་དེ་གི་11་པ་ཤིན་ཏུ་གྲང་སྒང་ཟེར་རྒྱུ་11་པའི་ནང་ང་ཡོང་གོ་དེ། ཤིན་ཏུ་གྲང་སྒང་གི་ཐ་ཚོད་ན་གཅན་གཟན་དེ་གི་དེ་སྒྲ་འདོན་པའི་སྐབས་རེད་ཟེར། སྟག་དེ་གི་སྒྲ་འདོན་པའི་སྟག་གི་སྤུ་དེ་གི་ཧ་ལས་པའི་ད་གི་ཅིག་གི་ཝ་འདྲ་དེ་མི་བྱས་ན་དེ་གི་11་པའི་སྐབས་གི་ཝ་དེ་ཧ་ལས་པ་ཡག་ནི་རེད། དག་ན་ངན་ཆུ་དེ་ན་ཝ་ཞྭ་དེ་གི་ད་དེང་སང་གོན་ནི་མ་མི་ཝ་དེ་སོ་དེ་གི་11་པའི་དེ་གི་ཝ་དེ་ཧ་ལས་པའི་དེ་གི་ཡག་རེད་ཟེར། ཆི་རོ་བཟི་དུས་དེ་གི་ད་དེ་སྒྲ་ཧ་ཅང་ཡག་ཧ་དེ་དོན་ཚ་ནི་གང་ཙག་གི་དེ་གི་མ་ར་དེའི་སྤུ་དེ་ཧ་ལས་པའི་ཡག་ཧ་ལོག་འགྱོ་ནི་འགག་འོ་དེའི་ཐང་ན་དེ་གི་དེ་གཅན་གཟན་སྒྲ་འདོན་པའི་སྒང་དེ་ཡང་བོད་ཟླ་11་པའི་ནང་ཡོང་གོ་དྲི་ནི། ད་དེ་མོ་གི་རྒྱུ་མཚན་ཡང་ཡོང་གོ་དྲི། ད་དེའི་ཚད་མ་དེ་མོ་ཟིག་མི་རྒྱུ་མཚན་མེད་ན་ད་ཅང་རྒྱུ་མཚན་ཆི་ཡིན་ནི་མ་རེད། བོད་ཟླ་11་པ་དེ་གི་ད་གི་ནོ་ད་ནི་ད་དེ་གི་རྒྱུ་མཚན་གཞན་པ་ཅིག་དྲག་གི། དེ་གི་ད་ཁྱེད་རྣམ་པ་ཅིག་གཞུང་གཞན་དང་གཞན་ད་རུང་དེ་གི་ཕུག་ལུགས་གི་གཞུང་ཅིག་སྨན་གླིང་ལོ་ཆེན་གི་གཞུང་ལ་སོགས་པ་མང་བོའི་ནང་གི་དེ་གི་ཧ་གོ་ནི་རེད། འོ་ད་དེར་གི་རེད་ཡ། དེ་ཡིན་དུས་དེ་གི་ད་སྟག་སྤྲེལ་ཕག་སྦྲུལ་ར་བ་བཞི། བྱི་རྟ་བྱ་ཡོས་འབྲིང་པོ་བཞི། གླང་ལུག་ཁྱིམ་དྲུག་ཐ་ཆུང་བཞི་ཟེར། དེ་ཟླ་བའི་ར་འབྲིང་ཐ་གསུམ་ཆ་ག་རེད། དེ་གི་ད་དེ་ཚེས་ལུགས་ཆ་བྱ་སྟེ་དེ་རྣམས་ཕོ་དྲུག་སྟག་གི་ཚེས་ཟེར། ད་དེ་བུ་གི་ཚེས་བཞག་སྟེ་མོ་དྲུག་སྤྲེལ་གྱི་ཚེས་ཟེར་གྱི་དེ་ད་ད་བརྒྱ་དེ་བདུན་ཟུར་གི་ཁྱད་པར་གི་ཡིན་ནི་རེད་ཟེར་ནི་རེད། དེ་གི་མོ་དྲུག་སྤྲེལ་ཚེས། ཁྱིམ་དྲུག་ཉ་ཟེར་ཏེ་ཁྱི་ཕོ་ཟླ་ཆ་གི་དེ་གི་ཚེས་15་ཁྱི་ཤར་འོང་རེད། མོ་གི་དེ་གི་ཚེས་15འི་ཉིན་པར་འབྲུག་ཤར་འོང་རེད། གླང་ལུག་གཉིས་པོ་སྟོང་ལ་འཆར་ཟེར་དུས་ད་གནམ་དབང་ང་དེ་གི་ཕོ་ཟླ་དང་མོ་ཟླ་གཉིས་ཀྱི་སྟོང་བ་རིམ་པ་བཞིན་དུ་གླང་ལུག་གི་ཤར་འོང་ནི་རེད་ཟེར། འོ་ད་དེར་གི་གསུངས་བཞག་རེད། གླང་ལུག་གཉིས་པོ་སྟོང་ལ་འཆར། དེ་གི་ད་ལོ་ཟླ་ཞག་ཚང་མ་བཤད་ཅག་ད་རེད། ད་དུས་ཚོད་བཤད་དེ་དེ་ནས་དུས་ཚོད་ནམ་ལངས་ཡོས་ཟེར། ནམ་ལངས་པ། ནམ་ལངས་པ་ཟེར་རྒྱུ་དེ་ནམ་མཁའི་ཡོས་གི་དཀྱིལ་གི་སྟེང་ངོ་མ་བོ། ད་ནམ་མཁའ་དེ་གི་ཅིག་གི་མགོ་ཐོག་ག་འདི་མོ་གདུགས་ཕུབ་བཏང་ནི་ན་མི་རྣམས་གི་སྣང་ངོ་ར། ནམ་མཁའ་དེ་དེ་གི་དེ་དཀྱིལ་མཐོན་པོ་ཅན་ཐད་ཀ་དམའ་ལི་ཅན་ཟིག་ནང་སྐྱེ་འདུག་དེ་ཚང་མས་ཡིན་རྒྱུ་ནམ་མཁའ་དོན་གི་སྟེང་ན་ནམ་མཁའ་དེ་མི་ཟིན་མ། ནམ་མཁའ་ཟེར་རྒྱུ་ར་ལེབ་ལེབ་ཟིན་དེ་དེ་དཀྱིལ་མཐོན་པོ་ཙམ་ཐད་ཀ་དམའ་ཟིག་ཡོང་ཁ་ཉན་ནི་མ་རེད། ད་ནི་ངར་ཆེ་གི་སྣང་ཚུལ་ར་མགོ་ཐོག་ངོ་མ་དེ་མཐོན་པོ་ཟིན་ནི་ཐད་ཀ་ཆ་དེ་མ་ར་མ་ར་དམའ་སོང་ནི་སྣང་བ་ཟིག་ཡོང་ནི་རེད། གདུགས་ཕུབ་པ་ན་ར་ཨ་ན་མ་ན་ཟིག་ཡོང་གི་ཡོད་ནི་རེད། དེ་ཡོང་གོ་དུས་དེ་དེ་གི་ད་གི་ཅིག་འདི་ན་དཔལ་ལྡན་དུས་འཁོར་གི་ནང་གི་གོ་ལ་དྲི་བཟང་མ་ལ་སོགས་པ་འདི་ཆ་ཚང་མ་དེ་དུས་མགོ་ཐོག་གི་མིའི་སྣང་ཚུལ་དང་བསྟུན་ནས་གོ་ལ་ཡིན་ནི་རེད་ནི་མི། ས་སྒང་ཕྱེད་བསྟུན་པའི་གོ་ལ་ཡིན་ནི་མ་རེད། དེ་འདི་ན་ཧ་གོ་གོ། དེར་གི་གོ་གོ། དེར་གི་གོ་ན་དེ་གི་དེ་དེང་རབས་དང་ཅང་འགྲིག་གོ་ནི་མ་རེད། དེ་ཆེ་དྲ་མོ་སྣང་ཚུལ་དང་ལ་མང་ཆེ་བ་ཚོ་སྣང་ཚུལ་དང་བསྟུན་ནས་ལས་གོ་ནི་རེད། དཔེ་བཞག་ན་དཔལ་ལྡན་དུས་འཁོར་གི་ནང་ན་ཉི་མའི་འགྲོས་ཟེར་གི་ཡོད་པོ་དེ་མི་རྣམས་ཀྱི་སྣང་ཚུལ་ར་ཉི་མ་འགྲོ་བོ་ནི་ཨ་ན་མ་ན་ཤར་ཏེ་ཤར་གི་ན་ཉི་མ་འགྱོ་བོ་ནི་འགྲིག་ཨ་ན་མ་ན་རེད་ན། དེ་ཉི་མའི་འགྲོ་ཟིག་བཏགས་བཞག་དེ་དོན་གི་ཉི་མ་དེ་གི་འགྲོ་གོ་ནི་མ་རེད། ས་སྒང་འགྲོ་གོ་དེ་ད་ནི་དེ་གཉིས་ཀ་གོ་བསྣོག་བཞག་དེ་ཨ་ན་མ་ན་རེད། ས་སྒང་གི་འགྲོས་དང་ཉིན་ཞག་གི་འགྲོས་གཉིས་ཀ་གོ་བསྣོག་བཞག་དེ་ཨ་ན་མ་ན་འགྲིག་དེ་དོ་ནི་རེད། རེད་ད་ནི་རེད། ད་དུས་འཁོར་གི་ནང་ན་མི་རྣམས་གི་སྣང་ཚུལ་ལྟར་དུ་ཟེར་བ་རེད། མིའི་དེ་གི་མིག་ལམ་མ་ཆེར་གི་སྣང་གི་ཡོད་ན། ད་དེ་མི་རེད། ད་དེ་མི་ལ་དེ་གི་ཅིག་རང་བོད་པ་ཞིག་ཁིར་ཅིག་དེར་གི་བརྡ་སྤྲོད་བོད་དུས་འཁོར་གི་ནང་དུ་ཅིག་རང་སྲོལ་རྒྱུན་གི་རིག་གནས་གི་ཟེར་ལུགས་ཟིག་བསམ་ན་ཡིན་ནི་མ་རེད། ཚན་རིག་གི་དེང་རབས་ཀྱི་གནམ་རིག་གི་ནང་ན་ཡང་ནི་སྐབས་ལ་ལ་ན་དེར་གི་བྱ་གོ་དྲི། སྐབས་ལ་ལ་ན་དཔེར་ན་ཉི་ཟླ་གཟའ་འཛིན་གི་སྐབས་ན། ཉི་མའི་ལམ་དང་ནི་ཟླ་བའི་ལམ་ཟེར་བོ་ནི་རེད། ཉི་མའི་སེར་ལམ་དང་ཟླ་བའི་དཀར་ལམ་གཉིས་ཀ་བརྩིས་ཏེ་ལམ་ཡོད་དུས་ཉི་མ་བགྲོད་པ་པོ་ཡིན་དགོས་ནི་མིན། ལམ་གཉིས་ཀའི་དེ་གི་བགྲོད་པ་སྣོལ་མཚམས་གི་སྟེང་ནམ་མཁའི་དུས་ད་དུ་ནི་ཉི་ཟླ་གཟའ་འཛིན་བརྩི་བོ་ནི་རེད་ན། དེ་ཡིན་དུས་དེ་གི་མཚམས་ལ་ལ་ན་དེ་མི་དེ་གི་ད་དེང་རབས་ཀྱི་སྐབས་ན་ཡང་ཟེར་གྱི་ཡོད་ནི་རེད། དེ་ཡིན་དུས་དེ་གི་ཅང་མཐའ་གཅིག་ཏུ་དེ་གི་འོ་ད་དེ་གི་འདི་དེ་གི་དེ་ཅིག་ཆི་ཟེར་རྒྱུ་རོ། དེ་གི་ཉི་མ་འགྲོ་བརྩིས་བཞག་ཉི་མའི་འགྲོ་བརྩིས་བཞག་དེ་ནི་ནོར་བ་ཆུ་ཟིག་བུད་སོང་ས་བསམ་ན་ཡོད་ནི་མ་རེད། བརྩི་རྒྱུ་དེ་གི་ནི་བརྩི་ཐུབ་གོ་ནི་རེད། དེ་གི་མིག་གི་ནི་བལྟས་བསྡད་ན་འགྲིག་བསྡད་དོ་ནི་རེད། དེ་མི་ཟིག་ག་བལྟས་ནི་དེ་ག་ར་སྣང་ཚུལ་ཙམ་མ་བལྟས་ནི་ནི་དེ་གི་ཉི་མའི་འགྲོ་བརྩིས་ནི་ཐང་འདྲ་འདྲ་ཟིག་གི། འདིའི་དེ་གི་ད་གི་ཅིག་གི་མགོ་ཐོག་གི་ནམ་མཁའ་དེ་འདི་མི་གོར་གོར་ཡ་ར་ཟླུམ་པོ་ཟིག་འདི་ཡུ་གི་ཅིག་གི་སྟེང་ངོ་མ་དེ་ཉི་མའི་འོད་རྒྱག་རྒྱུ་ཟིག་ཡོད་ནི་རེད། ད་རུང་ནམ་མཁའི་ཀློང་གི་སྟེང་མ་ར་མ་ལྷུང་ནི། ཕ་ཀློང་གི་ནང་མ་ར་མ་འོང་ནི། ཡུ་གི་སྟེང་ངོ་མ་ཉི་མའི་འོད་རྒྱབ་བྱུང་དུས་དེ་ཅིག་སྐྱ་ཞིག་དེ་འདྲ་ཏོ་དེ་བྱུང་དུས་དེའི་མྱིང་ང་ནམ་ལངས་ཟེར། ནམ་ལངས་ཟེར། འོ་ད་དེར་གི་རེད། དེ་གི་ནམ་ལངས་ཡུལ་ལ་ཟེར། དེ་གི་ནི་ཉི་ཤར་འབྲུག་ཟེར། ཉི་ཤར་ཟེར་གྱི་དེ་ཁར་སང་བཤད་ད། ཉི་མ་ཧ་དེའི་དེ་གི་ད་ཤར་རིའི་རྩེ་གི་ལོག་སེ་སར་བུད་ཅག་ནོ། ད་དེ་མི་ཟིག་ག་ཕྱིར་གི་དོན་དངོས་ནི་དེ་མི་ཟིག་ཟེར་དགོས་ཟེར་བོ་རེད། ད་ནི་ད་དེའི་ཕྱིས་སུ་དེ་གི་ལག་ལེན་གི་སྐབས་ན་ཚང་མ་འདྲ་མཉམ་མེད་དོན་ནི་རེད། འདི་དཔྱིད་ཉིན་མཚན་མཉམ་པ་དང་སྟོན་ཉིན་མཚན་མཉམ་པའི་དུས་ཚོད་གི་སྐབས་ན་དུས་ཚོད་ཚང་མ་འདྲ་མཉམ་མེད་འདྲེ་ནི། ནམ་ལངས་ཡུལ་བ་དུས་ཚོད་དཔེར་ན་ལག་དུས་གི་དུས་ཚོད་གཉིས་བཞག་ཉི་ཤར་འབྲུག་ཡང་གཉིས་བཞག་དེར་གི་རེ་རེ་རེ་གཉིས་རེ་གཉིས་བཞག་འདྲ་མཉམ་མེད་བཞག་ཉི་མ་ཧ་དེ་རང་གི་མགོ་ཤར་ན་ཆོག་གོ་མ་ཤར་ན་ཆོག་གོ། མདོར་ན་ནམ་ལངས་ཡུལ་ཟེར་རྒྱུ་ཁིར་ག་ནམ་ལངས་གི་མགོ་བཟུང་ཚ་ནི་འཕྲུ་ཆུ་ཚོད་2་སོང་ནི་འཕྲུ་ནམ་ལངས་ཡུལ་རྫོགས་ཀྱི་དེ་དེར་གི་བཤད་དེ། ད་དེ་ཡང་ཁིར་ག་ལག་ལེན་ན་སྟབས་བདེ་བའི་ཆེད་དུ་རེད། དེ་མི་མི་བྱེད་ད་རང་རང་གི་ཞིབ་མོ་ཡི་དེ་མི་རྩིབ་བསམ་ནི་ཡོད་ན། དཔེར་ན་དེ་གི་ཁིར་ག་ནམ་ལངས་ཡུལ་ཟེར་རྒྱུ་ཁིར་ག་ཡ་ཧ་ཡི་ནམ་ལངས། ཉི་ཤར་ཟེར་རྒྱུ་ཉི་ཤར་ངོ་མའོ། ཉི་དྲོ་ཟེར་རྒྱུ་ཁིར་ག་ཉི་མའི་དེ་གི་དྲོད་དེ་གི་ད་ས་ར་དེ་ཉི་མ་ཧ་དེ་དེ་གི་ད་ནམ་མཁའི་ས་ར་ལྷུང་འོང་ནི་ཤར་གི་ཤར་ཕྱོགས་གི་རི་མགོ་ཉི་དྲོ་ཟེར་རྒྱུ་དེ་དེ་མི་ཟེར་འཇོག་འགྲོ། དཔེར་ན་ཤར་རིའི་རི་མགོ་དེ་གི་ཅིག་ཤར་གི་རི་མགོ་དཀྱིལ་མ་དེ་ནུབ་རིའི་མགོ་གི་སིར་སིར་ཡོང་འོང་ནི་འདིར་གི་འདིར་གི་འདིར་གི་ཡོང་འོང་ནི་ཡ་ཧ་ཡ་དེ་ཤར་རིའི་མགོ་གི་དཀྱིལ་མ་མེད་རྒྱུ་དེ་ཉི་དྲོ་སྦྲུལ་གི་མགོ་བཟུང་ནི་རེད་ཟེར་ནི་རེད། ཁིར་ག་གནད་ངོ་མ་འགྲིག་གི་སྟེང་བཞག་ན། དེར་གི་དུས་ད་ལྟ་ཆུ་ཚོད་2་རེ་2་རེ་ད་འགྲིག་རྒྱུ་མ་རེད་བོ། ཆུ་ཚོད་2་རེ་2་རེ་ད་འགྲིག་རྒྱུ་མ་རེད། ད་ནི་གང་ལྟར་ཁྱེར་ག་ཡོད་ཚིའི་ས་ཆ་དེ་ན་དེ་ཉི་དྲོ་སྦྲུལ་ངོ་མ་བོ་ཡིན་ནི་རེད། ཉི་དྲོ་སྦྲུལ་ཟེར་དུས་དེ་མ་དེ་ཀློང་གི་སྟེང་ན་དེ་གི་ཉི་མའི་དྲོད་དེ་གི་དེ་ས་གི་ཀློང་གི་སྟེང་བབ་བོ་ནི་རེད་ཟེར་བོ། ཉི་དྲོ་ཟེར་གྱི་གི་དེའི་དྲོ་དེ་ས་གི་འདིའི་ཀློང་ངོ་མ་བོ་ད་ཁོག་གཞུང་ཡ་ཁ་ཁོག་གཞུང་གི་ས་གི་སྟེང་དྲོད་ལྷུང་བོ་ནི་རེད། ཉི་མའི་དྲོད་དེ་བབ་བོ་ནི་རེད། ས་གི་སྟེང་དེ་གི་ཉི་དྲོ་སྦྲུལ་ཟེར། ཧ་དེ་ཤར་རིའི་རྩེ་ཉི་མ་ཤར་རིའི་རི་མགོ་མགོ་ཉི་མའི་དཀྱིལ་མ་ཡོངས་རྫོགས་མེད་རྒྱུ་དུས་དེ་ཀློང་ལ་དྲོད་བབ་པའི་ཕྱིར་ན་ཉི་དྲོ་སྦྲུལ་ཟེར་ནི། འོ་ད་དེར་གི་དེ་གི་དེ་ཨེ་རྩི་ནི་རེད་ཟེར་དྲི་ཡ། ཉི་དྲོ་སྦྲུལ། ཉིན་ཕྱེད་རྟ། ད་དེ་གི་ཉི་མ་དེ་ནམ་མཁའི་སྐྱ་མ་གཅིག་གི་མགོ་ཐོག་གི་དཔེར་ན་ད་ལྟ་གུར་གི་ནི་འགྲིག་ཡིན་ན་དེ་སྐྱ་མ་སྐྱེ་ཐོན་དུས་དེ་ཉིན་ཕྱེད་རྟ་ཟེར་དྲི། ཉིན་ཕྱེད་རྟ། ཕྱེད་ཡོལ་ལུག་མྱུར་ཁ་ཟེར་དུས་ཉི་མ་མ་ར་འགྲུབ་མགྱོགས་མོ་འདྲ་མ་ར་ནུབ་ཁ་མྱུར་མགྱོགས་མྱུར་ཁ་སྤྲེལ་གི་ཉི་མ་ནུབ་སོང་ནོ། ཉི་མ་ར་འཇའ་སོང་ནོ་འཇག་ནི་ཉི་ནུབ་བྱ། ས་སྤྲོ་ཁྱི་ལབ་ཟེར་དུས་དེ་གི་ད་ཉི་མའི་འོད་ཆེ་ག་ཧ་དེ་ནུབ་རིའི་མགོ་གི་ཉི་མའི་གྲིབ་མ་ཡང་མེད་སོང་ནོ། ཉི་མའི་གྲིབ་མ་ཟེར་གྱི་མ་ར་ཉི་མའི་ཆིག་ཟེར་གྱི་རོ། འོད་དེ་ག་ཧ་དེ་ཤར་རིའི་མགོ་ན་ཡོད་ནོ་ཧ་ར་མེད་དེ་ངར་ཆ་ཅིག་ཤི་བོ་ཉི་མ་སོ་ཟེར་གྱི་རོ། གྲིབ་མ་དེ་སོ་ཚང་མ་ཧ་ར་མེད་འགྱོ་གྱི་རོ། དེ་དེ་དུས་སྤྲོ་འཁོར་ར་ཐོན་སོང་ནི་རེད། སྤྲོ་འཁོར་ཕག་གི་དུས་ཟེར་ནི། སྤྲོ་འཁོར་ཕག་དེ་གི་ད་ནམ་ཕྱེད་བྱི་བ། ནམ་ཕྱེད་བྱི་བ། ཕྱེད་ཡོལ་གླང་། ནམ་ཕྱེད་ཧ་ར་ཡོལ་ཚར་ནོ་གླང་། ཐོ་རངས་སྟག་གི་དུས། ཐོ་རངས་སྟག་གི་དུས་ཟེར་གྱི་དུ་དེ་གི་ད་འདུལ་བའི་ལུགས་ཀྱི་འདི་སོ་དེ་གི་དེ་སྐྱ་རེངས་གསུམ་འོ་ནི་ནང་གི་སྐྱ་རེངས་དང་བོ་དེ་ཐོ་རངས་ཡིན་འདྲི། ཡིན་ན་ཡང་དེ་གི་ད་འདི་དེ་གི་བརྩི་གི་མེད་གི། དེ་གི་འདི་དེའི་ཐོ་རངས་ཟེར་གྱི་དུ་དེ་གི་འབྱུང་རྩིས་གི་དེ་གི་ད་ཉིན་ཨུ་ཁི་བོའི་སྔ་མ་འཇོག་གཏོང་གོ་དྲི་ཐོ་རངས། འོ་དེ་རེད་ཡ། དེ་གི་ད་ཐོ་རངས། ཐོ་རངས་སྟག་གི་དུས་སུ་བརྩི་ཟེར། དེ་ད་དེ་གི་ཁིར་ག་དུས་ཚོད་གི་ཚད་ཁིར་ག་མངོན་རྟགས་བཟུང་ན་དེ་མོ་རེད། དེ་མངོན་རྟགས་མ་བཟུང་ན་དཔེར་ན་གི་ཅིག་གི་དེ་རིང་གི་འདིའི་ས་ཆ་ཟེར་གོ་ག་དེ་གི་ངར་ཆ་ཡོད་ཚིག་སྒར་འདིའི་ས་ཆ་བསམ་བློ་བཏང་བཞག་ན། ཆུ་ཚོད་དེ་གི་དེ་6་དང་སྐར་མ་18་གི་སྟེང་དེ་ནམ་ལངས་ཡོལ་གི་འགོ་རེད། ད་ཁྱོད་ཁྱེད་རྣམ་པའི་ལག་དུས་དེ་གི་ཆུ་ཚོད་6་དང་སྐར་མ་18་གི་སྟེང་ནམ་ཐོན་བཞག་ན་ནམ་ལངས་ཡོལ་གི་འགོ་ཟིན་ནི། རགས་རྩིས་ཡིན་ནི་རེད། དེ་གི་ད་དེ་ཡར་ཆུ་ཚོད་2་འགྱོ་དགོས་དྲི། དྲུག་བདུན་ད་སྐར་མ་18། བརྒྱད་ད་སྐར་མ་18་བུད་སོང་དུས་ད་ནམ་ལངས་ཡུལ་རྫོགས་ནས་ནི། དེ་ཉི་དྲུག་སྦྲུལ་གི་མགོ་བཟུང་དྲི། དེ་ད་དེ་ཉི་དྲུག་ཨེ་ཡིན་གོ་མ་མིན་ཚིག་གན་ན་ད་ཐམས་ཅད་རྒྱུ་ཉི་མ་ཤར་རབ་ཟིག་གོ་ན་ཐང་མིན་ཚིག་མིན་གོ་ན་ཐང་། དེ་དེ་གི་དཔྱིད་ད་ནི་དབྱར་ད་ནི་དགུན་གཉིས་ཀྱི་དེ་གི་སྔ་དྲོ་ད་ནི་ཕྱི་དྲོ་གཉིས་ཀ་རིང་ཐུང་འདྲ་ནི་མ་རེད། དེ་མ་འདྲ་ཟིག་གི་དེ་གི་ད་མཐའ་གཅིག་ཏུ་ད་ད་གི་དེ་མི་ཨ་ན་མ་ན་ཡོང་ནི་མ་རེད། ད་མ་ཡོང་ན་ཁིར་ག་ར་དེར་གི་རག་རག་ཡི་དུས་ཚོད་2་རེ་2་རེ་བརྩི་རྒྱུ་དེ་ལག་ལེན་གི་སྟེང་དེར་གི་དགོས་རེད། ད་ཨན་ཆོད་དེ་གི་འོ་ད་དེ་རེད། ཐོ་རངས་སྟག་གི་དུས་སུ་བརྩི། ད་དེ་གི་ཟླ་བ་ཞག་དུས་དེ་རྣམས་ཀྱི་དབང་ཐང་ངོས་འཛིན་འདི་བཞིན་ཏེ། ད་ལྟ་ཆེ་གི་དབང་ཐང་བརྩི་ལུགས་བཤད་ནི་རེད། གནམ་ལོ་མ་ལ་ཟླ་བ་བུད། རིམ་པར་ཁམས་རིའི་ཟླ་བ་གཉིས། བུད་འདེད་བྱས་པས་མི་ནོར་འགྲུབ་ཟེར། དེ་དུ་གསུངས་ནི་རེད། ད་དེ་འདི་གནམ་ལོ་མ་ལ་ཟླ་བ་གཉིས་རེ་གཉིས་རེ་བརྩི་སྟོན་དགོས་ནི་རེད་ཟེར་བཞག་རེད། དཔེ་བཞག་ན་འུ་ཆོ་གི་ད་ལོ་འདྲ་ཟེར་ན་གནམ་ལོ་མ་ལ་ཟེར་འདི་རེད། གནམ་ལོ་མེ་རེད་ན་མེ་གི་སྟེང་ང་བཏགས་བཞག་གནམ་ལོ་མ་ལ། ད་ཟླ་བ་དེ་གི་དེ་རིང་ཁ་སང་ཟླ་བ་6་པ་ར། 11་པ་འགོ་བཟུང་ཡོང་དགོས་རེད། ཟླ་བ་གཉིས་རེ་གཉིས་རེ་བརྩི་དགོས་རེད། ལོ་དང་ཟླ་བ་འབྱུང་བ་སྦྲགས་ཟེར་རེད། གཉིས་རེ་བརྩི་དགོས་རེད། 11 12 དང་པོ་གཉིས་པ་གསུམ་པ་བཞི་པ་ལྔ་པ་དྲུག་པ་རེད། འདི་ན་ཀ་དྲུག་པ་རེད། ད་ལྟ་སྟག་ཡོས་ད་ཟླ་བའི་ཐོག་མ་སྟག་གི་རྩིས་རེད། སྟག་ཡོས་འབྲུག་སྦྲུལ་རྟ་ལུག་སྤྲེའུ་བྱ། ད་གི་ཅིག་འདི་མགོ་ཐོག་གི་ཟླ་བ་འདི་བྱ་ལ་རེད། བྱ་རེད། བྱ་ཚུ། གནམ་ལོ་མ་ལ་ཟླ་བ་ད་བྱ་འདི་རེད། ད་གི་ཤིང་བྱ་ཟེར། དེ་ལྟར་གི་ངོས་འཛིན་གཏོང་དགོས་ནི་རེད་ཟེར་རེད། ད་གི་ཟླ་བའི་དབང་ཐང་དེ་ཤིང་བྱ་ཡིན་རེད། ད་དམ་ཕྲུག་ལོ་ཐོའི་ནང་ཡར་སོང་དུས་ད་འགྲིག་དོ་རེད། ཤིང་བྱ་རེད། དེ་ནས་ད་གི་ད་ཟླ་བ་རེད། ད་གི་ད་ཞག་ངོས་འཛིན་དགོས་རེད། དེ་རིང་འདྲ་ཟེར་ན་ཚེས་18་ར། ཚེས་18་རེད། ཚེས་18་དེ་འདི་དེ་ད་གནམ་ལོ་མ་ལ་ཟླ་བ་བུས་བརྩིས་ནི་རེད། ད་ཟླ་བ་མ་བྱས། ཟླ་བ་འདི་ན་མ་བྱས་ནི་ཞག་དེའི་བུ་ཐོག་གི་ཐ་ར་བརྩི་དགོས་རེད། དེ་འདི་ད་ཁྱེད་རྣམ་པའི་མཆོང་ལྟ་ན་ཉན་ཉན་གི་གཅིག་13་ཟེར་དུ་བརྩིས་ན་ཉན་རེད། རེད། ད་ནི་འབྱུང་བ་གཉིས་རེ་གཉིས་རེ་བརྩིས་ན་འཕྲོ་འཕྲོ་འཇིག་གི་འབྱུང་བ་ཆ་ཁིར་ག་གཅིག་13་ཟེར་ད་ཉན་རེད། ད་ནི་གི་ཆི་གི་ད་ད་ཞག་དང་ཟ་མ་གཉིས་ཀ་འབྱུང་བ་རེ་གི་སྟེང་གི་རེ་རེ་མི་བརྩི་རྒྱུ་མ་རེད། ཧར་གི་རེ་རེ་མཆོང་སྟོན་དགོས་རེད། གཅིག་13་ཟེར། 14 15 16 17 18། དེ་རིང་གི་དུ་གི་ད་དབང་ཐང་དུ་ཞག་གི་དབང་ཐང་དུ། ཞག་གི་དབང་ཐང་དུ་ལྕགས་ཟིག་རེད། ལྕགས་ཟིག་རེད། དེ་འཕྲོ་ཞག་ཁིར་ག་ཆི་ཟིག་ཡིན་ཟིག་ཟེར་གོ་དག་ལ་ན་ཡོད་འགྲོ་གི་ཆི་གི། དེ་རྣམས་ཕོ་དྲུག་སྟག་གི་རྩིས། མོ་དྲུག་སྤྲེལ་རྩིས། ཁྱི་འབྲུག་ཚེས་15འི་ཉིན་པར་ཁྱི་རེད། 15 16 17 18 ཁྱི་ཕག་ཤོ་གླང་། དེ་རིང་གླང་ཡིན་གོ་ག་ལྕགས་གླང་ཟིག་ཡིན་གོ་ག་འོ་ད་དེར་གི་དུ་གི་དེ་བརྩི་དགོས་ནི་རེད་ཟེར་བཞག་རེད། དུ་གི་དུ་ཞག་གི་དུ་གི་དབང་ཐང་བཤད་བཞག་རེད། ད་ཞག་ལྕགས་ཟིག་ཅི། ད་དུས་ཚོད་བརྩི་དགོས་རེད། དེ་རིང་གི་དུས་ཚོད། དེ་རིང་གི་དུས་ཚོད་བརྩིས་དུས་དེ། ད་ཞག་པོ་མ་ལ་ཟེར། ང་ད་མ་ཡི་ད་དུ་ནི་ཟླ་བ་བུ་ཐོག་གི་བརྩི་དགོས། ཟླ་བ་མ་ཟེར། ད་དུས་ཚོད་བུ་ཐོག་གི་བརྩི་དགོས་ནི་རེད་ཟེར་བཞག་རེད། དེ་འདི་ད་ད་སྐབས་གི་ཆི་ག་ཆུ་ཚོད་དུ་གི་ཆི་རེད་ཟེར་དུས་དེ་ཆུ་ཚོད་11་ར། དྲུག་བདུན་གཉིས་ཀ་ད་རག་རག་ཞིག་ཅེས་སོགས་དྲུག་བདུན་གཉིས་ཀ་རེད། དྲུག་བདུན་བརྒྱད་དགུ་10 11་རེད། ཡོར་བུ་འབྲུག་སྦྲུལ། ནམ་ལངས་ཉི་དྲོ། ནམ་ལངས་ཉི་ཤར་ཉི་དྲོ་རེད། ཉི་དྲོ་སྦྲུལ་ད་གཟོད་ཉི་དྲོ་སྦྲུལ་ར་ཐོན་རེད། དེ་འདི་ད་ཤར་ཕྱོགས་ཀྱི་རི་མགོ་མགོ་ཕྱི་ན་ཐམ་གི་ཁིར་ག་ཡང་ལག་ལེན་ངོ་མ་བོའི་དབང་དུ་བྱས་བཞག་ན་ཤར་ཕྱོགས་ཀྱི་རི་མགོ་མགོ་གི་གྲིབ་མ་མེད་སོང་ནས་མགོ་དྲི་ད་ནི། ད་གྲིབ་མ་མེད་སོང་ནི་ད་རུང་ཅིག་རེད་དེ་མེད་ག་གྲིབ་མ་ད་རུང་སྐར་མ་10་ཁ་ཟིག་འགྱུར་དགོས་གོ་ཆེ། དཔེར་ན་ས་གནས་འདིའི་དབང་དུ་བྱས་ནས་ན་ད་ནི་ད་ལྟ་དུ་གི་རགས་རྩིས་ཡི་དབང་དུ་བྱས་བཞག་ནི་གི་མི་འགྲིག་ནི་རེད། ད་ལྟ་ཆུ་ཚོད་2་རེ་2་རེ་བལྟས་ན། འོ་ད་དེར་གི་རེད། འོ་ད་དུ་དུ་གི་ལོ་ལ་ཞག་དུས་གི་དབང་ཐང་ཆ་དེར་གི་ངོས་འཛིན་དགོས་ནི་རེད་ཟེར་ནི་རེད། ད་རེད། ད་ནི་འདིའི་ནང་ན་དུ་མེད་རྩ་ཟིག་བཤད་ཅག་རེད། གནམ་ལོ་མ་ལ་ཟླ་བ་བུད། རིམ་པར་ཁམས་རིའི་ཟླ་བ་གཉིས། ཁམས་རི་དུས་དུས་འབྱུང་བ་རེ་དང་ཟླ་བ་གཉིས་བརྩིས། བུད་འདེད་བྱས་པས་མི་ནོར་འགྲུབ། ད་དུ་བུད་འདེད་གི་ཆུ་བརྩིས་ཚར་ནི་རེད། ཟླ་བ་མ་ལ་ཞག་བུད་དེ་གཅིག་དྲུག་རིང་ལ་གཉིས་བདུན་བུད་ཟེར། ད་འདི་རྩ་ཚིག་མ་རབས་ལོ་བུད་སོང་དུས་ཉན་དགོས་ནི་རེད། ཟླ་བ་མ་གཅིག་གི་ཆེ་ཟླ་བ་དེ་ཤིང་ཡིན་ནི་ན། དུ་མ་བྱེད་དོ་ད་ནི་ཚེས་གྲངས་དུ་གི་དེ་གཅིག་དྲུག་རིང་ལ་བརྩིས་ཏེ་གཅིག་དྲུག་གཉིས་ཀ་འདི་རིང་ནི་གཅིག་དྲུག་རིང་ལ་གཉིས་བདུན་བུད། གསུམ་བརྒྱད་གྲོགས་ལ་བཞི་དགུ་དགྲ། གསུམ་བརྒྱད་གྲོགས་ལ་བརྩིས་ཏེ་ད་ལྟ་ས་ཡིན་ནི་ཐའོ། ག་རེ་ད་ནི་ཅི་ད་ལྟ་ཞག་དག་ལྕགས་ཟིག་ཡིན་ནི་ཐའོ། མིན་ནོ། གཅིག་དྲུག་གཅིག་དྲུག་རིང་ལ་གཉིས་བདུན་བུད། གསུམ་བརྒྱད་གྲོགས་ལ་ཟེར་བ་ད་དེ་འདི་ཞག་18་དེ་ཚིག་ས་ཡིན་ཚིག་བ་ད་ཆིག་འགྲིག་ཚིག་ཞག་སུ། གསུམ་བརྒྱད་གྲོགས་ལ་ཟེར། བཞི་དགུ་དགྲ། ལྔ་དང་10་ནི་མ་རབས་བཞི་ཚེ་དེ་ད་ཚེས་གྲངས་ཀྱི་གྲངས་ཆ་ག་དེར་གི་རྩིས་བཞག་ནི་རེད། དེ་གི་ད་ཞག་པོ་མ་ལ་ཚོ་ཞག་པོ་དེ་ད་ས་ཡིན་ན་ས་ཆེ་ནི་དེའི་སྟེང་གི་ཞག་པོ་མ་ལ་ཡོས་དུས་བུད། ཡུལ་དེ་དེའི་བུ་ཐོག་ན་ཡོད་དྲ། གླང་སྤྲེལ་གཉིས་ནི་ཡུལ་ཁུར་གི་ཁམས་དང་གཅིག་ཡིན་ནི་རེད། དེ་གི་འབྲུག་བྱ་སྟག་གསུམ་ཡུལ་གི་བུ་ཡིན་ནི་རེད་ཟེར། ལུག་དང་བྱི་བ་ཡུལ་གི་བུ་ཡིན་ནི་མ་ཡིན་ལ། རྟ་དང་ཕག་པ་དགྲ་གི་བཏང་ནོ་དྲ། སྦྲུལ་དང་ཁྱི་གཉིས་གྲོགས་སུ་འདོད་དེ། དེ་གི་དེ་རིང་གི་ཞག་གི་དེ་གི་གྲོགས་ཡིན་ནི་རེད་ཟེར། དེ་ལྟར་གི་དེ་གི་ད་ཧ་ལས་པ་དུ་མའི་རྩ། ཐམ་གི་རྩི་རྒྱུ་དུ་མའི་རྩ་ཟིག་ཡིན་ནི་རེད། གྲོགས་སུ་འདོད། སྦྲུལ་དང་ཁྱི་གཉིས་གྲོགས་སུ་འདོད་ཟེར་ནི། དེ་དུ་སོང་ནི་རེད། ད་དེ་ཡན་ཆོད་གི་ཆི་ཟིག་ཆ་བཤད་ཅག་ཐབས་ཟེར་དུས་དེ་ལོ་བཤད་ཐག་གནམ་ལོ། གནམ་ལོ་དེ་ལ་དེ་གི་ནང་གསེས་གི་དེ་གི་ད་སྲོག་ལུས་དབང་ཐང་རླུང་རྟ་ཆ་ག་བཤད་ཅག་ད། དེ་འཕྲོ་དེ་གི་དེར་ཟླ་བ་བཤད་ད། ཞག་བཤད་ད། དུས་ཚོད་བཤད་ནི་རེད། དེ་ལྟ་ན་ཟླ་བ་དང་ཞག་དང་དུས་ཚོད་ཆ་ག་སྲོག་ལུས་དབང་རླུང་རྩི་རྒྱུ་ཡོད་ནི་རེད་ཟེར་ན། ཡོད་ནི་རེད། དེ་ད་ལྟ་ཀླད་གི་དེ་གི་མ་ར་དཔེ་བླངས་བཤད་དགོས་རེད། འདི་ན་རླུང་རྟ་བརྩིས་བཏང་ནི་མིན། རླུང་རྟ་མ་ཟེར་ད་དབང་ཐང་བརྩིས་བཏང་རེད། དབང་ཐང་བརྩིས་བཏང་དུས་ད་གཞན་པ་ཆ་ད་དེ་གི་དེ་ཨ་ན་མ་ན་རེད། ཐམ་གི་སྔ་བ་ཡོད་ན་གི་ཅིག་རྩི་ལུགས་ད་གཅིག་པ་རེད། དབང་ཐང་གོ་སོང་ཟིག་གི་དེ་གི་ད་དབང་ཐང་གི་སྟེང་གི་ལུས་ངོས་འཛིན་དགོས་རེད། རླུང་རྟ་ནི་མ་ར་བློ་ལས་བློ་ཟེར་དོན་གྱི་མི་ཅང་མེད་ག་སྲོག་ནི་ཁར་སང་གི་ཅིག་གནས་ཕྱོགས་གི་འབྱུང་བ་ཡིན་ཟེར་རེད། དེ་དེ་རེད། དེ་གི་ད་སྲོག་ལུས་དབང་རླུང་ཆ་དེར་གི་ད་རྣམ་པ་སྟོན་དགོས་རེད། དབང་ཐང་དུ་རྩི་སྟོན་ཐུབ་ཟིག་གི་དེ་གཞན་པ་ཆ་ག་ཅང་རྩི་རྒྱུ་དེ་གཅིག་པ་ཡིན་ནི་རེད་ནི། དེ་གི་འདི་ན་མ་བཤད་ནི་རེད། དེ་གི་རླུང་རྟ་མིན་ནི་དབང་ཐང་ཁུར་མ་ཐུབ་བཤད་དེ་གཞན་པ་ཆ་བསྐྱུར་བཞག་ནི་རེད། འོ་སྦྲུལ་དང་ཁྱི་གཉིས་གྲོགས་སུ་འདོད་ཟེར་དུ་སོང་ཟིག་ང་ད་མེ་ཡིན་དགོས་དེ་འབྱུང་འབྱུང་རེད།